ལ་ནི་རྣམ་པ་ལ་སོགས་ཀྱིས་མི་ཕྱེད་འགྲོ། སོ་ཡ་ཡ་ལ་ནི་ཕོ་རོག་ན་ཆུང་ཞིང་ལ་དུ། ཡ་ལ་ནི་གྲོ་སྐྱེ་ལ་སོགས་ཀྱང་མི་ཕྱེད་འགྲོ། ལགས་སོ། དྲང་སྲོང་ལ་ནི། ས། པའི་ཉི་ཟླ་ལ་དང་མཉམ་ལ་སོགས། སོ་ཡ་ཡ་ལ་ནི་ལ་མགོ་ཁ་བའི་ཁ་ལ་ཤ་ཡ་ལ་ལ་ཤམ་ལ་སོགས་མི་ཕྱེད་འགྲོ། སོ་ཡ་ཡ་ལ་ནི་ལ་ཤམ་ཆུ་མོའི་ཁ་ལ་ཀྱང་ཡ་ལ་ཁོ་ཁྲུ་ལ་སོགས་དང་མི་ཕྱེད་འགྲོ། སེམས་དཔའ་སེམས་ཤོག་ས། ཕྲ་མོ་ལུས་སེམས་དེ་རུ་བཅུག་ལ་དང་། སོ་ཡ་ཡ་ལ་ནི་ལ་ཤམ་ཆུ་མོའི་ཁ་ལ་ཀྱང་ཡ་ལ་ཁོ་ཁྲུ་ལ་སོགས་དང་མི་ཕྱེད་འགྲོ། སེམས་དཔའ་སེམས་ཤོག་ས། ཕྲ་མོ་ལུས་སེམས་དེ་རུ་བཅུག་ལ་དང་། ས། སོ་ཡ་ཡ་ལ་ནི་ཕྱག་རྒྱའི་གོས་པོ་ཞིག་ལ་དུ་ཡ་ལ་རྣམ་པ་ལ་སོགས་ཀྱིས་མི་ཕྱེད་འགྲོ། སོ་ཡ་ཡ་ལ་ནི་ཕོ་རོག་ན་ཆུང་ཞིང་ལ་དུ་ཡ་ལ་འབྲུག་སྐད་ལ་སོགས་ཀྱང་མི་ཕྱེད་འགྲོ། ང་རང་གཅིག་པོ་ཡིན་ན་ལ་པད་མ་གང་ལ་ཅིག་ཆོག་ཕ་མ་བུ་ཕྲུག་བཞག་ནས་ལ་ཡེ་པད་མ་གང་ལ་གང་ཡོང་ན། བཀྲ་ཤིས་ཞབས་ལ་སྤྱན་རྒྱས་སོ། ཚོགས་འདུ་དེ་ལ་ཕེབས་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཁ་སང་ང་ཚོ་འདི་མི་རིང་འདི་ད་ལྟ་མི་མང་ལ་གོ་རྟོགས་སྤེལ་ཡག་གི་དོན་དག་ང་ཚོ་མི་རིང་འདི་བཞག་རེད། ཨ་ནི་ད་ལྟ་དེ་ཡིན་ད་ང་ཚོ་འདི་མ་ས་མི་མང་པོ་ཞུ་གི་འདུག་ད་ང་ཚོ་འདི་Tibetan ཁོ་རང་རང་གི་ཝེབ་སའིཊ་ཅིག་ཡོད་རེད། ཨ་ནི་ཚང་མས་གཟིགས་ཡིན་གྱི་རེད་རོ། ང་ཚོ་འདི་ལ་མི་ཤན་ཨེན་བི་ཤན་ལ་འགྲོ་ན་རོ། ད་ང་ཚོའི་ཚོགས་པ་ག་རེ་བྱེད་ཀྱི་ཡོད་ནའི་ཚང་མ་ལ་མི་ཤན་ཨེན་བི་ཤན་ཡོད་རེད་བ། ད་ང་ཚོ་དེ་བོད་ཡིག་ཐོག་ནས་ཊེ་རན་སི་ལེཊ་བྱས་ཡོད་རེད་བ། ཡིན་ནའི་ཨིང་ལིཤ་ཐོག་ནས་ཞུས་ན་ད་འདི་གསར་པ་ག་རེ་མ་རེད། ང་ཚོའི་བི་ཤན་འདི A vibrant and self-sustaining town where Tibetan culture thrives, connects generation and inspire the world རེད་བ། And our vision འདི་ང་ཚོས་ག་རེ་བྱེད་ཀྱི་འདུག་ལབ་ན། To develop a physical and cultural space for Tibetans to live, gather, and celebrate their heritage through housing, education, arts, enterprise. ཨ་ནི་དེ་ཚང་མ་ཀློག་ནས་འགྲིག་གི་རེད། ཨ་ནི་ང་ཚོའི་གི་ཝེབ་སའིཊ་ཡོད་རེད། tibettownproject.com. Yeah, next speaker. བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལོ། ཨ་ནི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི། ཙམ་ཅིག་ཨ་ནི་ད་རེས་འདིར་ཕེབས་པ་དེ་ལ་ཚང་མ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡས་ཡིན། ད་ད་རེས་ང་རང་ཚོ་སྤྱི་བཏང་ནས་Tibet Town གི་ངོ་སྤྲོད་བྱེད་དགོས་ཡ་དང་དེ་ནས་གནས་སྟངས་ཀྱི་ཆ་དེ་རེད། སྤྱི་བཏང་ང་ཚོ་སྔོན་མ་ནས་བྱས་ཏེ་བྱས་གྲུབ་ཚར་རེད། དེ་ནས་ད་རེས་བསྐྱར་དུ་དེ་ཐེངས་གཉིས་པ་དེ་ཆགས་བསྡད་དགོས་པ་རེད། ད་ང་རང་ཚོ་ལས་གཞི་དེ་དང་པོ་རྣམ་པ་ཚོ་ལ་འདི་ཅིག་ཞུ་དགོས་འདུག་ད་ང་རང་ཚོ་ལས་གཞི་དེ་ག་འདྲས་འགོ་བཙུགས་རེད། འདི་རྣམ་པ་ཚོ་ལ་གསལ་བཤད་ཅིག་ཞུ་ཡ་ཡིན། ད་དེ་སྤྱི་བཏང་སྔོན་མ་ང་རང་ཚོ་སྤྱི་ཁང་གསར་པ་ང་ཚོ་ཨའི་སན་ཏི་ལ་ཉོ་དུས་ཙམ་པ་ནས་ང་རང་ཚོ་ད་དེ་སེམས་པ་ནང་ལ་སླེབས་ཡོད་དེ་རེད། ད་ང་རང་ཚོ་དེ་དུས་ཙམ་ནས་ང་ཚོ་སྐད་ཆ་བཤད། ཨ་ནི་སྐད་ཆ་དེ་དེ་འདྲ་འགྲོ་བྱུང་མ་སོང་། ཨ་ནི་རེད། ག་ལེ་ག་ལེ་ཨ་ནི་2022ལོ་ལ་ཨ་ནི་ང་རང་ཚོ་ད་དེ་officially ཨ་ནི་ང་རང་ཚོ་གུ་རུབ་ཅིག་ཕོརམ་བྱས། ཨ་ནི་དེ་ནས་ང་རང་ཚོ་འགོ་བཙུགས་རྒྱུ་དེ་འདྲ་རེད། ཨ་ནི་དང་པོ་འགོ་བཙུགས་དུས་ཙམ་པ་ཟླ་བ་ལགས་ཡོད་རེད། སྐལ་བཟང་ལགས་ཡོད་རེད། ང་ཡོད་རེད། ཨ་ནི་ང་རང་ཚོ་གིས་ད་ང་རང་ཚོ་དང་པོ་ཨ་དང་པོ་ཕརསི་ཨི་ནི་ཤི་ཨེཊ་བྱེད་དུས་ཙམ་པ་ང་ཚོ་རྒན་གསོ་ཁང་འདྲ་པོ་བྱས་ནས་བྱས་པ་རེད། ཨ་ནི་དེ་ནས་ག་ལེ་ག་ལེ་ང་རང་ཚོ་གྲོང་ཁྱེར་བྱས་པའི་ནང་ལ་ཡག་ས་རེད། ཨ་ནི་སྐད་ཆ་འདི་བྱས་ནས་ང་རང་ཚོ་ཡར་སླེབས་ཀྱི་ཡོད་རེད། ཨ་ནི་དེ་ནས་ཨ་ནི་ང་རང་ཚོ་གི་ཟླ་བ་ལགས་ཀྱིས་ང་རང་ཚོ་གུ་རུབ་ཅིག་བཟོས་གནང་བ་རེད། དེ་ནས་མི་མང་པོ་ཅིག་འདི་ནང་མཉམ་ཞུགས་གནང་སོང་། ཨ་ནི་དེ་ནས་ང་རང་ཚོ་གུ་རུབ་གང་ག་ཚོགས་འདུ་ཅིག་ཨིན་པར་སན་ཚོགས་འདུ་ཚོགས་ཡས་ཀྱི་བཀའ་མོལ་དེ་འདྲ་བྱུང་བ་རེད། བཀའ་མོལ་བྱུང་དུས་ཙམ་པ་ཨ་ནི་དེ་གི་དེ་དུས་མི་དྲུག་ཕེབས་སོང་། མི་དྲུག་ཕེབས་ཡོད་དུས་ང་ཚོ་སྔོན་མ་ནས་སྐད་ཆ་བྱུང་བ་ད་མི་དྲུག་དེ་ད་ང་ཚོ་ཕའུན་ཌིང་མེམ་བར་དང་ཕའུན་ཌིང་ཕ་དར་འདྲ་བོ་ཞིག་ནས་ཆགས་ཡས་ཀྱི་ད་ང་ཚོ་གི་ད་ལས་གཞི་འདྲ་བོ་ཞིག་དེ་འདྲ་ཞིག་ཆགས་འགྲོ་བ་རེད། ད་དེ་དུས་སུ་སུ་ཡོད་ཟེར་ན་ད་སྐལ་བཟང་ལགས་བྱས། ང་བྱས། ཟླ་བ་ལགས་བྱས། ཨ་ནི་བཀྲ་ཤིས་དོན་གྲུབ་ལགས་བྱས། ཨ་ནི་ད་ལྟ་ཚོགས་གཙོ་ཟུར་པ་བསོད་ནམས་རྡོ་རྗེ་ལགས་བྱས། ཨ་ནི་ད་ནང་བཞིན་རྒྱལ་པོ་ཚེ་རིང་ལགས། རྒྱལ་པོ་ཚེ་རིང་ལགས་དེ་བཞུགས་ཡོད་མ་རེད། རྒྱ་གར་ཕེབས་སོང་། ཨ་ནི་ཁོ་རང་རྒྱ་གར་ཕེབས་ཙང་ཁོ་རང་ད་རྒན་ཡོལ་ཞུས་ཚར་བ་བྱས། ཨ་ནི་རྒྱ་གར་ལ་མང་ཆེ་ཕ་གིར་བཞུགས་དུས་ཨ་ནི་དེ་ལ་མཉམ་ཞུགས་གང་གནང་ཐུབ་མི་འདུག་ཨ་ནི་དེ་ནས་དགོངས་པ་ཞུ་གི་ཡིན་ཟེར། ཡིན་ནའི་ད་གང་ཅི་ད་ལྟ་ཕྱག་རོགས་ག་རེ་གནང་དགོས་བྱུང་ཟེར་ན་ཁོ་རང་ག་པ་ནས་ཡིན་ནའི་ཅིག་ཕྱག་རོགས་གནང་ཡས་ཀྱི་འབད་བརྩོན་ཅིག་ཞུ་གི་ཡིན་ཟེར། ཨ་ནི་དེ་འདྲ་ཅིག་གསུངས་སོང་། འདིའི་རྗེས་ལ་ད་ང་རང་ཚོ་གི་ལས་གཞི་འདི་ཨ་ནི་ང་རང་ཚོ་ཚོགས་འདུ་ཚོགས། ཚོགས་འདུ་ནང་ལོགས་ནས་ད་ལས་གཞི་འདི་གལ་ཆེན་པོ་བྱས་ཆེན་པོ་བྱས། ཨ་ནི་སྤྱི་པའི་ལས་གཞི་ཅིག་ཡིན་དུས་ཨ་ནི་ང་རང་ཚོ་མི་དྲུག་གིས་ལས་ཀ་འདི་བྱས་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་འདི་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་ཡར་ཅིག་སྐྱབས་འཇུག་ཞུས་ཡར་ཕུལ། ཨ་ནི་སྤྱི་མཐུན་ཚོགས་པ་གིས་ནང་ཅིག་ལས་གཞི་འདི་འགོ་ཁྲིད་ནས་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་ཟེར་ནས་ང་རང་ཚོ་དེ་དུས་ཐག་ཆོད་པ་རེད། ཐག་ཆོད་ནས་དེའི་བར་དེ་ལ་ཨ་ནི་སྲིད་སྐྱོང་ཆིབས་བསྒྱུར་གནང་བ་རེད། ཨ་ནི་སྲིད་སྐྱོང་ལ་དེ་དུས་རྣམ་པ་ཚོ་ག་ག་གཟིགས་ཡོད་ཀྱི་རེད། བི་ཌིའོ་ལ་དེ་གས་ཡོད་རེད། ང་ཚོ་བཀའ་འདྲི་ཞུས་པ་ཡིན། ང་རང་ཚོ་ལས་གཞི་ཅིག་དེ་འདྲས་ཅིག་བརྩམ་གྱི་ཡོད། ཨ་ནི་ང་ཚོ་བཀའ་ཤག་ནས་དེ་འདྲས་ཕྱག་རོགས་གནང་ཡག་གི་དེ་འདྲས་ཅིག་ཡོད་རེད་པས་ཟེར། ཕྱག་རོགས་གནང་བ་ཡིན་ན་ག་འདྲས་འདྲ་བོ་ཅིག་གནང་ཐུབ་ཀྱི་རེད་ཟེར་ནས་ང་ཚོ་སྐད་ཆ་ཞུ་རྒྱུ་བྱུང་ལ། ཨ་ནི་དེ་དུས་སྲིད་སྐྱོང་གིས་བརྡ་ལན་དེ་འདྲས་ཅིག་གནང་སོང་། ད་དེ་སྒྲོམ་གཞི་དེ་དངོས་གནས་ཁོ་རང་ཡག་པོ་ཡོད་པ་བྱས། ཆུ་ནང་ལ་བྱེ་མ་བླུག་རྒྱུ་འདྲ་བོ་ཅིག་མེད་པ་དེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ས་གནས་ཀྱི་ཁྲིམས་དང་སྒྲིག་གཞི་གང་ལ་འགྲོ་ཐུབ་པ་ཡི་དེ་འདྲ་ཅིག་ཡིན་ན། ཨ་ནི་ཕྱག་རོགས་གནང་ཡ་གང་གནང་ཐུབ་འདུག་དེ་གཟིགས་ཀྱི་ཡིན་ཟེར་ནས། ད་ལྟ་ང་ཚོ་གིས་དེ་འདྲ་པེ་ཤག་སྤྲད་ཐུབ་རེད། དེ་འདྲ་བྱེད་ཐུབ་རེད་ཟེར་ན་གལ་ཞུ་ཤེས་མ་རེད། པེ་ཤག་ཡོད་ཡ་ཡོད་མ་རེད། ང་ཚོ་བཀའ་ཤག་ལ་པེ་ཤག་ཡོད་མ་རེད་ཟེར་ནས་དེ་འདྲ་གསུངས། དེའི་རྗེས་ལ་ཨ་ནི་ང་རང་ཚོ་གི་ཨིན་ཇི་ནེར་ཅིག་ཐུག་རེད། ཁོ་རང་ཚོ་གི་འབྲེལ་བ་བྱས། ཨ་ནི་ང་ཚོ་བུ་ལུ་པི་རིན་ཊི་འདྲ་བོ་བཟོས་གང་ག་བྱས་བྱས་ཚར་ནས་ང་ཚོ་དེ་གའི་ཆ་ཚང་ཅིག་ང་ཚོ་དེ་གའི་སྤྱི་མཐུན་ཚོགས་པ་ལ་ཕུལ་བ་ཡིན། སྤྱི་མཐུན་ཚོགས་པ་ལ་གི་སྤྱི་མཐུན་ཚོགས་པའི་དེ་དུས་ཡར་བཞེས་སོང་། ཨ་ནི་སྤྱི་མཐུན་ཚོགས་པའི་མངའ་འོག་ནང་ལ་ང་ཚོ་ཕྱིན་པ་རེད། ཨ་ནི་སྤྱི་མཐུན་ཚོགས་པའི་གི་ལས་གཞི་དེ་ཁོ་རང་ཚོ་སྤྱི་མཐུན་ཚོགས་པའི་ལས་གཞི་ནས་ཕ་གི་ནང་ད་ཚོགས་འདུ་ལ་ཕེབས་རེད། 2022ལོ་ལ་རེད། སྤྱི་ཟླ་9པའི་ད་རིང་22ཡིན་པ་ཡིན་རེད། ཨ་ནི་མར་ཕེབས། ཨ་ནི་ཕ་གིའི་ཕ་གིའི་ནང་ད་ཚོགས་འདུ་ལ་ཁོ་རང་ཚོ་གང་ག་ལ་སྐྱབས་འཇུག་ཞུས་པ་རེད། སྐད་འབོད་གནང་བ་རེད། ཨ་ནི་ད་ག་ནང་བཞིན་ཕ་གིའི་ནང་ད་ཚོགས་འདུ་ལ་ཡོང་མཁན་ཨ་ནི་ས་གནས། ཁོ་ན་སང་གོམ་སུ་དེ་ཤི་དུས་སུ་དོན་ཤ་ཡིན། ས་གནས་ཁོ་ན། ས་གནས་འདི་འདུག་ག་ཞུ་རེད། 22འདུག་22གང་གས་འཐུས་མི་གང་གས་ཀྱིས་ཨ་དེ་ལ་རྒྱབ་སྐྱོར་གནང་སོང་། ད་ནང་བཞིན་དེ་དུས་སྤྱི་འཐུས་རྣམ་པ་གཉིས་རྣམ་པ་གསུམ་འདུག་དེ་དུས། ཨ་ནི་ཁོ་རང་ཚོ་གིས་ཡིན་ནའི་རྒྱབ་སྐྱོར་གནང་སོང་། དེ་དུས་སྐུ་ངོ་དོན་གཅོད་བཞུགས་ཡོད་རེད། ད་ནང་བཞིན་སྐུ་ངོ་བཀྲ་ཤིས་ལགས་བཞུགས་ཡོད་རེད། ཁོ་རང་ཚོ་རྣམ་པ་གང་གས་རྒྱབ་སྐྱོར་གནང་རེད། དེའི་རྗེས་ལ། ཨ་ནི་ང་རང་ཚོ་ད་ལི་གལ་ཝོག་འདྲ་བོ་བྱས་དང་ཨ་ནི་སྤྱི་མཐུན་ཚོགས་པ་ནས་ཕར་ཚུར་དྲི་བ་དྲིས་ལན་དང་དེའི་ནང་ལོགས་བགྲོ་གླེང་མང་པོ་ཞེ་པོ་ཅིག་བྱུང་བ་རེད། ད་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པའི་གི་མི་ནིཊ་མི་ཊིང་ནང་ལ་གཟིགས་པ་ཡིན་ནའི་ཆ་ཚང་ཞིག་ཡོད་པ། ཨ་ནི་དང་པོ་ག་འདྲ་སི་ཊེབ་ག་འདྲ་ག་འདྲ་ག་འདྲ་འགྲོ་རྒྱུ། ཨ་ནི་དང་པོ་ངག་དབང་སྒྲོལ་དཀར་ལགས་སྐབས་ལ་རེད། 2022ལོ་ལ། ཨ་ནི་ངག་དབང་སྒྲོལ་དཀར་ལགས་སྐབས་ལ་རྒྱུན་ལས་གང་གས་ཐུན་མོང་གིས་ག་རེ་གནང་བ་རེད་ཟེར་ན། ད་ལས་གཞི་འདི་ང་ཚོ་སྤྱི་མཐུན་ཚོགས་པའི་མངའ་འོག་འོག་ལ་སླེབས་པ་རེད། ཨ་ནི་དེའི་ལས་གཞི་འདི་གསང་སྔགས་འགན་འཛིན་འོག་ལ་བྱེད་པ་བྱེད་ཀྱི་རེད། གསང་སྔགས་འགན་འཛིན་གྱི་འགན་འཁྱེར་ནས་ཀོ་མི་ཊི་ཅིག་ཕོརམ་བྱེད་དགོས་རེད། དེ་འདྲ་ཅིག་གསུངས་ཡོད་རེད། འདི་མི་ནིཊ་མི་ཊིང་ནང་འཁོད་ཡོད་རེད། ད་ག་གཞིར་བཟུང་གསང་སྔགས་འགན་འཛིན་དེ་དུས་ཟླ་བ་ལགས་རེད། ད་ག་ ཊི་མེད་བྱས་ནས་ང་ཚོ་ཀ་མི་ཊི་ཅིག་བཟོས་པ་རེད། ཀ་མི་ཊི་ཕོམ་བྱུང་བ་རེད། ཨ་ནི་དེ་ནས་དེ་འདྲ་བཞིན་བསྡད་པ་རེད། དེའི་རྗེས་ལ་ང་རང་ཚོ་ཀ་མི་ཊི་དང་སྤྱི་མཐུན་ཚོགས་པ་དང་ཚོགས་འདུ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་བ་རེད། དེ་གའི་གང་ག་ཚར། ཨ་ནི་དེ་ནས་ངག་དབང་སྒྲོལ་ལགས་ཀྱི་ཊརམ་དེ་རྫོགས་རེད། དེ་ནས་ཀུན་དགའ་ཉི་མ་ལགས་ཚོགས་གཙོ་ཟུར་པ་ཀུན་དགའ་ཉི་མ་ལགས་སྐབས་ལ་འགན་འཁྱེར་ཕེབས་པ་རེད། དེའི་ཕེབས་དུས་ཙམ་ལ་ཀུན་དགའ་ཉི་མ་ལགས་སྐབས་ལ་ཡིན་པ་ཚོགས་འདུ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་བ་རེད། ཨ་ནི་དེ་དུས་ག་རེ་གསུངས་པ་རེད་ཟེར་ན། ད་དེ་ལས་གཞི་དེ་འགན་ཆེན་པོ་ཅིག་བྱས། ལས་གཞི་དེ་ཆེན་པོ་ཞེ་པོ་ཅིག་བྱས། ང་རང་ཚོ་རྒྱུན་ལས་གང་ག་ཝོ་ལན་ཊི་ཡར་རེད། དེ་བྱེད་དུས་ཨ་ནི་སོ་སོ་ཕྱག་ལས་ཅིག་གནང་དགོས་རེད། ནི་གང་ག་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་ལས་གཞི་འདི་བརྩམས་པ་ཡིན་ན་ཁྱེད་རང་ཚོ་འགན་འཁྱེར་དགོས་རེད་ཟེར་ནས་གསུངས་རེད། ཁྱེད་རང་ཚོ་འགན་འཁྱེར། གཙོ་བོ་འཁྱེར་མཁན་འགན་ཚུགས་འཁྱེར་མཁན་དེ་གས་ད་སྐལ་བཟང་ལགས་བྱས་ང་བྱས་ཟླ་བ་ལགས་བྱས་ཁྱེད་རང་ཚོ་འགན་འཁྱེར་དགོས་རེད། ཨ་ནི་འགན་འཁྱེར་ནས་ཨ་ནི་ལས་ཀ་བྱེད་དགོས་རེད་ཟེར། ཨ་ནི་འདུག་བྱས་ནས་སླེབས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་ཨ་ནི་ང་ཚོ་སྔོན་མ་ངག་དབང་གྲགས་པ་སྐབས་ལ་ཡིན་ནའི་ང་ཚོ་ལི་གལ་ལས་ཀ་དེ་གས་གང་ག་བྱས་པ་རེད། བྱས་ནས་འཕྲོ་ཅིག་ལྷག་རེད། དེའི་རྗེས་ལ་ཀུན་དགའ་ལགས་ཀྱི་སྐབས་ལ་ཕེབས་དུས་ཙམ་པ་ཡང་ལི་གལ་གྱི་ལས་ཀ་དེ་མང་པོ་ཅིག་བྱུང་རེད། དེའི་རྗེས་ལ་ང་རང་ཚོས་ག་རེ་ཞུས་ཡོད་རེད་ཟེར་ན། ད་སྤྱི་མཐུན་ཚོགས་པ་གི་རང་ལི་གལ་ལོ་ཡར་དེ་གས་གཟིགས་ཡ་དང་ལི་གལ་ཕར་ཚུར་བཀའ་མོལ་གནང་ཡ་དང་དེ་གས་སྤྱི་མཐུན་ཚོགས་པ་རང་གིས་གནང་རོགས་གནང་ཟེར་ནས་ང་ཚོ་ཕར་ཞུས་ཡོད་རེད། དེ་ཞུ་དུས་ཨ་ནི་སྤྱི་མཐུན་ཚོགས་པ་རང་འགན་འཁྱེར་ནས། Advisory Committee, Legal Advisory Committee དང་ལ་ཀ་མི་ཊི་བཙུགས་གནང་རེད། ཀ་མི་ཊི་འདི་གི་ཕྱག་ལས་དེ་ག་རེ་གནང་ཡ་རེད་ཟེར་ན། ང་ཚོ་སྤྱི་མཐུན་ཚོགས་པ་ཊི་ཊི་པི་མངའ་འོག་ནང་ལ་མེད་པ་ཡིན་ན་སླེ་རུ་ཆོད་པ་འདུག་མི་འདུག་ལི་ག་ལི་བྱེད་ཆོག་པ་འདུག་མི་འདུག་སྤྱི་མཐུན་ཚོགས་པ་ལ་གནོད་སྐྱེལ་གྱི་རེད་མ་རེད། བྱས་པ་ཡིན་ན་ག་འདྲས་སེ་བྱེད་དགོས་རེད་ཟེར་ནས་འོ་དེ་ཞིབ་འཇུག་བྱེད་ཡ་ཆེད་དུ་ཚོགས་པ་བཙུགས་གནང་བ་རེད། སབ་ཀ་མི་ཊི་ཅིག་བཙུགས་གནང་བ་རེད། དེའི་ནང་ལོགས་ལ་སུ་སུ་ཡོད་ཟེར་ན་ངག་དབང་སྒྲོལ་དཀར་ལགས་ཡོད་རེད། ཨ་ནི་ཌོག་ཊར་ཚེ་དབང་དངོས་གྲུབ་ལགས་ཡོད་རེད། ད་ལ་ཤེས་འཇིགས་མེད་གོ་རབ་ལགས་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཚོགས་འདུ་ཅིག་ཚོགས་རེད། ཚོགས་འདུ་མང་པོ་ཅིག་ཚོགས་སོང་། ད་ནང་བཞིན་ཁོ་རང་ཚོ་གི་ལོ་ཡར་དང་མཉམ་དུ་ཚོགས་འདུ་ཚོགས་དུས་ཙམ་པ་ང་རང་ཚོ་ལ་ཨིན་ཝའིཊ་བྱས་སོང་། དེ་ནས་ཞུས་སོང་། ཨ་ནི་ང་རང་ཚོ་ཡ་ཕྱིན་ང་རང་ཚོ་གང་ག་བྱས་མཐའ་མ་ཐག་གཅོད་དེ་གི་གང་ག་ཨ་ནི་ཨོབ་ཤན་གཉིས་དེ་གི་ནས་ཨོབ་ཤན་གཅིག་དེ་བདམས་པ་རེད། ཨོབ་ཤན་གཅིག་དེ་སབ་སི་ཌི་རི་འགྲོ་ཡ་བྱས། Private account, separate account བྱས་དང་དེ་གའི་ད་ལྟ་ཡིག་ཆ་ནང་ཡོད་རྒྱུ་དེ་གང་ཡོད་རྒྱུ་དེ་དེ་རེད། འདུག་བྱས་རེད། འདུག་བྱས་ཚར་ནས་ཨ་ནི་ང་རང་ཚོ་མུ་མཐུད་ནས་ཨ་ནི་ལས་ཀ་བྱས་དང་བྱེད་བཞིན་པ་རེད། འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་བྷི་ལེམ་ལ་དང་པོ་ང་རང་ཚོ་དང་པོ་དེ་ང་ཚོ་ལའི་ནོ་ལེག་ལ་ས་ཆ་སྤྲད་རེད། དང་པོ་ས་ཆ་སྤྲད་པའི་ལོ་རྒྱུས་ཅིག་ངས་ཞུས་བཞག་ན་བསམ་སོང་། ས་ཆ་ང་རང་ཚོ་ལྟ་དུས་ཙམ་པ་ད་སྐལ་བཟང་ལགས་རི་ཨལ་ཊར་རེད། ད་ང་རང་ཚོ་གི་སྔོན་མ་ནས་ཡིན་ནའི་དམིགས་ཡུལ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། མི་མང་ལ་ཕར་ཚུར་ཊ་རན་སི་པོར་ཊེ་ཤན་ལ་དཀའ་ངལ་མ་འཕྲད་ཡ་ཆེད་དུ། 25 minutes to 30 minutes, 25 miles to 30 miles radius ནང་ལོགས་ལ་རང་ཨེ་པིག་སེན་ཊར་དེ་ཌའུན་ཊའུན་མི་ནི་ཨ་པོ་ལིས་བྱས་ནས་དེ་འདྲའི་བཙལ་བྱས། དེ་འདྲའི་བཙལ་དུས་ཙམ་པ་ཁྲིད་ཁྲིད་དེ་ལ་རྒྱུན་ནས་རག་གི་མ་རེད། ད་རྣམ་པ་ཚོ་གང་གས་མཁྱེན་གྱི་ཡོད་པ། ད་མི་ནི་ཨ་པོ་ལིས་ད་ཆེན་པོ་ཞེ་པོ་ཆགས་ཚར་རེད། ས་བབ་དེ་གའི་ཆེན་པོ་ཞེ་པོ་ཅིག་ཆགས་ཚར་རེད། ས་ཆ་ཁོ་རང་ཆེན་པོ་དེ་འདྲ་རག་གི་མ་རེད། རག་སྲིད་པེ་ཤ་ཡོད་མིན་ནས་རག་སྲིད་པོ་མ་རེད། ད་དེ་འདྲ་དེ་ནས་མར་ང་ཚོ་ཕྱོགས་གང་ས་ལ་བལྟས་པ་རེད། སའུ་ཕྱོགས་ལ་ཤ་ཀོ་པི་ཕྱོགས་ལ་ཡིན་ནའི་བལྟས་པ་རེད། ཝུཌ་བེ་རི་ཕྱོགས་ལ་ཡིན་ནའི་བལྟས་པ་རེད། མེ་པལ་ཝུཌ། མེ་པལ་གྷི་རོབ། ས་ཆ་དེ་མིང་ཡང་དྲན་གྱི་མི་འདུག་ཨིསྟ་སེན་པོལ། ཝེསྟ་སེན་པོལ། ག་པ་ག་ས་སྐོར་ར་གི་གང་ག་བལྟས་པ་རེད། ད་ལྟ་དུས་ས་ཆ་ཆེན་པོ་ཁ་ཤས་རག་རྒྱུ་དེ་ལ་དེ་དཀའ་ངལ་ག་རེ་འདུག་ཟེར་ན་ཛོ་ནིང་དཀའ་ངལ་འདུག་ས་ཆ་ཆེན་པོ་ཡིན་པ་གང་ཞིག་ལ་སི་ཊི་གི་ཁང་པ་རྒྱག་ས་དང་ས་ཁང་པ་གཅིག་ལ་ཨེ་ཀར་གཅིག་ནང་ལ་ཁང་པ་གཉིས་ཟེར་མཁན་འདྲ་པོ་དང་ཨེ་ཀར་གཅིག་ནང་ལ་ཁང་པ་གཅིག་ཟེར་མཁན་འདྲ་པོ་དེ་འདྲ་འདུག་དེ་འདྲ་བྱས་ན་ང་རང་ཚོ་གི་དོན་དག་འདི་གོ་ཆོད་པོ་མ་རེད། འདི་སྒང་ལ་ཁོ་རང་ཚོ་ཆུ་དེ་གའི་ས་ནས་བྲུས་དགོས་ཡ། ཨ་ནི་ཆབ་གསང་དེ་གའི་སེབ་ཊིག་ཊེང་བཟོ་དགོས་ཡ། དེ་འདྲ་བྱེད་དུས་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་དེ་བྱེད་དུས་མཐའ་མ་དེ་ལ་ང་རང་ཚོ་དུམ་བདེ་ཤོས་ཡག་ཤོས་ཕི་ཛི་བལ་དེ་ང་ཚོ་ལའི་ནོ་ལེག་གི་ས་ཆ་ཅིག་རག་རེད། ལའི་ནོ་ལེག་དེ་ལ་80་ཨེ་ཀར་ཞིག་ཡོད་ཅིག་འདུག་ཨ་ནི་འོ་དེ་ལ་ང་རང་ཚོ་འོ་དེ་ལ་འབད་བརྩོན་བྱས་པ་རེད། ད་ནང་བཞིན་ང་ཚོ་སི་ཊི་ནང་ལ་ཕྱིན། ཨ་ནི་ང་རང་ཚོ་སྐད་ཆ་མང་པོ་ཅིག་བྱུང་བ་རེད། ད་ལྟ་ངས་ཕ་གི་ལ་པོ་སི་ཊར་རྒྱག་ཡོད་མ་རེད། དེ་ནི་ང་ཚོ་དེ་སི་ལའིཌ་ཤོ་ལ་ཕལ་ཆེར་ཡོད་སོང་། ད་ཡིན་ན་མི་མེད་ན་མ་ལ་དེ་རེད། ད་སི་ཊི་ལ་ཕྱིན་ནས་ང་རང་ཚོ་འབྲེལ་བ་བྱས། སི་ཊི་མཉམ་དུ་གྲ་སྒྲིག་བྱེད་ཆོག་ཆོག་ཡིན། ཡང་ཤོག་གུ་དེ་གའི་གང་ང་ཕ་གིར་པར་མིཊ་ལེན་ཡག་གི་ཤོག་གུ་དང་དེ་གའི་གང་ང་སྐད་ཆ་བཤད། ང་ཚོས་བཤད་པ་རེད། ཁོང་ཚོ་དེ་མཉམ་དུ་སྐད་ཆ་བཤད་གང་ང་བྱས་པ་རེད། དེ་ཡིན་ནའི་ང་རང་ཚོ་དཀའ་ངལ་ག་རེ་འཕྲད་སོང་ཞུས་པ་ཡིན་ན། ང་རང་ཚོ་པྲོ་ཇེཀ་ནང་བཞིན་ཅིག་ང་རང་ཚོ་པྲོ་ཇེཀ་ནང་བཞིན་ཅིག་ཁ་ཆེ་གི་པྲོ་ཇེཀ་ཅིག་འགོ་བཙུགས་ཤག་ཁོང་ཚོའི་པྲོ་ཇེཀ་གི་མིང་ལ་མེ་ཌི་ན་ལེག་ཟེར། གཅིག་པ་གཅིག་རྐྱང་རེད་ཤག་ང་ཚོ་ལས་ཁོང་ཚོ་ཤུགས་ཆེ་འདུག་རྒྱ་ཆེ་འདུག་མི་འབོར་ཆེ་འདུག་ཁོ་རང་ཚོ་གི་པྲོ་བླེམ་དེ་ག་རེ་བྱས་ནས་འཕྲད་ཡོད་ཟེར་ན། ཁོ་རང་ཚོ་སི་ཊི་གི་ཁོང་ཚོ་གི་པར་མིཊ་སྤྲད་ཤག་པ་སི་བྱས་འདུག་ཡིན་ནའི་ཕ་གི་ས་གནས་ཀྱི་མི་དེ་ཚོ་གི་དེ་ཨོབ་ཇེག་ཤན་ལེན་ཤག་ད་ཨོབ་ཇེག་ཤན་ལེན་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ཁོ་རང་ཚོ་འདི་དཀྱིལ་དེ་ལ་ར་ ཁོ་རང་ཚོའི་ཁ་ཆེ་ལྷ་ཁང་ཆེན་པོ་ཞེ་པོ་ཅིག་རྒྱག་འདུག་བ། མོ་སི་ཀི། ཨ་ནི་མིང་ཁོ་རང་མེ་ཌི་ན་ལེག་ལབ་ནས་རྒྱག་བྱས། ད་ལྟ་ལའི་ནོ་ལེག་གི་ཏིས་མར་ཕྱིན་མེ་ཌི་ན་ལེག་གི་ཡར་འགྲོ་ཡ་གི་ཉེན་ཁ་འདྲ་པོ་ཅིག་ཆགས་བསྡད་འདུག་ཁོ་རང་ཕ་གིར། ཨ་ནི་ཕ་གིའི་ལོ་ཀལ་ས་གནས་མི་དེ་ཚོ་གིས་ད་ཕ་གིའི་ཁ་ཆེ་གི་འདི་བྱས་པ་ཡིན་ན། ཨ་ནི་ཨ་ཟན་སྐད་རྒྱག་གི་རེད། འདི་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། ད་ནི་རྙོག་དྲ་ཅིག་བྱུང་སྟེ་འདི་ཊི་ཝི་ཅེ་ནལ་ལོ་ཀལ་ཊི་ཝི་ཅེ་ནལ་དང་ལོ་ཀལ་ནིའུ་སི་གང་ག་ལ་བྱོན། ཨ་ནི་དེ་འདྲ་བྱུང་དུས་ཙམ་པ་ད་དཀའ་ངལ་ཅིག་འདུག་ད་ནི་ང་ཁོ་རང་ཚོ་འཆར་ཅན་ཕ་གིའི་སི་ཊི་ཀའུན་སིལ་གྱི་མི་ཊིང་ལ་འཆར་ཅན་ཕྱིན། ཁོ་རང་ཚོ་སི་ཊི་པི་ལེ་ནིང་ཨོ་ཕི་སར་དང་མེ་ཡར་དང་ཁོ་ཚོ་འབྲེལ་བ་བྱས་འཆར་ཅན་ཕ་གིར་ཕྱིན་བསྡད། ཕ་གིར་བསྡད་བསྡད་པ་མཐའ་མ་དེ་ལ་ནི་ག་རེ་བྱུང་སོང་ཟེར་ན། ཁོ་རང་ཚོ་གི་ལའི་ནོ་ལེག་དེ་ད་ཁང་པ་རྒྱག་ཡ་དང་བིལ་ཌིང་འདི་བྱས་དེ་གའི་གང་ག་ཕི་རི་ཛི་འདྲ་པོ་ཅིག་བྱས། དེ་ལ་གཅིག་ཝོར་ཌི་ཅིག་འདུག་གོང་ད་ལྟ་ངས་དྲན་གྱི་འདུག་དེ་ཚོ་ལ་དྲན་གྱི་འདུག་ཚིག་དེ་ལ། ཨོ་ད་ཕ་2040བར་དུ་ལྟ་ཡ་གི་དེ་འདྲའི་སྐད་ཆ་བཤད་འདུག་དེ་འདྲ་བྱས་དེ་འདྲ་བྱས་པ་ཡིན་ན་ད་རང་རང་ཚོ་ཁག་པོ་བྱས་ཚར་བ། ད་དེ་དུས་ང་ཚོ་ས་ཆ་ག་བ་ག་ས་བལྟས་ཤག་ད་ང་ཚོ་ནེག་སི་ས་ཆ་ལྟ་རྒྱུ་དེ་བྷི་ལེན་རེད་ཡ། ད་ནང་གི་ཕ་གིར་པར་རྒྱག་ཤག་བ་ལ་བྷི་ལེན་རེད། ད་བྷི་ལེན་འདི་ང་ཚོ་ནེག་སི་ཨོབ་ཤན་རེད། ནེག་སི་ཨོབ་ཤན་བཞག་པའི་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། བྷི་ལེན་གྱི་ས་ཆ་དེ་གོང་ཆེ། ལའི་ནོ་ལེག་དེ་གོང་ཆེ། དེའི་ནང་ལོགས་ལ་ད་ལྟ་ང་རང་ཚོ་ངས་ཁ་སང་ནས་ཞུས་བསྡད་པ་ཡིན། ས་ཆ་དེ་ང་ཚོ་ལྟ་དུས་ད་ང་རང་ཚོ་ནམ་རྒྱུན་ཁང་པ་གཟིགས་ཡ་ཐད་ནས་ཁང་པ་གཟིགས་ཡ་ལ་ཨིན་སི་པེག་ཤན་བྱས་ལ་ཁང་པ་དེ་ལ་དང་པོ་ཨོ་ཕར་ཅིག་གནང་དགོས་བྱེད་ཀྱི་རེད། ཨ་ནི་དེ་ལ་སེ་ཀུ་རི་ཊི་དེ་གས་ཅིག་གནང་དགོས་བྱེད་ཀྱི་རེད། དེ་གས་གང་ག་བྱས་ཚར་སོང་ན་མ་གཞི་ཁང་པ་ཨིན་སི་པེག་ཤན་བྱས་ཡོད་མ་རེད་བ། ད་ག་ནང་བཞིན་ང་ཚོ་ས་ཆ་ཅིག་གཟིགས་ཡ་ཐད་པ་ཡིན་ནས་ས་ཆ་འདི་ལ་ན་ཚ་འདུག་མི་འདུག་ས་ཆ་འདི་ལ་ཁང་པ་རྒྱག་ཐུབ་པ་འདུག་མི་འདུག་ས་ཆ་འདི་ལ་ཆུ་འདུག་བྱེ་མ་འདུག་ག་རེ་འདུག་ལྟ་ཡ་ཆེད་དུ་དང་པོ་ང་ཚོ་ཨོ་ཕར་ཅིག་མ་སྤྲད་བར་དུ་ང་ཚོ་ནང་ལོགས་ལ་ཕྱིན་ནས་ང་ཚོ་གི་ཌིབ་ཨིན་སའིཌ་ང་ཚོ་རི་སར་ཆ་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་སུ་པར་ཕི་ཤལ་བྱས་པ་ཡིན་ན་བྱས་པ་རེད། མ་གཞི་གང་ག་ནང་ལོགས་གཏིང་ཟབ་པོ་ཅིག་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ང་རང་ཚོ་གི་ས་ཆ་འདི་ལ་བལྟས། སི་ཊི་ལ་གང་ཐུབ་ཐུབ་ང་ཚོ་བྱས་པ་རེད། སི་ཊི་དང་མཉམ་དུ་འབྲེལ་བ་བྱས། ད་ཕ་གིའི་བྷི་ལེན་གྱི་ས་ཆ་ལ་འབྲེལ་བ་གནང་དུས་ཙམ་པ་སྐལ་བཟང་སྐྱོབ་ལགས་ཀྱིས་གནང་བ་རེད། ཕར་ཚུར་འབྲེལ་བ་ཁ་མེད་མེད་པ་བྱུང་ཡོད་རེད། ཁ་པར་ཐོག་ནས་བྱུང་ཡོད་རེད། ཊེག་སི་ཐོག་ནས་བྱུང་ཡོད་རེད། ཨི་མེལ་ཐོག་ནས་བྱུང་ཡོད་རེད། འབྲེལ་བ་བྱས་པ་རེད། བྱས་ཙང་གཞུག་གུ་ང་རང་ཚོ་ཕ་གིའི་སི་ཊི་ལ་ཕྱིན། སི་ཊི་ལ་ཚོགས་འདུ་བྱས། སི་ཊི་གིས་ང་རང་ཚོ་ལ་ད་ཕ་གིའི་ཛོ་ནིང་ག་འདྲས་རེད། དམར་པོ་འདི་ཀོ་མར་ཤལ་རྒྱག་ཡ་བྱས། སེར་པོ་འདི་རེ་སི་ཌེན་ཤལ་རྒྱག་ཡ་བྱས། པིང་དེ་ལ་ཁོ་རང་ཚོ་མལ་ཊི་ཛོ་ནིང་འདྲ་པོ་དེ་འདྲ་བྱས་ཡ་གི་རེད། དེ་འདྲ་རེད་ཟེར་ནས་ཁོ་རང་ཚོ་ག་གེ་བལྟས་རེད། དེའི་རྗེས་ལ་སི་ཊི་གིས་ད་ལྟ་ཕ་གིའི་ཕིའུ་ཅར་པི་ལེ་ནིང་ག་རེ་རེད་འདུག་ག་འདྲ་རེད་འདུག་ང་ཚོ་ཕ་གིར་ཕྱིན་ནས་ཚོགས་འདུ་བྱས་ནས་རབ་དང་རིམ་པ་ཐེངས་མ་མང་པོ་ཅིག་ང་ཚོ་ཚོགས་འདུ་ཚོགས་པ་རེད་ཕ་གི་ལ། དེ་གས་གང་ག་སུ་པར་ཕི་ཤལ་ལས་ཀ་རེད། ང་ཚོ་གཏིང་ཟབ་པོ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། གང་ལ་ཟེར་ན་ང་ཚོ་ལ་ཨོ་ཕར་ལོན་གྱི་ཨོ་ཕར་ལེ་ཊར་དང་ང་ཚོ་པེ་ཤ་གང་དགོས་ཀྱི་ཡོད་མ་རེད་བ། དེ་བྱེད་དུས་ཙམ་ང་ཚོ་གཏིང་ཟབ་པོ་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་སུ་པར་ཕི་ཤལ་དེ་གང་ག་བྱས་བཞག་རེད། རི་ཡལ་ཊི་ད་རི་ཡལ་ཊར་དེ་ནས་ཐོག་ནས་ཡིན་ནའི་རེད། སི་ཊི་ཐོག་ནས་ཡིན་ནའི་རེད། གང་ག་བྱས་བཞག་ད་ལྟ་ཚོགས་ཆུང་ག་ལ་གཟིགས་རྒྱུ་དེ་ད་ལྟ་པིང་ཌོཊ་ཡོད་རྒྱུ་དེ་གས་གཟིགས་ཀྱི་འདུག་ཨང་། འོ་དེ་གས་དངོས་གནས་སོ་སོ་བྱེད་དགོས་བྱུང་ཙ་ན་གོང་ཆེན་པོ་ཞིག་གནས་ཚར་རེད་དེ་ལ། འདི་ཁ་ས་འདི་ཌི་ཊེལ་འདི་གས་སྟོན་ཡ་ལ་སི་ཊི་གིས་སྟོན་གྱི་ཡོད་མ་རེད། འདི་ང་ཚོ་ཕ་གིའི་ཨིན་ཇི་ནེར་ཅིག་ཀོན་ཊེག་བྱས་ག་འདྲས་རེད་འདུག་དུས་ཚོད་མང་པོ་ཞིག་ཅིག་གས་དེ་བྱེད་དུས་ང་ཚོ་འདིའི་ནང་ལོགས་ལ་ང་ཚོ་ད་ལྟ་པེ་ཤ་སྤྲད་ནས་ང་ཚོ་གིས་ད་རི་སར་ཆ་བྱེད་ཐུབ་ཡོད་མ་རེད། འདི་ཡིན་ནའི་ང་ཚོ་སུ་པར་ཕི་ཤལ་བྱེད་དུས་ཙམ་པ་འདི་ནང་ལོགས་ལ་ང་ཚོ་ཝེཊ་ལེན་ཁ་ཤས་ཅིག་རྙེད་པ་རེད། ཝེཊ་ལེན་ཁ་ཤས་རྙེད་པ་རེད། འདི་ཡིན་ནའི་འདི་ནང་ལོགས་ཁང་པ་རྒྱག་ཆོག་གི་རེད། ཡིན་ནའི་ས་ཆ་ག་ཚོད་ང་ཚོ་ཡུ་སི་བྱེད་ཆོག་གི་རེད། འོ་འདི་ང་ཚོ་འདི་ཏན་ཏན་ཡོད་མ་རེད། དེ་བྱས་ནས་ང་རང་ཚོ་ཁ་ཚ་ལོན་གྱི་ལེ་ཊར་འདི་ང་ཚོ་འདི་བྱས་ནས་ང་ཚོ་མགྱོགས་མགྱོགས་བྱེད་རོགས་བྱེད་ན་ཟེར་ནས་ང་ཚོ་འདི་ཅིག་ཡི་གེ་ཅིག་དེ་འདྲ་ཅིག་ཕུལ་བ་རེད། ད་འདི་དང་མཉམ་དུ་ད་འདི་འོག་དེ་ལ་གཟིགས་པ་ཡིན་ན་ད་ང་ཚོ་ས་ཆ་ག་བ་ག་ས་ལ་བལྟས་བཞག་ཡ་རེད། འདི་འོག་དེ་ལ་ང་ཚོ་ས་ཆ་གཞན་དག་ཅིག་རག་པ་རེད། འདི་ཧིའུ་གོ་ལ་རེད། ཧིའུ་གོ་ལ་ཡོད་དུས་ད་སྔོན་མ་ང་ཚོ་ལའི་ནོ་ལེག་ལྟ་རྒྱུ་དེ་ནས་སྐར་མ་6ཁོ་སི་རེད་ཤག་ད་སྐར་མ་6གི་ཌི་སི་ཊེན་སི་རེད་ཤག་དེ་ལ་ཨེ་ཀར་90ཡོད། ཨེ་ཀར་90ཡོད་རེད། དེ་ནས་ཚུར་གཟིགས་པ་ཡིན་ན་དོན་དག་ང་རང་ཚོ་ཨེག་སི་ཊེན་བྱས་ས་ཆ་ཞེ་པོ་ཡོད་རེད། འདི་བར་དེ་ལ་ཆུ་ཏིག་ཙམ་ཡོད། ད་ང་རང་ཚོ་མི་ནི་སོ་ཊ་ལ་ཆུ་མེད་རྒྱུ་ས་ཆ་ཅིག་རག་མི་འདུག་དྲང་པོ་ཞུས་པ་ཡིན་ན། དེ་བ་ལ་ཨ་ནི་ཆུ་ཏིག་ཙམ་ཡོད་རྒྱུ་དང་ང་ཚོ་ཨེཌ་ཇསི་བྱས་ནས་འགྲོ་དགོས་འདུག་བཀྲ་ཤིས། ཕིག་ཅིག་ཟ། འོ་དེ་ཕྱིན་འགྲོ་དགོས་འདུག་ད་ལྟ་ང་ཚོ་ད་ཕྱོགས་གང་ས་ནས་བལྟས་བསྡད་རེད། ད་ལྟ་བྷི་ལེན་ལ་ཡིན་ནའི་ལས་ཀ་བྱས་དང་བྱེད་བཞིན་པ་རེད། ཧིའུ་གོ་ལ་ཡིན་ནའི་ང་ཚོ་ལས་ཀ་བྱས་དང་བྱེད་བཞིན་པ་ཅིག་རེད། ཨ་ནི་ད་ལྟ་གི་ཨ་ནི་གནས་སྟངས་ལས་བདེ་པོ་ཅིག་རེད་ཤག་ཨ་ནི་ད་ལྟ། བཀྲ་ཤིས་བདེ་ལེགས། ད་མི་ཚང་མ་ལ་ད་ཁ་པར་ཡོད་ཀྱི་ར། ཁ་པར་ནང་ལོགས་ལ་ང་ཚོ་tibettownproject.com་བྲིས་པ་ན། དེ་ལ་སྟོན་རྒྱུ་ཚང་མ་ཝེབ་སའིཊ་ནས་ཡོད་རེད་ར། ཨ་ནི་དབྱིན་ཇི་ཐོག་ནས་ཡོད་རེད། བོད་ཡིག་ཐོག་ནས་ཡོད་རེད། ངེད་ཀྱི་ད་དེ་ ཊོ་པིག་གསུམ་ཞུ་གི་ར། ཊོ་པིག་གསུམ་ནང་ཚོ་དང་པོ་དེ་ང་ཚོ་འགོ་ཁྲིད་ཡིན། འགོ་ཁྲིད་ད་དེ་ང་རང་ཚོ་གི་ནང་ལོགས་ལ་དེ་ཏིས་ལྷ་མོ་ལ་ཡོད་རེད། ལྷ་བ་ལ་ཡོད་རེད། ཟླ་བ་ལ་ཡོད་རེད། ནི་ང་ཚོ་དེ་ནས་མར་འགྲོ་དུས་ཙམ་པ་དེ་ནས་སྐལ་བཟང་ལགས་བྱས། ང་བྱས། ནི་བདེ་སྐྱིད་ལགས་བྱས། ནི་བཀྲ་ཤིས་དོན་གྲུབ་ལགས་བྱས། ནི་རེས་རེས་ཡོད་རེད། དེ་ནས་དེ་ཡོད་དུས་ཙམ་པ་ང་རང་ཚོ་གི་ད་དམིགས་ཡུལ་དེ་ག་ལབ་ད་དབྱིན་ཇི་ཐོག་རྒྱབ་པ་ན་སི་ཀིལ་སི་བྱས་ཨེགས་པི་རི་ཡན་སི་དེ་ཚོ་10 plus years experience རེད། དེ་ཉམས་མྱོང་མང་པོ་ཡོད་རྒྱུ་ར། དེ་ཡོད་དུས་ཙམ་པ་ཨ་ནི་དེ་ཚོ་ཚང་མ་ང་ཚོ་འགོ་ཁྲིད་བྱས་ནས་དེ་ལས་ཀ་ཚང་མ་མཉམ་པོ་བྱེད་ཀྱི་ཡོད། དེ་ཡོད་དུས་ཙམ་པ་ཨ་ནི་གསུམ་པ་དེ་ད་དབྱིན་ཇི་ཐོག་ཞུ་བ་ན་དེ་སི་ཊེ་རེ་ཊི་ཇི་ལབ་ར། སི་ཊེ་རེ་ཊི་ཇི་མ་འགྲོ་སྔོན་དང་པོ་ནས་ང་ཚོ་སར་ཝེ་ཅིག་བཏང་། སར་ཝེ་དེ་ད་ཕྱི་ཟླ་11། ན་ནིང་ལོ་གི་ཕྱི་ཟླ་11་ཟེར་བ་ལ་ང་ཚོ་འདི་བྱས་འགོ་བཙུགས། སར་ཝེ་ལེན་འགོ་བཙུགས། ཨིན་ཊེ་རེ་སི་ཊེཌ་ཨ་ལ་ད་དབྱིན་ཇི་ཐོག་ན་interested household investor ལབ་ར། དེ་དུས་ཙམ་པ་ནང་མི་རེད་དེ་ཨིན་ཊེ་རེ་སི་ཊི་ཡོད་མཁན་ག་ཚོད་ཡོད་མེད་ཅིག་ལྟ་དུས་ཙམ་པ་ད་ཁྱོན་བསྡོམས་ཕྱི་ཟླ་11་ནས་བྱས་ནས་ཡང་ད་ཕྱི་ཟླ་5་པ་ནས་ལྟ་དུས་ཙམ་པ་ཁྱོན་བསྡོམས་363། དེ་ནས་ལྟ་དུས་ཙམ་པ་ཨ་ནི་ང་ཚོ་འདི་བྱས་རེད། འདི་ཞུ་གུ་ལ་ད་པོ་རོ་པར་ཊི་ཊའིབ་ལོགས་ལོགས་མང་པོ་ཡོད་རེད་ར། དེ་ལྟ་དུས་ཙམ་པ་ད་སིང་གལ་ཕེ་མི་ལི་ཧོམ་ནང་གཅིག་ཡོད་རྒྱུ་དེ་ཚོ་དེ་འདྲའི་217་མི་མང་གི་དེ་ཨིན་ཊེ་རེ་སི་ཊི་ཡོད་སྟོན་གྱི་འདུག་བ། ཊའུན་ཧོམ་བྱས་ན་45། ཀོན་ཌོ་མི་ནི་ཡམ་བྱས་ན་དགུ། དེ་ནས་མར་འགྲོ་ན་ནི་ང་ཚོ་ཀོ་མར་ཤལ་པོ་རོ་པར་ཊི་འགྲོ་བྱས་པ་ན་ཨིན་ཊེ་རེ་སི་ཊི་ཡོད་རྒྱུ་14་འདུག་ད་དེ་ཚོ interested investor, household investor དེ་ཚོ་མང་ཆེ་ད་ཨ་རི་ནང་ལ་བྱས། ཨ་རི་རྒྱལ་ས་50་ཡོད་པ་ཙམ་པ་དེའི་50་ནང་ལོགས་ནས་མི་ནི་སོ་ཊ་ཆེ་ཤོས་རེད་ཤག་ཆེ་ཤོས་ཡིན་པ་ཙམ་པ་175། གཉིས་པ་དེ་ནིའུ་ཡོག་རེད་ཤག་63། གསུམ་པ་ཀ་ལི་ཧྥོར་ནི་ཡ་17། ད་དེ་ཚོ་ཚང་མ་ཐོ་རྒྱག་རྒྱུ་རེད། ཐོ་རྒྱག་རྒྱུ་ནས་མི་མང་མང་པོ་ཅིག་གིས་ཨིན་ཊེ་རེ་སི་ཊི་ཞེ་པོ་ཅིག་དེ་འདུག་ར། དེ་ཡིན་དུས་ཙམ་པ་ད་ང་ཚོ་གིས་གང་མགྱོགས་མགྱོགས་བྱས་གང་མང་མང་ཅིག་དེ་ལས་ཀ་བྱས་གལ་ཆེན་པོ་མཐོང་གི་འདུག་ར། ད་དེ་ཚོ་ཚང་མ་སར་ཝེ་རེད། ད་ཡིན་ནའི་གི་སར་ཝེ་ད་དུང་ང་ཚོ་རེ་ཇི་སི་ཊ੍ރེ་ཤན་དེ་ཨོ་པན་རེད། ཨོ་པན་ཡིན་དུས་ཙམ་པ་ད་དུང་མི་མང་སའིན་ཨབ་བྱེད་མཁན་འགྲོ་ན་ཡང་རེད། རེ་ཇི་སི་ཊར་བྱེད་མཁན་འགྲོ་ན་ཡང་རེད། བ་ཊན་ཞིག་སླེབས་ན་ནི་ཕོམ་རྒྱག་ཆོག་ཆོག་ཡོད་ར། དེ་ནས་ཡང་ནི་ནམ་བར་དེ་ཚོ་ཨིན་ཀི་རི་སི་བྱ་གི་རེ་བ་ཡོད་ར། གསུམ་པ་དེ་ཡང་ད་སི་ཊེ་རེ་ཊི་ཇི་ཐོག་ནས་འགྲོ་ཡ་ཡིན། སི་ཊེ་རེ་ཊི་ཇི་དེ་ད་ང་ཚོ་ལམ་ཁ་དེ་ཐབས་ཤེས་ག་འདྲ་རུ་བྱེད་པ་ཟེར་ན། ཐབས་ཤེས་ལྟ་དུས་ཙམ་པ་ང་ཚོ་དང་པོ་ཉིད་ལ་སྣ་ཁ་བཞི་ལྟ་གི་ཡོད་ར། ད་འདི་དེ་བོད་ཡིག་ཐོག་ནས་འགྲོ་བྲིས་ཡོད་རེད། མ་གཞི་ནས་ད་དབྱིན་ཇི་ཐོག་ནས་འགྲོ་བ་ན་དང་ཤོས་དེ་ཀལ་ཅར་པི་རི་ཛར་ཝེ་ཤན་བྱས། ཀོ་མུ་ནི་ཊི་བིལ་ཌིང་དེ་ཡོད་དུས་ཙམ་པ་དང་ཤོས་ཡོད་ན་མེད་ན། དམིགས་ཡུལ་དེ་ང་ཚོ་རིག་གཞུང་ཡག་པོ་མེད་ད་གི་དམིགས་ཡུལ་ཆེན་པོ་ཞིག་ཡོད་ར། དེ་ཐབས་ཤེས་དེ་བཏང་དེ་གཅིག་དེ་རེད། གཉིས་པ་དེ་ང་རང་ཚོ་ཁང་པ་རྒྱག་དུས་ཙམ་པ་ཁང་པ་ཡིན་ནའི་རེད། བིལ་ཌིང་ཡིན་ནའི་རེད། ག་རེ་རྒྱག་པ་ཡིན་ན་དབྱིན་ཇི་ཐོག་ལབ་པ་ན་སས་ཊེ་ནེ་བལ་དགོས་ར། ད་ཆུ་བྱས་གློག་བྱས་དེ་ཚོ་མང་པོ་བེད་སྤྱོད་བཏང་ཡ་ཚབ་ལ་དེ་ཉུང་བཏང་ཡ་བྱས་དེ་འདྲའི་གི་རེ་བ་གཉིས་པ་ཞིག་ཡོད། ཨ་ནི་འཆར་གཞི་འདི་ནང་ལོགས་གསུམ་པ་འདི་ནང་ལོགས་ལ་དབྱིན་ཇི་ཐོག་ནས་གསུངས་པ་དབྱིན་ཇི་ཐོག་ནས་ལབ་པ་ན་དེ་ར་ཨི་ཀོ་ནོ་མིག་ཨེམ་པ་ཝར་མེན་ཊི་ར། ཨི་ཀོ་ནོ་མིག་ཨེམ་པ་ཝར་མེན་ཊི་ལབ་ན་ད་གཞོན་གཞོན་ཡིན་ནའི་རེད། རྒན་པ་ཡིན་ནའི་རེད། ང་རང་ཚོ་བི་ཛི་ནེ་སི་ག་ལ་བ་ད་ཚོང་རྒྱག་ཡ་གི་ཅིག་ས་ཆ་འདྲ་ཅིག་བཟོས་པ་ཡིན་ན་ང་རང་ཚོ་བོད་པ་ནང་ལོགས་ལ་ཡར་རྒྱས་ཕྱིན་ཡ་གི་དམིགས་ཡུལ་ཆེན་པོ་ཞིག་ཡོད་རེད། བཞི་པ་དེ་ཨ་ནི་ང་རང་ཚོ་ད་དབྱིན་ཇི་ཐོག་ནས་ལབ་པ་ན་དེ་རེད་བ། ད་ stakeholder engagement and partnership དེ་ཡིན་དུས་ཙམ་པ་བཞི་པ་དེ་ད་ང་རང་ཚོ་དེ་ད་ལས་ཀ་བྱེད་དུས་ཙམ་པ་མ་འོངས་པ་ལས་ཀ་བྱེད་དུས་ཙམ་པ་གཞུང་མཉམ་པོ་རོགས་པ་དགོས་རེད། གཞུང་བྱས་ཨིན་ཝེ་སི་ཊར་མཉམ་པོ་རོགས་ལས་ཀ་མང་པོ་བྱེད་དགོས་རེད། དེ་ནས་ཨེ་ཊོར་ནི་ཡོད་རེད། ད་ང་ཚོ་ལས་ཀ་བྱེད་མང་པོ་ལྷག་ཡོད། ནས་ཀྱི་གཙོ་བོ་དེ་པར་ཊི་ནར་ཤིབ་བྱེད་དགོས་རེད་ར། ཌི་པི་ལོ་མེ་ཊིག་ཨེ་པོ་རོཆ་བྱེད་དགོས་ར། དེ་ཡིན་དུས་ཙམ་པ་ནི་འཆར་གཞི་བཞི་ནང་ལོགས་ནས་གཅིག་དེ་རེད། དེ་ནས་མར་འགྲོ་དུས་ཙམ་པ་ད་ང་རང་ཚོ་གི་ཊའིམ་ལའིན་ད་དབྱིན་ཇི་ཐོག་ནས་ལབ་ན་ཊའིམ་ལའིན་ར། ཊའིམ་ལའིན་ཡིན་ནའི་ད་འདི་ནང་ལོགས་ལ་ཊའིམ་ལའིན་འདི་ནང་ལོགས་ལ་ག་རེ་འདི་ག་རེ་ག་རེ་ཚར་བ་བྱས། ཨ་ནི་མ་འོངས་པ་ག་རེ་ག་རེ་ཡོད་མེད། ད་དབྱིན་ཇི་ཐོག་ནས་ཞུ་བ་ན་དེ་ཕེ་ཛི་བཞི་ཡོད་ར། ཕེ་ཛི་བཞི་ལབ་ན་ང་ཚོ་ད་སྒྲུང་ལབ་པ་ན་སྒྲུང་སྣ་ཁ་བཞི་འགྲོ་དགོས་རེད་བ། དེ་ཡིན་དུས་ཙམ་པ་ད་ཕེ་ཛི་དང་པོ་སྒྲུང་དང་པོ་དེ་ལབ་པ་ན། དང་ཤོས་ད་2024ལ་ག་རེ་ག་རེ་ཚར་ཡོད་མེད། དང་པོ་དེ་ང་རང་ཚོ་གི་LLCདེ་ཨེ་སི་ཊེ་བི་ལིཤ་བྱས། LLCདེ་གཞུང་ཐོག་ནས་ལི་གལ་ཐོག་ནས་འགྲོ་ཡ་དེ་གལ་ཆེན་པོ་ཡིན་པ་བསམ་པ་དེ་ཚར་བ་བྱས་རེད་ར། གཉིས་པ་དེ་ང་ཚོ་real estate market analysis། Real estate market analysis དེ་ན་ང་རང་ཚོ་ད་ལྷ་མོ་ལགས་ཀྱིས་གསུངས་པ་འདི་ས་ཆ་གོ་ག་སང་ལྟ་ག་འགྲོ་ལྟ་ག་འགྲོ་ད་ག་མིག་ཆེན་པོ་ལྟ་ག་འགྲོ་མ་རེད་བ། གོང་ཚད་ག་འདྲ་ཡོད་མེད། ཐག་རིང་ལོས་ག་ཚོད་ཡོད་མེད། ང་ཚོ་དེ་སི་ཊི་ཁོ་རང་ཚོ་གི་གཞུང་མཉམ་པོ་གཞུང་ཁོ་རང་ཚོ་གི་བྱེད་ཆོག་བྱེད་མ་ཆོག་དེ་ཚོ་ཚང་མ་དེ་བྱས་རེད་ར། ད་དེ་ཨེ་ན་ལའིཛ་བྱེད་དགོས་རེད། ད་ཨེ་ན་ལའིཛ་ད་ང་རང་ཚོ་དེ་མང་པོ་རི་སར་ཆི་བྱེད་དགོས་ར། གསུམ་པ་དེ་local city government engagement ར། དེ་ཡིན་དུས་ཙམ་པ་ད་ས་ཆ་རེ་རེ་འགྲོ་དུས་ཙམ་པ་གཞུང་རེ་རེ་ཡོད། གཞུང་རེ་རེ་གཞུང་ཁ་ཤས་འགྲིག་གི་རེད་ལབ། ང་ཚོ་དེ་འཆར་གཞི་དེ་འདྲ་ཆེན་པོ་ཡོད་ལབ་ནས་འཆར་གཞི་སྟོན་དུས་ཙམ་པ་འགྲིག་གི་རེད། ཁ་ཤས་འགྲིག་གི་མ་རེད་ལབ་ར། འདི་གལ་ཆེན་པོ་རེད་ར། ང་ཚོ་ས་ཆ་ཉོ་བ་འགྲོ་དུས་ཙམ་པ་གོང་གཅིག་པོ་ལྟ་ཡ་མ་རེད། ཐག་རིང་མོ་གཅིག་པོ་ལྟ་ཡ་མ་རེད། ས་ཆ་ཆེ་ལོས་ཆུང་ལོས་ལྟ་ཡ་མ་རེད། གཞུང་དེ་ཚོ་ག་འདྲ་ལྟ་གི་རེད་ཆེ་བ་ར། དེ་ང་ཚོ་མཉམ་པོ་མཐུན་པོ་ཞིག་ལས་ཀ་བྱས་དགོས་ཚུལ་རེད། འདི་2024རེད། བཞི་པ་འདི་ད་launch online presence ར། ད་བཞི་པ་འདི་ག་ལ་ད་ང་རང་ཚོ་གི་ཌི་ཇི་ཊལ་ག་ལ་ད་དེ་ཨོན་ལའིན་དེ་ཁ་པར་ཡིན་ནའི་རེད། ཨའི་པེཌ་ཡིན་ནའི་རེད། ག་བ་ཡིན་ནའི་གི་ཨེག་སེས་བྱས་ཨིན་ཕོར་མེ་ཤན་ང་ཚོ་གི་ཨིན་ཕོར་མེ་ཤན་ཚང་མ་ཡོད་རྒྱུ་དེ་བཀྲམ་ཡས་ཀྱི་ཐོག་ཅིག་ག་ལ་ང་ཚོ་ཝེབ་སའིཊ་དེ་up and running རེད། ཕེ་སི་བུག་ཡོད་རེད། ཝ་ཊི་སི་ཨེབ་ཡོད་རེད། ཨ་ནི་ལིང་ཀེཌ་ཨིན་ཡོད་རེད། དེ་ཚོ་བཞི་up and running། ད་ལྟའི་ཡུ་ཊུབ་ནང་རེད་ཞུ་གི་ལ། ངས་ད་དེ་དུས་ཚོད་ག་རེ་ལབ་ན་ང་ཚོ་སྐད་ཆ་ཡིན་ནའི་རེད། ག་རེ་ཡིན་ནའི་ཨབ་ཌེ་ཊི་དགོས་ན་སྤྲད་ཆོག་ཆོག་ཡོད་རེད་བ། ཨ་ནི་ཨེག་སེས་བྱེད་ན་བྱེད་ཆོག་ཆོག་ཡོད་རེད་བ། དེ་ཚོ་ད་དེ་ཚོ་སྣ་ཁ་བཞི་དེ་ཚོ་2024ལ་ཚར་བ་བྱས་རེད། 2025ད་ད་ལོ་ང་ཚོ་སྣ་ཁ་བཞི་དམིགས་ཀྱི་ཡོད་ར། དང་པོ་དེ་ཕན་ཌིང་རེད། གཉིས་པ་དེ་ཕན་ཌིང་ང་ད་པེ་ཤ་ཐོག་ནས་སི་ཀིའུར་བྱེད་ཡ་ཅིག་རེད། གཉིས་པ་དེ་ལེནཌ་ཨེ་ཀུ་ཟི་ཤན་ར། ལེནཌ་ཨེ་ཀུ་ཟི་ཤན་ལ་ད་ཁང་པ་དེ་ག་ལ་ཁང་པ་མ་ཉོས་ད་ས་ཆ་ཉོ་ཡ་གི་ཐབས་ཤེས་གཏང་དགོས་ར། ཨ་ནི་གསུམ་པ་དེ་ཨིན་ཕ་ར་སི་ཊྲག་ཅར། ཨིན་ཕ་ར་སི་ཊྲག་ཅར་ལ་ད་ལམ་ཁ་བཟོ་དགོས་རེད། དེ་ས་ལམ་ཁ་མ་བཟོས་ཉོ་དང་པོ་ཉིད་ལ་ས་འོག་ལ་དེ་ག་རེ་དེ་བཏབ་རྒྱུ་བྱས་གློག་བྱས་དེ་ཚོ་ཚང་མ་འཐེན་བྱས་དེ་ཚོ་ཚང་མ་དེ་ག་རེ་ས་ཆའི་གི་གཞུང་མཉམ་པོ་ལས་ཀ་བྱེད་ཡ་གི་དེ་ཡོད་རེད། ཨ་ནི་བཞི་པ་དེ་investor screening། ད་དེ་ཨིན་ཝེ་སི་ཊར་ང་ཚོ་རེ་ཇི་སི་ཊར་བྱེད་དུས་ཨིན་ཝེ་སི་ཊར་དེ་ཚོ་ཚང་མ་background screening བྱེད། Background screening ལབ་ན་དེ་credit score བྱས་དེ་ད་དེ་གལ་སྲིད་ལོན་གཡར་དགོས་ནའི་རེད། on cash ཡིན་ནའི་རེད། ག་རེ་ཡིན་ནའི་དེ་ཚོ་screening བྱེད། ད་ང་ཚོ་ཨིན་ཝེ་སི་ཊར་ཁྱོན་བསྡོམས་363ནས་ཚང་མ་འགྲིག་གི་མ་རེད། ག་ཅི་ལབ་ན། ཁ་ཤས་ལ་ཡང་དཔེ་དེ་credit score ཡག་པོ་མེད་ན་བུ་ལོན་གཡར་ཁག་པོ་ཆགས་བྱས་ཨེ་འདྲ་རུ་མང་པོ་ཞིག་འདུག་བ། དེ་ཡིན་དུས་ཙམ་པ་ད་ད་ལོ་ང་ཚོ་འདི་བྱས་ཀྱི་དེ་འཆར་གཞི་ཡོད་ར། དེ་vet out བྱེད་ཀྱི་ར། screening བྱས་པ། ཨ་ནི་དེ་2025དེ་རེད། 2026ལ་ང་ཚོ་phaseགསུམ་པ་རེད། ད་phaseགསུམ་པ་ལ་ག་རེ་བྱས་ལབ་ན་ད་གལ་སྲིད་ད་པེ་ཤ་དེ་ཚོ་ཚང་མ་འགྲིག་གཞུང་མཉམ་པོ་འགྲིག་དེ་ག་རེ་དེ་གློག་འཐེན་ཡ་དེ་གློག་བྱས་དེ་ཚོ་ཚང་མ་འཐེན་ཡ་བྱས་ས་ག་རེ་ས་ཁྲ་ཚང་མ་བཟོས་ཚར་བ་ཡིན་ན་development planning བྱ་ཡ་དེ་ཚོ། དེ་development planning ལ་དེ་ཁང་པ་རྒྱག་ཡ་བྱས་དགོན་པ་རྒྱག་ཡ་བྱས་དེ་ག་རེ་དེ་ང་ཚོ་ཚོང་པ་གི་commercial state དེ་ཚོ་རྒྱག་ཡ་དེ་ཚོ་ཚང་མ་འགོ་བཙུགས་རེད་བ། ཨ་ནི་ག་ལེ་ག་ལེ་འདི་planning དེ་ཚོ་རེད། Planning phase དེ་construction མ་རེད། Planning ལབ་ན་འཆར་གཞི་བཏིང་ཡ་འཆར་གཞི་བཏིང་གི་བཏིང་གི་བྱས་ཀྱི་དུས་ཚོད་འགྲོ་རེད་བ། དེའི་སྒང་ལ་ཨ་ནི་lot sale འགྲོ་ཡ་འགོ་བཙུགས་རེད་བ། Lot sale དེ་ག་རེ་ལབ་ན་ང་ཚོ་ས་ཆ་ཆེན་པོ་ཅིག་ཉོ་དུས་ཙམ་པ་ས་ཆ་རེ་རེ་རེ་ལ་ཨིན་ཝེ་སི་ཊར་རེ་རེ་རེ་ལ་བགོ་བཤའ་རྒྱག་གི་རེད་ལ། པེ་ཤ་དེ་འདི་བྱེད་ཀྱི་བྱེད་ཀྱི་དེ་སྤུངས་སྤུངས་བྱེད་དགོས་རེད་བ། དེ་ཟེར་ཡ་འགོ་བཙུགས་རེད། 2027ནས་2030། དེ་ནས་ད་སྣ་ཁ་གསུམ་ཡོད་རེད། དང་པོ་དེ་construction རེད་བ། ད་construction དེ་planning ཚང་མ་ཚར་རེད། ཁང་པ་རྒྱག་ཡ་བྱས་building རྒྱག་ཡ་དེ་ཚང་མ་འགོ་བཙུགས་ཀྱི་རེད། ཨ་ནི་ག་ལེ་ག་ལེ་ད་གལ་སྲིད་དང་པོ་ང་ཚོ་དགོན་པ་ཅིག་བཞེངས་པ་ཡིན་ན་དགོན་པ་དེ་དང་ཤོས་དེ་soft opening བྱས་ཅིག་གི་འཆར་གཞི་ཡོད་རེད། དེ་ནས་ག་ལེ་ག་ལེ་2030། ད་2030ལབ་ན་ཨིན་ཇི་དོན་ཆེན་ད་5 year strategy རེད་དེ། 5 year strategy ལ་ད་ལོ་ལྔ་གི་འདི་རེད། འཆར་གཞི་རེད། འཆར་གཞི་དེ་ཡིན་དུས་ཙམ་པ་ག་ལེ་ག་ལེ་construction ཅིག་ཚར་བ་ཞིག་རེད། གཉིས་པ་ལ་དེ་soft opening ཆགས་ཡོད་རེད་བ། གསུམ་པ་དེ་grand opening། ད་ག་ལེ་ག་ལེ་འགོ་དེ་ག་building ཅིག་ཅིག་རྒྱག་ཚར་བ་ཞིག་ལ་ནི་ག་ལེ་ག་ལེ་གཞན་པ་རྒྱག་ཡ་བྱས། ག་ལེ་ག་ལེ་ཅིག་ཅིག་བལྟས་ཡང་ཅིག་རྒྱག་ཡ་འདི་ག་ལེ་ག་ལེ་འདི་བཞིན་འགྲོ་ཡ་གི་དམིགས་ཡུལ་ཡོད། ཨ་ནི་དེ་ནས་འོ་དེ་ནས་མར་འགྲོ་འགྲོ་བ་ན་དེ་ཚོ་ཚང་མ་ད་2027ནས་2030དེ་ནས་འགྲོ་ཡ་གི་འཆར་གཞི་ཡོད། ད་དེའི་འོག་འགྲོ་ན་ད་ཕའི་ནན་ཤལ་ཡིན། ཕའི་ནན་ཤལ་ད་ཤེས་རབ་ལགས་ཀྱིས་གསུང་གི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཚེ་ཆུང་པ་ལ་གསུངས་པ་ནང་བཞིན་ད་ལྟ་ང་ཚོའི་པྲོ་ཇེཀ་གི་ལས་འཆར་དེ་གི་ཕེ་ཛི་གཉིས་པ་རེད། ད་ལྟ་ཕན་ཌིང་2025ལ་ང་ཚོ་ཕན་ཌིང་དེ་གི་ཕེ་ཛི་དེ་ག་གི་སྡེ་ཚན་ཞུ་དགོས་རེད། དེ་པྲོ་ཇེཀ་དེ་ཨ་རིའི་ཌོ་ལར་ས་ཡ་5གི་པྲོ་ཇེཀ་རེད། དེ་ནས་པྲོ་ཇེཀ་ས་ཡ་5ནས་ས་ཡ་4ང་ཚོ་ཁ་སང་གྲོས་ཚོགས་སྐབས་སུ་ཕྱི་ཟླ་3པ་ཏ་རིག་29 2025ལ་ཨ་ནི་བོད་གཞུང་གིས་ང་ཚོ་ལ་TTPལ་བུ་ལོན་གནང་མཁན། Tibet Town Council ལ་བུ་ལོན་གནང་མཁན་ལ་ནི་དེ་བཀའ་འཁྲོལ་ཞིག་རག་ཡོད་རེད། ད་དེ་ད་ལྟ་ང་ཚོ་ལ་ཨ་རིའི་དོན་གཅོད་མཉམ་དུ་ག་རེ་བཀའ་མོལ་འགྲོ་བསྡད་ཡོད་རེད། ཨ་ནི་རྗེས་ལ་ཨབ་ཌེ་ཊི་རག་པ་དང་ང་ཚོ་རྗེས་ལ་ད་ལྟ་དངུལ་ལ་ད་ལྟ་ཆ་ལ་ང་ཚོ་ལག་པ་དངུལ་རག་ཡོད་མ་རེད། དེ་ད་ལྟ་བཀའ་མོལ་འགྲོ་བསྡད་རེད་ཞུ་ཡ་ཡིན། འདི་ནས་ས་ཡ་1གི་རོགས་ལ་ས་ཡ་1དེ་ང་ཚོ་ག་རེ་ཟེར་བ་ལབ་ན། གལ་སྲིད་སོ་སོ་གི་ཡང་ཨིན་ཝེ་སི་ཊར་ནི་སོ་སོ་གི་མ་རྩ་སྤྲད་མཁན་དང་ཡང་སི་པོན་སར་ཤིབ་སྒེར་ཡང་མིན་ན་ཀོར་པོ་རེ་ཤན་དེ་སི་པོན་སར་ཤིབ་བྱེད་མཁན་ཡོད་ན་ད་ཡང་འགའ་ཞིག་ཡང་ཨིན་ཝེ་སི་ཊར་སྤྲད་བྱས་ཏེ་ཨ་ནི་ས་ཡ་1དེ་འདྲ་མེག་ཨབ་བྱས་འགྲོ་ཞིག་རེད། དེ་ཡིན་ཙང་ཨ་ནི་ད་ལྟ་པྲོ་ཇེཀ་དེ་ས་ཡ་5ག་ཅིག་པྲོ་ཇེཀ་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་ཆ་ལ་ང་ཚོ་ད་ལྟ་TTPལ་ལག་པ་ལ་དངུལ་ཡོད་མ་རེད། སྔོན་མ་2023ལ་ང་ཚོ་གི་ཕན་ཌི་རེ་ཛིང་ཁ་ཤས་ཤིག་གནང་བཞག་དེ་ད་ལྟ་སྟོང་ཕྲག་ཕལ་ཆེར་ནས་སྟོང་ཕྲག་2ཙམ་ཞིག་ཡོད་ས་རེད། ད་ལྟ་དེ་ཨ་ནི་སྤྱི་མཐུན་ཚོགས་པ་གི་དངུལ་ཁང་ལ་ཡོད་རེད་ཞུ་ཡ་ཡིན། ཨ་ནི་རྗེས་ལ་དྲི་བ་གནང་རྗེས་ལ་ནི་དྲི་བ་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ལགས་ལ། The blueprint for this project. ལགས་སོ། ད་འདི་ང་རང་ཚོ་བུ་ལུ་པི་རིན་ཊི་འདི་ཐེངས་མ་གཉིས་པ་བཟོས་རྒྱུ་རེད། ད་ང་རང་ཚོ་དང་པོ་གཅིག་བཟོས་པ་རེད། དང་པོ་གཅིག་བཟོས་པ་རེད། འདི་ཡང་འདི་ལ་ས་ཆ་འདི་ཏག་ཏག་ཅིག་མ་བསྡད། ཨ་ནི་དེའི་གཞུག་གུ་གཉིས་པ་གཅིག་བཟོས་པ་རེད། དེ་གཉིས་པ་གཅིག་བཟོས་དུས་ད་ང་རང་ཚོ་ག་རེ་བྱུང་བ་ཟེར་ན། འདི་ད་ང་རང་ཚོ་མི་ནན་བིལ་ཌིང་ཟེར་བ་གང་ག་ལ་ཡོད་རེད། ང་རང་ཚོ་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་མཉམ་དུ་རྣམ་པ་ཚོ་གང་ག་བཀའ་མོལ་ཅིག་བྱུང་། ཨ་ནི་དེ་དུས་ས་སྐྱ་གོང་མ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡ་བྱས་ཡོད་པ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཆིབས་བསྒྱུར་གནང་གི་འདུག་ཨ་ནི་དེ་དུས་བྱེད་དུས་ཙམ་པ་ད་ང་རང་ཚོའི་རྒྱུན་ལས་རྣམ་པ་དང་TTPགི་རྒྱུན་ལས་རྣམ་པ་དང་ས་སྐྱ་གོང་མ་རིན་པོ་ཆེ་ཙམ་ལ་བཅར། ཨ་ནི་དེ་སྙན་སེང་ཞུས། ཨ་ནི་ཐུགས་སྨོན་ཅིག་གནང་རོགས་གནང་ཟེར་ནས་ང་ཚོ་དེ་འདྲ་བྱས་ཀྱི་བཀའ་མོལ་ཅིག་བྱུང་བ་རེད། ཨ་ནི་ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་རྒྱུན་ལས་གང་ག་གིས་ཞལ་བཞེས་གནང་བ་རེད། ཞལ་བཞེས་གནང་བ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོ་ཕ་གིར་ཕེབས། ཨ་ནི་ཕ་གིར་བཅར། ཨ་ནི་བཅར་ནས་ཨ་ནི་རིན་པོ་ཆེ་ལ་སྤྱན་འབུལ་ཞུས། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་གིས་ཨ་ནི་མཚན་རྟགས་ཅིག་གནང་ནས་ཐུགས་སྨོན་ཅིག་གནང་བ་རེད། འོ་དེ་འདྲ་བྱས་ཏེ་ད་དེ་ང་རང་ཚོ་གི་རེ་བ་དེ་ད་ང་རང་ཚོ་དགོན་པ་བྱས། ཨ་ནི་དེའི་བར་དུ་ལ་དེ་high density དང་low density གི་ཁང་པ་དེ་གས་བྱས། ཨ་ནི་ཟུར་དུ་ལ་ཨ་ནི་ང་ཚོའི་commercial area དེ་གས་བྱས། འོ་དེ་འདྲ་བྱས་ང་ཚོ་དེ་རེ་བ་ཅིག་བཟོས་པ་རེད། འདི་འདིའི་སྔོན་མ་དང་པོ་བཟོས་རྒྱུ་དེ་རེད་དེ་མོ། ད་ང་རང་ཚོ་ཁང་པ་བུ་ལུ་པི་རིན་ཊི་དེ་གའི་ཕ་གི་ལ་སྦྱར་བཞག་ཡོད། ད་དེ་བ་ལ་གཟིགས་པ་ཡིན་ནའི་རེད། ད་ང་རང་ཚོ་མི་མང་རྣམ་པ་ཚོ་ལ་ནི་ཁང་པ་ག་འདྲ་འདྲ་པོ་ཅིག་ཡོང་གི་རེད་ཟེར་ན། ང་ཚོ་དེ་གའི་ཁང་པ་པྲོ་ཊོ་ཊའིབ་རེད། པྲོ་ཊོ་ཊའིབ་རེད། ཨ་ནི་ཁང་པ་དེ་འདྲའི་ཌི་ཛའིན་དེ་འདྲ་བྱེད་རྒྱུ་ཡིན་ནའི་རྣམ་པ་ཚོ་གི་ཡང་ཐུགས་འདོད་གཞན་དག་ཅིག་ཡོད་པ་ཡིན་ན། ཀ་སི་ཊམ་ཌི་ཛའིན་བྱས་པ་ཡིན་ནའི་རྣམ་པ་ཚོ་གི་ཐུགས་འདོད་རེད། སོ་སོ་གི་འཆར་འགོད་ལ་གཟིགས་ནས་རེད། ཨ་ནི་ནང་ལོགས་ཀྱི་སི་ཊེན་ཌར་ཌི་བུ་ལུ་པི་རིན་ཊི་དེ་ག་ཡོད་རེད། ཨ་ནི་སི་ཊེན་ཌར་ཌི་བུ་ལུ་པི་རིན་ཊི་དང་མཉམ་དུ་ཨ་ནི་རྣམ་པ་ཚོ་གི་ཡང་དེ་འདྲ་ཞིག་དགོས་ཀྱི་མི་འདུག་འདི་ལས་གཞན་དག་ཅིག་ང་ཚོ་ཌི་ཛའིན་གཞན་དག་ཅིག་བྱེད་ཀྱི་གསུངས་པ་ཡིན་ནའི་ཨ་ནི་རྣམ་པ་ཚོ་ལ་རང་དབང་ཡོད་རེད། བདག་དབང་ཡོད་རེད། གནང་ནའི་འགྲིག་གི་རེད། ངས་ག་ཚོད་འགྱུར་བ་ག་ཚོད་མང་པོ་བཏང་གནང་བ་ཡིན་ནའི་ད་ག་ནང་བཞིན་འགྲོ་སོང་འགྲོ་གི་རེད། འདི་རྣམ་པ་ཚོ་མཁྱེན་གྱི་རེད། འདི་གའི་གང་ག་ད་པྲོ་ཊོ་ཊའིབ་ཁང་པ་རྐྱང་རྐྱང་རེད། འདིའི་ནང་ལོགས་ལ་ཡང་ཁང་པ་ཏོག་ཙམ་མ་འདྲ། ད་ལྟ་མི་ནི་སོ་ཊ་རང་ལ་མེད་རྒྱུ་ཁང་པ་མ་འདྲ་དེ་འདྲ་ཅིག་ཡོད་རེད། འདི་བཟོ་དགོས་རྒྱུ་མཚན་དེ་ག་རེ་བྱས་ནས་ཆགས་པ་རེད་ཟེར་ན། ད་ང་རང་ཚོ་འདི་པྲོ་ཇེཀ་གི་ལས་གཞི་འདི་མི་ནི་སོ་ཊ་མི་མང་གཅིག་པུ་མིན་པ་བྱས་ས་གནས་ཡོངས་ནས་སི་ཊེ་ཊི་ཡོངས་ནས་ཡོད་རེད་པ། ཨ་ནི་སི་ཊེ་ཊི་གཞན་དག་གི་ཁང་པ་གི་ཌི་ཛའིན་འདི་གའི་འདིའི་ནང་ལོགས་ཡོད་རེད་བསམ་ཞུ་ཡ་ཡིན། ད་འདི་རེམ་ལ་རེད། ད་ཁ་ཤས་ཀྱིས་ཁ་མེད་ཁ་ཤས་གསུང་མཁན་དེ་འདྲ་བྱུང་སོང་། རེམ་ལ་དགོས་འདུག་གསུང་མཁན་དེ་བྱུང་སོང་། རྣམ་པ་ཚོ་རེམ་ལ་གཟིགས་ཀྱི་ཡིན་ན་རེམ་ལ་གི་ཌི་ཛའིན་དེ་འདྲ་རེད། ཡང་ད་ལྟ་ང་ཚོ་ཞུས་བཞག་རྒྱུ་རང་རེད། ད་ད་རང་གནས་ཀྱི་རེད་ཟེར་ནས་ཞུ་ཡ་ཡོད་མ་རེད། དེ་གའི་གང་ག་པྲོ་ཊོ་ཊའིབ་རེད། རྣམ་པ་ཚོ་གི་ཐུགས་འདོད་མེད་པ་ཡིན་ན། རྣམ་པ་ཚོ་གི་རང་ཌི་ཛའིན་ཅིག་བསྣམས་ཕེབས་པ་ཡིན་ན། སི་ཊི་གཞི་བཟུང་གི་སི་ཊི་གི་ཆོག་མཆན་གནང་བ་ཡིན་ན་ག་ནས་བཟོས་པ་ཡིན་ནའི་བཟོས་གནང་ཐུབ་དགོས་པ་རེད། འདི་ཁང་པ་འདི་ངས་ད་ལྟ་དེ་ཞུས་ཆོག་འདི་ད་ལྟ་ང་རང་ཚོ་མདུན་ད་གི་ད་ལྟ་ང་རང་ཚོ་ལ་ཕྱག་རོགས་གནང་མཁན་ད་ལྟ་བླུ་པི་རིན་ཊི་དང་དེ་གའི་གང་ག་བཟོས་གནང་མཁན་གྱི་འདི་ཀོན་ཌོ་མི་ནི་ཡམ་རེད། ཁོ་རང་རང་གི་དཔལ་འབྱོར་རེད། དེ་གའི་ད་ལྟ་ཤི་ཀ་གོ་དཔལ་འབྱོར་ཅིག་རེད། འོ་དེ་གི་པར་དེ་ཁོ་རང་གི་དེ་ནང་བཞག་ཤག་ད་འདི་ཌི་ཛའིན་འདི་ང་རང་ཚོ་འདི་ཆགས་པ་རེད། ཀོན་ཌོ་མི་ནི་ཡམ། ཀོན་ཌོ་མི་ནི་ཡམ་འདི་ང་ཚོ་བོད་པའི་ཌི་ཛའིན་འདྲ་པོ་བྱས་ནས་བཟོ་ཡ་བྱས་པ་རེད། ད་དེ་འདྲ་ཞིག་བཟོ་ཡ་བྱས། ད་ང་རང་ཚོ་གི་འཆར་གཞི་འདི་དེ་འདྲ་རེད། ད་སི་ཊི་གི་ང་རང་ཚོ་ཆོག་མཆན་སྤྲད་པ་ཡིན་ན་དེ་འདྲ་བྱས་ནས་བཟོ་ཡ་རེད། ཨ་ནི་འོག་ལ་འདི་ང་རང་ཚོ་འབད་བརྩོན་བྱེད་ཀྱི་ཡིན། སི་ཊི་ལ་བཀའ་མོལ་ན་བཀའ་མོལ་ཞུས་ནས་འོག་ལ་འདི་ང་རང་ཚོ་ཚོང་ཁང་ཡོད་པའི་གི་ཐབས་ཤེས་ཅིག་བྱེད་ཀྱི་ཡིན་པ། ཡིན་ནའི་རག་གི་ཡོད་མེད་ང་ཚོ་ད་ལྟ་ཏན་ཏན་ཞུ་ཤེས་ཀྱི་མ་རེད། ད་འདི་ང་རང་ཚོ་གི་ཧོབ་རེད། དམིགས་ཡུལ་འདྲ་པོ་དང་རེ་བ་འདྲ་པོ་ཅིག་རེད། ད་འདི་རྗེས་ལ་རེད། ད་བས་རྗེས་ལ་ང་རང་ཚོ་ཅིག་ཁྱེར་ཤོག་ཡིན་ན་ཟེར་ན་འདི་གའི་འདི་དམིགས་ཡུལ་ཆེན་པོ་རེད། ད་ས་གནས་མི་ནི་སོ་ཊའི་མི་མང་དེ་རིང་འདིར་བསྐྱར་དུ་མཇལ་ལ་ནི་དགའ་པོ་བྱུང་། ཨ་ནི་ཚང་མ་ལོ་དེ་དུས་ཚོད་བཏོན་ཏེ་ཕེབས་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ལྟ་གོང་དུ་ང་རང་ཚོ་གི་ཊི་བེཊ་ཊའུན་གྱི་ལས་འཆར་འདིའི་སྐོར་ལ་ཡང་རྣམ་པ་ཚོ་ཚང་མས་ཀྱི་རྒྱས་ཤིང་རྒྱས་པ་འདུག་ཅེས་གསུངས་སོང་ར། ང་བསྐྱར་དུ་ཡང་ལྡབ་སྐྱོར་རྒྱབ་མི་དགོས་ཞུ་ཡ་ཡིན། ད་ང་རའི་གི་ད་ལྟ་དེ་རྣམ་པ་ཚོ་ལ་འགྲེལ་བཤད་ཞུ་ཡ་ལ་ང་ཚོའི་གི་རི་ཡལ་ཨེ་སི་ཊེཊ་གི་ས་ལྟ་སྟངས་འདི་ག་འདྲས་འདྲ་པོ་ཅིག་གི་ལས་འཆར་འདི་ག་འདྲས་འགྲོ་གི་ཡོད་མེད་ཅིག་བྱས་ར། དེ་དེ་གི་ད་ལོ་གཉིས་ཀྱི་བར་ལ་ང་ཚོའི་གི་ས་ཆ་འདུག་སེ་དུས་རྒྱུན་དུ་ནས་ལྟ་བསྡད་ཀྱི་ཡོད་རེད་བ། ཡིན་ནའི་དེ་རྣམ་པ་ཚོ་ཚང་མས་གི་དེ་ལ་ཁང་པ་ཡོད་མཁན་ཤ་སྟག་རེད་མང་ཆེ་ར། ས་ཉོ་དུས་ཡིན་པ་ཡིན་ན་ང་རང་ཚོ་དང་པོ་ཁོ་རང་པི་རི་ཨ་པུ་རུ་ཝལ་དེ་ག་ཐོན་ཡ་དགོས་ཀྱི་ཡོད་རེད་བ། ཁང་པ་ག་འདྲས་ཞིག་ཉོ་བ་འགྲོ་ཡོད་ནས། ཡིན་ནའི་དེ་ང་ཚོ་འདི་ཡོད་མེད་ལ་མ་བལྟས་པའི་གི་ལས་འཆར་འདི་དཔེ་ཧང་སང་ཆེན་པོ་ཅིག་ཡིན་དུས་ཙམ་ནས་དུས་རྒྱུན་དུ་ནི་ང་ཚོ་ས་ཁྲོམ་ལ་འདུག་ལྟ་བསྡད་ཀྱི་ཡོད་རེད་བ། ཨ་ནི་ཁ་པར་བཏང་ཡ་དང་ང་རང་ཚོ་གི་དཔེར་ན་ཆ་བཞག་ན་སྤྱི་ཁང་གསར་པ་དེ་ཉོ་ཡ་ཡིན་པས་ན་ལོ་4་ཅིག་འགོར་བ། ཨ་ནི་ཡང་ཅིག་ལས་ཀ་ཅིག་འགོ་བཙུགས་པ་ཡིན་ན་ང་རང་ཚོ་གི་ཡང་རན་པ་ཅིག་རེད་བ། མུ་མཐུད་ནས་ཅིག་གི་འཛིན་སྐྱོང་བྱེད་ཐུབ་ཡ་ཅིག་ང་ཚོའི་ད་ལྟ་ཊི་བེཊ་ཊའུན་གྱི་འབད་བརྩོན་བྱེད་ཡ་དེ་གའི་དངོས་གནས་ང་རང་ཚོའི་གི་མི་ནི་སོ་ཊའི་མི་མང་ལ་བོད་སྤྱི་པ་ལ་ཕན་ཐོགས་ཡ། དུས་རིང་པོ་ཅིག་ལ་ང་རང་ཚོའི་དངོས་གནས་ལག་ལེན་བསྟར་ཐུབ་ཡ་བྱེད་པ། དམིགས་ཡུལ་དེ་འདྲས་ཅིག་ཟིན་ནས་ང་ཚོས་གི་དེ་ནས་ཕར་དུས་རྒྱུན་དུ་ནས་འདུག་བྱས་ནས་འདི་བྱེད་བསྡད་ཀྱི་ཡོད་རེད་བ། ཞིབ་འཇུག་བྱེད་བསྡད་ཡོད་རེད་ཁྲོམ་ཡ། ཨ་ནི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་ར། ད་ང་ཚོ་བོད་རིགས་དེར་ཡ་ད་1880་90་ནས་འདི་པ་ལ་ཨི་མི་གི་རེནཊ་བྱས་ནས་སླེབས་ར། ད་ང་རང་ཚོ་གི་སྤྱི་ཚོགས་གཞན་པ་ལ་ཅིག་གཟིགས་པ་ཡིན་ན་ར། ད་ད་ལྟ་ཀོ་རི་ཡན་གྱི་སྤྱི་ཚོགས་ནང་རེད་ར། དེ་ག་ནང་བཞིན་སོ་མ་ལི་སྤྱི་ཚོགས་ནང་རེད། དེ་ག་ནང་བཞིན་མང་གི་སྤྱི་ཚོགས་ནང་རེད། ཁོ་ཚོ་དེ་ག་ཅིག་གཟིགས་དང་ར། ཁོ་ཚོའི་གི་ནང་ལ་ཡ་ཅིག་གི་རྒན་གསོ་ཁང་ག་ག་ཙམ་ཞིག་འདུག་ར། དངོས་གནས་ཧང་སང་ཡ་རེད་ཤག་ང་ཚོ་རྦད་རྗེས་ལུས་ཐེབས་ཤག་ར། ད་ཡིན་ནའི་དེ་ང་རང་ཚོ་གི་མི་འབོར་དེ་ཁོ་ཚོའི་རྩིས་བྱས་ན་ད་དཔེ་ཆུང་ཆུང་རེད་བ། ཡིན་ནའི་དེ་ལས་གཞི་དེ་འདྲས་ཅིག་བྱེད་ཐུབ་ཡ་ཡོད་པ་ཅིག་ཏན་ཏན་100%་ཐམ་པ་ཅིག་གི་ང་རང་གི་མཐོང་གི་ཡོད་ར། དེ་མ་གོ་བའི་ལོ་ད་ང་རང་ཚོ་གི་ད་བོད་པའི་གྲོང་ཁྱེར་དེ་བརྒྱབ་ནས་ལོ་50་ལ་ད་ལམ་སང་ཅིག་ད་ང་ཚོ་ལ་ཅིག་གི་ག་རེ་ཕན་ཐོགས་ཡ་གི་ནུས་པ་དེ་ལམ་སང་ཅིག་ད་ཐོན་ཐུབ་ཡ་ཅིག་མ་རེད། དཀའ་ངལ་ཏན་ཏན་འཕྲད་ཀྱི་རེད། ལས་འཆར་ཧང་སང་ཡ་ཆེན་པོ་རེད་བ། ཡིན་ནའི་དེ་ལོ་10་20་རྗེས་ལ་ཡ་ང་ཚོའི་མི་ཐོག་ང་ཚོའི་གི་ལོ་10་20་གི་ཡོང་རྒྱུ་བསྡད་པའི་གི་བོད་མི་ཚོ་ལ་ཏན་ཏན་100%་ཐམ་པ་ནུས་པ་ཧང་སང་ཡ་ཆེན་པོ་མཐོང་ཡ་གི་ང་རང་སྒེར་གྱི་ལྟ་སྟངས་འདི་ལས་འཆར་འདི་དང་པོ་རང་ནས་དེ་འདྲས་ཅིག་མཐོང་གི་ཡོད་ལབ་ནས་ཞུ་ཡ་ཡིན་ལ། ཨ་ནི་ཁང་པ་དེ་འདྲས་རྒྱབ་ཐུབ་ཀྱི་རེད་པས། ཁང་པ་དེ་འདྲས་བྱེད་ཐུབ་ཀྱི་རེད་པས། ང་རང་སྤྱི་ཚོགས་ནང་གཟིགས་དང་ར། ག་ག་ཅིག་ཁང་པ་ཉོས་ནས་བསྡད་ཡོད་རེད་ར། ད་ང་རང་ཚོ་གི་ད་ལོ་རྒྱུས་ད་ཐག་རིང་པོ་ཅིག་ད་ར། 1900་ད་བོད་ཤོར་ནས་ཕར་ཅིག་གཟིགས་པ་ཡིན་ན། ང་རང་ཚོ་གཞིས་ཆགས་ཆགས་ནས་ང་རང་སྤྱི་ཚོགས་ལ་ག་ག་ཞིག་ཕན་ཐོགས་ཡོད་ར། བོད་ཤོར་ནས་གཞིས་ཆགས་མེད་པ་ཡིན་ན་ང་རང་ཚོ་ཅིག་ད་འདི་བྱེད་དང་ར་བསམ་བློ་ཞིག་བཏང་ག་འདྲས་ཅིག་འཐོར་བསྡད་པ་རེད་ར། ད་ང་རང་ཚོ་ད་ལྟ་འདི་མི་ནི་སོ་ཊ་ལ་ཨ་རི་གི་གང་ཚང་ལ་མངའ་སྡེ་གང་ཚང་ནང་ལ་བོད་རིགས་འདུག་ཕྱིན་ཕ་ག་ག་ས་ལ་འཐོར་བསྡད་ཡོད་ར། མང་པོ་ཅིག་མི་ནི་སོ་ཊ་ལ་སླེབས་དགོས་རྒྱུ་མཚན་ག་རེ་རེད། ཨ་ནི་དེའི་སླད་ཆེད་ང་རང་ཚོ་གི་སྤྱི་མཐུན་ཚོགས་པ་དེར་གཅིག་ཚོགས་ཐུབ་ར། ས་1900་ག་ཚོད་རེད་ཅེ་ནས་སྤྱི་ཁང་དང་པོ་གཉིས་པ་རིམ་པས་ཀྱི་ཉོས། ཨ་ནི་བོད་ཡིག་སློབ་གྲྭ་གཅིག་ཚོགས་ཐུབ། འདི་གིས་ང་རང་ཚོ་སྤྱི་ཚོགས་ནང་ལ་ག་ག་སེ་ཕན་ཐོགས་ཐུབ་ཡོད་ར། ད་ཡིན་ནའི་ང་རང་ཚོ་གི་དུས་རྒྱུན་དུ་ནས་ར་ད་ཆང་ས་ཡིན་ནའི་རེད། འཁྲུངས་སྐར་ཡིན་ནའི་རེད། ང་རང་ཚོ་བོད་རིགས་ལུང་པ་གཅིག་ལ་བསྡད་ནས་གདོང་མ་ཐུག་རྒྱུ་ག་ཚོད་འགྲོ་གི་འདུག་ར། ད་ ཡིན་ནའི་ང་རང་ཚོ་གི་གཅིག་གི་མི་འདི་ཟིན་པ་ཡིན་ན་རེད་བ། ད་ག་རེ། ས་ཆ་གཅིག་ལ་བསྡད་པ་ཡིན་ན་ཁེ་ཕན་གཅིག་དང་ང་རང་ཚོ་ཁང་པ་ཉོས་ནས་ཁ་འཐོར་ནས་བསྡད་ན་གི་ང་རང་གི་མཐོང་སྣང་བྱོས་རེད་བ། ད་ང་རང་གི་དཔེར་ན་ཆ་བཞག་ད་ངས་ཡང་དེ་སྐར་མ་ག་ཚོད་ཡོད། ང་ཚོ་སྐར་མ་ཚད་བྱོས་ད། འདི་རེད་བ་ཡང་། ད་ང་རང་ཡིན་འདྲ་བོ་ཞིག་ཡིན་པ་ཡིན་ན་ནང་ལ་ཕ་མ་རྒན་གོག་རྦད་ན་ཚ་ཤུགས་ཆེན་པོ་བཏང་ནས་དཀའ་ངལ་འདི་འདྲས་མཐོང་དུ་ཡོད་བཞིན་ཡོད་ལ། ད་ང་རང་ཚོ་གི་ད་དང་པོ་དེ་ག་རེ་བོད་པའི་གི་གཅིག་སྟོང་སླེབས་རྒྱུ་ད་མི་ལོ་རྒན་པ་ཚོ་ཚང་མ་ཡར་འདུག་སེ་རི་ཊ་ཡར་བྱས་དུས་ཚོད་འདུག་སེ་སླེབས་བསྡད་ཀྱི་ཡོད་རེད། ང་ཚོ་ཚང་མ་ལམ་ཁ་འདི་རང་ལ་འགྲོ་ཡ་རེད་ད། ན་ཚ་བཏང་ལོ་རྒས་རེད། ཨ་ནི་རྒྱ་གར་ལ་རྒན་གསོ་ཁང་ད་དངུལ་ཡོད་མཁན་ཅིག་ནས་རྒྱ་གར་ལ་རྒན་གསོ་ཁང་འགྲོ་ཡ་ད་ཅིག་མང་པོ་ཅིག་བསམ་གྱི་ཡོད་རེད། ཡིན་ནའི་དེ་ལོ་སླེབས་ན་ཚ་བཏང་དུས་རེད། ཊེ་ཝལ་བྱེད་ཡ་ཁོ་རང་དཔེ་དཀའ་ལས་ཁག་པོ་འདུག་ར། ཊེ་ཝལ་བྱེད་ནི་འགྲོ་བ་ཡིན་ནའི་ཀྱེ་དེང་སང་ཡིན་ན་ཨ་རི་གི་གཞུང་གི་ག་ཚོད་དེ་ལོ་གཅིག་མི་འདྲ་བསྡད་ཡ་ཁོ་རང་མི་འདུག་ཕར་འགྲོ་ཚུར་ཡོང་བྱེད། དཀའ་ངལ་ཧང་སང་ཡ་མང་པོ་འདུག་བོད་རིགས་དེ་མཉམ་དུ་གཅིག་བསྡད་པ་ཡིན་ན་ར། ད་ང་ཚོས་ཡང་ང་ཚོས་ཊི་བེཊ་ཊའུན་རྒྱག་ནི་རྒན་གསོ་ཁང་རྒྱག་གི་ལབ་ཡོད་མ་རེད། ད་ཏན་ཏན་སྒྲོམ་གཞི་གཅིག་ད་100%་ཅིག་ང་རང་ཚོ་གི་དམིགས་ཡུལ་ཡིན་ན། ད་ལྟ་བོད་མི་སྒྲིག་འཛུགས་ནི་ཨེ་ག་ཉུང་ཉུང་མ་ལྟ། དང་པོ་ནས་མང་ཙམ་ཅིག་ལྟ། དམིགས་ཡུལ་རྒྱ་ཆེན་པོ་ཟིན་དགོས་རེད་ཟེར། ང་རང་ཚོ་གི་ཨེ་ག་སྒྲོམ་གཞི་འདི་འདྲའི་ཅིག་ཉོས་ཐུབ་པ་ཡིན་ན་རྒན་གསོ་ཁང་ང་རང་ཚོ་གི་ར། ད་དུང་སྤྱི་མཐུན་ཚོགས་པའི་བར་ལ་རྒྱབ་ཐུབ་མཁན་ཡིན་པ་ཡིན་ན་ང་རང་གཟིགས་དང་བོད་པའི་སྤྱི་ཚོགས་ནང་ལ་ཨེམ་ཆི་ནི་ཡོད་རེད་བ། སྨན་ཞབས་པ་ནི་ཡོད་རེད། ད་ཁ་ལག་བཟོ་མཁན་ད་ཆ་ཚང་ཡོད་རེད་བ། ང་རང་ཚོ་གི་འདི་འདྲའི་ཅིག་བྱེད་ཐུབ་པ་ཡིན་ན་ར་ང་རང་ཚོའི་སྤྱི་ཚོགས་ལ་ག་ག་ཅིག་ཕན་ཐོགས་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་ཨ་རིའི་ནང་ལོགས་ཡིན་ན་ཕ་མ་རྒན་གོག་ཅིག་དཔལ་འབྱོར་ཡོད་མཁན་ཅིག་ནས་རྒན་གསོ་ཁང་ད་ག་ང་རང་ཚོ་བོད་རིགས་ཀྱི་ད་ཟ་སྟངས་བཏུང་སྟངས་རིག་གཞུང་ཚང་མ་ཁ་ཁ་ཡིན་དུས་བཏང་ས་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་དུས་ལས་འཆར་འདི་འདྲས་ཅིག་རེད་བ། ང་ཚོས་ཀྱི་དཀའ་ལས་མང་པོ་རྒྱག་ཡོད་རེད། འཛམ་བུ་གླིང་ནང་ལ་ལས་འཆར་ག་འདྲས་ཡིན་པ་ཡིན་ནའི། དཔལ་འབྱོར་འདི་ད་དཀའ་ངལ་ཆེ་ཤོས་རེད་བ། དང་པོ། སིཌ་མ་ནི་ལབ་ནས་འདི་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ནས་མར་འདུག་སེ་བྱས་ནས་བཀའ་འཁྲོལ་འདུག་སེ་ཐོབ་བསྡད་ཡོད་རེད་བ། འདི་ག་རག་ཡག་ལ་ང་ཚོས་དཀའ་ངལ་དཔེ་མང་པོ་རྒྱག་ཡོད་རེད་བ། ཡང་ང་ཚོ་ཏིག་ཏིག་བྱེད་ཀྱི་ཡོད་ལབ་ནས་ཚང་མ་འདུག་སེ་ལབ་བསྡད་ཀྱི་ཡོད་མ་རེད། ད་ལྟ་བོད་མི་སྒྲིག་འཛུགས་དང་སྲིད་སྐྱོང་ནས་ང་ཚོའི་གི་དཀའ་ངལ་བརྒྱབ་ནས་ཤོག་གུའི་སྒང་ལ་བཏོན། དངོས་གནས་བཏོན་ཡ་མེད་པ་ཡིན་ན་ལས་སླ་པོ་གཅིག་གིས་ང་ཚོ་ལ་ཨེ་པུ་རུབ་བྱས་ནས་དེ་འདྲས་གནང་གི་མ་རེད་བ། ད་རྡོག་རྡོག་ཞུས་པ་ཡིན་ན་ང་རང་ཚོ་མི་ནི་སོ་ཊ་གི་མི་མང་ཚོ་དངོས་གནས་ང་རང་ཚོ་ཡང་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ག་ཡིན་ལབ་ན་བོད་མི་མང་པོ་ཡོད་ཡོད་ས་གནས་གཞན་པ་ལས་དཔེ་མང་པོ་ཡོད་རེད་བ། འོ་དེ་འདྲས་ཞིག་རེད་ཤག་ར། ད་ང་རང་གི་ཡང་པྲོ་ཇེཀ་འདི་ལས་འཆར་འདི་གལ་ཆེན་པོ་མཐོང་ཡ་འདི་འདི་འདྲས་ཅིག་མཐོང་གི་འདུག་ར། ད་གཞུང་མང་རྒན་སོ་སོ་ལོ་རྒས་ནས་རྒན་ཡོལ་ཐོན་པའི་སྐབས་ལ་ར། ང་རང་ཚོའི་གི་གཞུང་མང་ཧའུ་སིང་སྤྲད་ཐུབ་པ་ཡིན་ན། ཤོག་གུ་ཏག་ཏག་ཡོད་པ་ཡིན་ན་གཞུང་གི་ཨེ་འདྲའི་མཐུན་རྐྱེན་ཡག་པོ་འདུག་ཨ། ད་ད་ལྟ་ཡིན་ན་ན་ཚ་ཞིག་བཏང་བ་ཡིན་ན། གཅིག་གཞུང་གི་བཏང་ས་དེ་ཚོ་བཏང་བ་ཡིན་ན་ད་རྦད་སོ་སོ་མི་ཁོ་རང་སྟབས་མི་བདེ་དཔེ་དཀའ་ངལ་འཕྲད་ཡག་གི་དེ་འདྲ་ཆགས་ཀྱི་ཡོད། ད་ང་རང་ཚོ་གི་ལས་འཆར་དེ་འདྲའི་གཅིག་གི་བར་ལ་ལས་ཀ་དེ་འདྲའི་གཅིག་འཛུགས་སྐྲུན་བྱེད་ཐུབ་པ་ཡིན་ན་རེད་བ། ད་དུང་ང་ཚོའི་དམིགས་ཡུལ་དེ་ཚོགས་པ་རང་གི་བར་ལ་བསྡད་ཐུབ་ན་རེད་བ། གཞུང་མང་དཔལ་འབྱོར་ཡར་རྒྱས་བཏང་ཡ་ཡིན་ནའི་ག་རེ་ཡིན་ནའི་ར། ངས་ཀྱི་འདི་ཡང་ཤུགས་ཆེན་པོ་ལས་འཆར་ཤུགས་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ར། དང་པོ་རང་ནས་ང་རང་ཚོ་ཚོགས་པས་ཟིན་ཐུབ་ལས་འཆར་འདི་ཤུགས་ཆེ་ཞིག་དང་པོ་ནས་ཟིན་ཐུབ་ཡོད་ན། ད་འོ་དེ་འདྲས་ཅིག་ཡིན་ར། ངས་ཀྱི་ད་འདི་པྲོ་ཇེཀ་འདི་ངས་ཀྱི་རྒྱབ་སྐྱོར་ཡང་ཅིག་གི་བསམ་སྲིད་ར། ད་ཡང་ང་རི་ཡལ་ཊར་བྱེད་དུས་མི་མང་པོ་ཅིག་བསམ་སྲིད་ར། ཨོ་ཨ་ཅག་མོ་ར་ཚོང་ཞེ་པོ་རྒྱག་ཤག་ལབ་ཡ་དེ་རང་བཞིན་གྱི་སླེབས་འདུག་ཨ། ད་ཡིན་ནའི་གི་སྔོན་སོ་སོའི་གི་འཚོ་བ་དང་། ཉི་མ་ཉི་མ་གི་དཀའ་ངལ་འཕྲད་བརྗོད་ར། ལོ་ཡར་སླེབས་དུས་ན་ཚ་འདི་ཡང་མི་ནི་སོ་ཊ་ལ་དངོས་གནས་མི་མང་ང་རང་གིས་མཐོང་བསྡད་པ་ང་རང་དང་ང་རང་ནང་མི་གིས་མཐོང་བསྡད་པ་དང་100%ཡང་ཡོད་ཀྱི་རེད་བསམ་གྱི་འདུག་ར། དཀའ་ངལ་གཅིག་འཕྲད་དུས་དངོས་གནས་ཧང་སང་ཡག་གི་ར། དཀའ་ངལ་འདི་འདྲས་འཕྲད་ད་མི་ཚང་མ་ལ་ང་འདི་རང་ལ་འགྲོ་ཡ་ར། འོ་དེ་གཅིག་ཞུ་ཡ་ཡིན་ར། འདི་གཅིག་བྱས་ད་ད་ལྟ་ས་ཡི་རྩིས་གཞི་ཡིན་པ་ཡིན་ན། ང་ཚོའི་གི་ས་ཤུགས་ཆེན་པོ་ཕྱིན་ནས་ལྟ་རྒྱུ་གཉིས་འདི་ད་ལྟ་བྷི་ལེན་དང་ལའི་ནོ་ལེག་དེ་རེད་ར། ད་ད་ལན་ང་ཚོ་བསྐྱར་དུ་ཞིབ་འཇུག་བྱེད་དུས་ཙམ་ལ་ད་གིན་ཁོ་རང་ཚོས་གསུངས་པ་ནང་བཞིན་རེད། ང་ཚོ་ཌའུན་ཊའུན་ནས་མའིལ་25 30 ཆུ་ཚོད་ཕྱེད་ཀ་འགྲོ་ཡ་ཅིག་ར། གང་ཚང་འདུག་ཕྱིན་ལྟ་གི་ཡོད། ལྟ་དུས་ཙམ་ར། ཨ་ནི་ད་དེ་ནས་ང་ཚོ་སྤྱི་བཏང་འདུག་བྱེད་ཀྱི་ཏེ་ང་རང་ཚོ་ཨོ་སི་ཡག་པོ་ཅིག་ཡོད་ན་ཨ་ནི་སི་ཊི་ལ་འགྲོ། ཨ་ནི་ཕ་གི་ལ་ཡང་ག་བ་ཞིབ་འཇུག་བསྐྱར་དུ་བྱས་བྱོས་ར། འོ་དེ་རེད། ད་ད་ལྟ་ང་ཚོ་འདི་དངུལ་འདི་ད་ད་ལན་འདི་བྱས་ཚར་ཟིན་ར། ད་ང་ཚོ་དངོས་གནས་ཚ་ཚ་འུར་འུར་བྱེད་ཡ་གི་ལས་ཀ་གི་དུས་ཚོད་འདི་སླེབས་ཚར་རེད་ར། ད་ད་ལྟའི་ཁྲོམ་ལ་བལྟས་པ་ཡིན་ན་ས་ཁོ་རང་ང་ཚོ་ཉུང་མཐའ་ལ་ཨེ་ཀར་60ལས་མང་ང་མི་ལི་ཡན་5ལས་ཉུང་ང་ལབ་དུས་ས་ཁོ་རང་10ཅིག་མ་གཞི་མི་འདུག་ར་ཁྲོམ་ལ། ཨ་ནི་ཡང་ཁྲོམ་ལ་བལྟས་དུས་ཙམ་ལ། ད་ད་ལྟ་10འི་ནང་ནས་ར་འདི་གས་མང་པོ་ཅིག་འདི་འདྲས་ཤག་ས་གཅིག་ལ་ད་ཧང་སང་ཡག་པོ་འདུག་ཨེ་ཀར་120མི་ལི་ཡན་5རེད་ར། ཁང་པ་ཁོ་རང་གཉིས་གསུམ་ལས་ལྷག་རྒྱག་ཆོག་མི་འདུག་ད་འདི་ཡིན་དུས་སྔོན་མ་ང་རང་ཚོ་སྤྱི་ཁང་ཉོ་དུས་ཡིན་ནའི་རེད། ཛོ་ནིང་འདི་དཔེ་དཀའ་ལས་ཁག་པོ་ཡོད་རེད་ར། སྤྱི་ཁང་ཡིན་ན་པར་ཀིང་མང་པོ་དགོས་ཡ། ད་ད་ལྟ་ཊི་བེཊ་ཊའུན་ལབ་དུས་ཛོ་ནིང་འདི་ལ་ཡིན་ན་ར་སིང་གལ་ཕེ་མི་ལི་རྒྱབ་དགོས་ཀྱི་ཡོད་རེད། འདི་ག་ནང་བཞིན་ཊའུན་ཧོམ་རྒྱབ་དགོས་ཀྱི་ཡོད་རེད། འདི་ག་ནང་བཞིན་ ཤས་ཚོང་ཁང་ཁ་ཤས་ཅིག་སླེབས་དགོས་ཀྱི་ཡོད་རེད་བ། ཛོ་ནིང་100%ཚང་མ་ཚང་རྒྱུ་ཅིག་ད་དཔེ་དཀའ་ལས་ཁག་པོ་རེད། ག་ལ་གང་འཚམ་ཅིག་ནས་ཡང་ང་ཚོ་ཆོག་མཆན་ཞུ་དགོས་ཡ་དང་ཅིག་མང་པོ་ཅིག་གནས་སྟངས་འདི་འདྲས་ཆགས་ཀྱི་རེད་ལབ་ཞུ་ཡ་ཡིན་ར། ད་ད་ལྟ་དེ་ལ་གཟིགས་པ་ཡིན་ན་ར། ཆ་སི་ཀ་ལ་ཡོད་རྒྱུ་དེ་ང་ཚོ་འཐེན་ཡ་མི་འདུག་ལའི་ནོ་ལེག་ལ་གཅིག་འདུག་དེ་མི་འདུག་ར། ད་ཡིན་ནའི་ད་ལྟའི་འདི་གའི་འདི་ནང་ནས་ང་རང་ཚོ་ལ་ཕན་ཐོགས་ཤོས་ར་དེ་ཧིའུ་གོ་ལ་རེད་ཤག་མི་ལི་ཡོན་5བྱས་པ་ཅིག་བྱས་ར། ཨེ་ཀར་90ཙམ་ཞིག་འདུག་ད་ད་ལྟ་ཁོ་རང་ཚོ་སི་ཊི་གི་ཧིའུ་གོ་སི་ཊི་ལ་ང་ཚོ་ཚར་ཁ་ཤས་ཤིག་འདུག་ཕྱིན་ཕྱིན་པ་རེད། ནང་ལ་ད་ཟླ་བ་ལ་ང་ཚོ་འགྲོ་དུས་ཙམ་ལ་ཁོ་རང་ཚོ་སི་ཊི་ཡིན་པ་ཡིན་ན་ང་ཚོ་ལ་ལྟ་ཕྱོགས་དཔེ་ཡག་པོ་འདུག་ར། ཨ་ནི་འདི་ང་ཚོ་བསྐྱར་དུ་ད་ལྟའི་ཞིབ་འཇུག་འདུག་ཕྱིན་བྱས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ཀོར་ཀོ་རན་དང་ས་ཆ་འདི་གའི་འདི་ཚོ་མང་ཆེ་ཅིག་ང་ཚོ་ལ་དཀའ་ལས་ཁག་པོ་རེད་ཤག་ང་རང་ཚོ་ལ་རེ་མེད་ཤོར་བ་མང་པོ་ཅིག་ནི་ཨེ་ཀར་60དང་བ་ཇེཊ་འདི་ཡིན་དུས་ཕར་ཐག་རིང་པོ་ཞེ་པོ་ཆགས་འདུག་ད། ཐག་ག་ཚོད་རིང་རུ་འགྲོ་ནས་སི་ཊི་མང་ཆེ་གི་འདིར་ཤག་ཨེ་ཀར་10ལ་ཁང་པ་གཅིག་མ་ཞིག་རྒྱག་ཆོག་མི་འདུག་ལབ་དུས་ཨ་ནི་ང་ཚོ་ལ་འདང་ཡ་ཁོ་ར་ཡོད་མ་རེད་བ། ཁང་པ་ཉོས་པ་ད་ལྟ་ང་རང་འཛུལ་ཞུགས་གནང་མཁན་ཁོ་རང་300ཙམ་ཞིག་ཨིན་འདྲའི་འདྲ་བོ་ཞིག་ཆགས་འདུག་ཨ་ནི་འོ་དེ་འདྲས་ཅིག་རེད་ཤག་ད་སའི་རྩིས་གཞི་ཡིན་ན་ད་ལྟའི་བར་དུ་ལ་གཅིག་གི་ང་རང་ཚོ་ལ་རིང་ཤོས་ར་དེ་ཧིའུ་གོ་ལ་ཨེ་ཀར་90བྱས་པ་ཞིག་འདུག་འོ་དེ་འདྲས་ཅིག་རེད་ཤག་ཟེར་ནས་ཞུ་ཡིན། ད་འདིའི་རྗེས་ལ་ཡ་དྲི་བ་དྲིས་ལན་འདུག་ཟེར་ནས་ཡོད་ཤག་དེ་སང་འདི་སྐད་དེ་ཝོ་ལུམ་དེ་ཨོ་རེ་སང་སྐད་གོ་ཡི་མི་འདུག་སོང་སོ། རང་གི་འདི་པར་དེ། ཨ་ལེ། མ་དྲི་བ་ཡ་ཡང་ད་སྐད་གོ་ཡི་མི་འདུག་དྲི་བ་བཀོད་ནས་ཁོ་ར་འདི་ད་ལྟ་སྤྲད་ར་མ་ཆོག་འདི་ལས། ཨོ་རེ་སང་སྐད་གོ་ཡི་མི་འདུག་སོང་སོ། སྐད་འདི་ནང་ལ་མེ་སེ་ཇི་བཞག་འདུག་བ་ཞེས། ད་ཚང་མ་ལོ་འདི་དྲི་བ་དྲིས་ལན་མང་པོ་ཅིག་ཡོད་ཀྱི་རེད་རེད་བ། ཨ་ནི་དྲི་བ་དྲིས་ལན་འདི་བཀོད་དུས་སྒང་ནས་དེ་ལ་ང་ཚོས་ཀྱི་སྒྲིག་འཛུགས་ཅིག་བཞག་ན་བསམ་སོང་བ། དྲི་བ་འདི་སྐར་མ་2ལས་ཉུང་བ་བཞག་རོགས་གྱིས། ཨ་ནི་གཉིས་པ་འདི་དྲི་བ་འདི་to the point ཅིག་གསུང་རོགས་གྱིས་རོ། ཨ་ནི་དྲི་བ་ལན་ཐེབས་ན་ཨ་ནི་ཡག་པོ་རེད། མ་ཐེབས་ན་please confrontational དང་མི་དབང་ནས་ལན་འགྲོ་འདི་རྒྱབ་ཕར་ཚུར་ཨིན་འདྲ་མ་གནང་རོགས་གྱིས་རོ། དྲི་བ་དྲིས་ཡང་དེ་དྲ་རྒྱ་ནས་ང་ཚོ་དྲི་བ་གཉིས་གཉིས་དེ་ནས་མི་ཙམ་ནས་གླེང་རོགས། ཚང་མས་དེ་དུས་ཚོད་ཕེབས་རོགས། དེ་ནས་in person དྲི་བ་གཉིས་གླེང་ཨ་ནི་དེ་ནས་online གལ་སྲིད་ཁྱེད་རང་online ཕེབས་དགོས་རོགས། online ནས་ཕ་ནས་དྲི་བ་གཅིག་གླེང་དགོས་རོགས། ཨ་ནི་འོ་ནས་པེ་ཊརན་ཞིག་གོ། ཨ་ནི་དྲི་བ་མི་གཅིག་གིས་བསྐུལ་ཚར་ན་ཡང་འདི་རྗེས་ལ་མགོ་ནས་ཡང་གོ་སྐབས་མེད་ད་རོ། ཚང་མ་གཅིག་དྲི་བ་གཅིག་རག་ཚར་ན་མ་ཤེས། ཨ་ནི་ང་ཚོས་ཀྱི་ད་དྲི་བ་དེ་ཚོ་ལན་ག་ཚོད་ཐེབས་ཐེབས་བར་དུ་ང་ཚོས་ཀྱི་ཕུལ་གྱི་རེད་རོ། གལ་སྲིད་ལན་མ་ཐེབས་ན་ཡང་ཁྱེད་རང་ཚོ་ཕར་ཚུར་ལན་རྒྱབ་ཕར་ཚུར་ཨིན་ཊར་confrontational མ་བྱེད་རོགས་གྱིས། ཡང་དེ་དྲ་རྒྱ་ལས་མང་པོ་གཟིགས་བསྡད་ཡོད་རེད། ཨ་ནི་ཕྱི་ལོགས་པར་ཀིང་ལོཊ་ལ་ཕེབས་རོགས་གྱིས། ང་ཚོའི་རྩ་བའི་ད་རེས་དེ་ང་ཚོའི་གི་དེ་ང་ཚོ་དེ་town hall meeting དེ་མི་མང་ལ་གསལ་བཤད་བྱེད་ཡ་ཆེད་དུ་རེད་རོ། ཨ་ནི་ང་ཚོའི་གི་ཡང་དེ་meeting དེ་གཙང་མ་དང་ཡག་པོ་འགྲོ་ཡ་དེ་ཡང་གལ་ཆེན་པོ་རེད། དེ་ང་ཚོ་སྤྱི་མཐུན་ཚོགས་པའི་གི་property སྒང་ལ་meeting ཚོགས་སྡོད་དུས་ཡང་ཟང་ངེ་ཟིང་ངེ་བྱེད་ན་ཡང་དེ་དེང་སང་དྲ་རྒྱ་ལ་མང་པོ་ཅིག་གཟིགས་ཀྱི་འདུག་ཨ། ད་དེ་ནས་ང་དེ་ཕར་དྲི་བ་དང་པོ་བསྐུར་མཁན་དེ་ལ་མར་དེ་སྤྲད་ཡ་ཡིན་པ། དྲི་བ་སུ་ཡིན་ནའི་དེའི་མིང་དང་ནི་གཙང་མ་ཅིག་བཤད། ངའི་མིང་བློ་བཟང་ཡིན་ནོ། གོ་འདུག་དེ་འདུག་དྲི་བ་འདི་སྐར་མ་2ལ། དྲི་བ་དང་པོ་འདི་ད་ལྟ་TDP འདི་ད་དེ་Tibetan Property ནང་ལ་རྒྱུན་ལས་འདུག་ཡང་། རྒྱུན་ལས་ཡོད་པ་ཡིན་ན་ཨ་ནི་Tibet Town བྱས་གཉིས་ཀ་རྐང་པ་གཉིས་བཙུགས་འདུག་རྐང་པ་གཉིས་བཙུགས་པ་ཡིན་ན་ངས་འདི་ཏག་ཏག་བསྡད་དགོས་མ་སོང་། དང་པོ་འདི་bylaw བྱས་ན་གཉིས་པ་འདི་ཁྱེད་རང་གཉིས་ད་འདི་ལ་འདི་ལ་བརྩི་དགོས་རེད་ན་TDP བརྩི་དགོས་རེད་ང་མ་ད། རྒྱུན་ལས་ནང་ལ་བྱེད་ཀྱི་ཡོད་ན་ཨ་ནི་TDP ནང་མ་ཐོན་ན་ཡག་ལ་རེད་གསུངས་འདུག་ཁ་ཅིག་གཉིས་ད་ཡོང་གི་མ་རེད་མ། bylaw གི་ཡོད་ཅིག་གཉིས་པ་འདི་གལ་སྲིད་Tibet Town གི་ར་success ཆགས་ཡ་ལ་ཡང་མི་མང་གི་ཡིད་ཆེས་དགོས་ར་ཡ། ངས་ད་ལྟ་འདི་མི་འདུག་ར་དྲི་བ་འདི་དེ་ད་ཁྱེད་གཉིས་རྒྱུན་ལས་ལ་མུ་མཐུད་ནས་བྱེད་ཀྱི་རེད་པས། ཡང་ན་Tibet Town འདི་ལོགས་ཀ་ཐོན་དགོས་པས་གཅིག་བྱས་ར། གཉིས་པ་འདི་ད་ལྟ་བོད་གཞུང་ནས་འདི་ག་ལ་རེད་སྐུ་ངོས་དེ་མ་གནང་ཡོད་ར། འདི་འགྲོ་སྟངས་འདི་ག་འདྲས་རེད་ར། ཨ་ནི་ཁ་ཅིག་ངས་ཀྱི་news ནང་མཐོང་སོང་། སྲིད་སྐྱོང་འདི་གསུང་གི་འདུག་ད་ཕ་གིའི་ལས་ཀ་བྱེད་མཁན་དེ་ཚོ་རེད་ཁོ་ར་དང་བླངས་པེ་ཤག་ལྔ་ཅིག་ལེན་གྱི་ཡོད་མ་ད་གསུངས་ར་ཡང་། ཨ་ནི་ལྔ་ཅིག་ལེན་གྱི་མེད་ན་ཁྱེད་རང་ཚོ་དང་བླངས་རེད་པས་ཡང་། ཨིན་ཇི་ཐོག་ནས་ན་bite ཡོད་རེད་འདི་གང་ར་ཡང་། ལེན་ཆུག་རེད་ར་འདི་གང་bite ཡོད་རེད། ར་ཞིག་ང་ཚོ་གཙང་མ་དང་འོ་དེ་འོ་འདུག་ཟེར་ཅིག་ང་ཚོ་ཡང་། ཨོ་ཁེ། ད་འོ་དེ་རྒྱུན་ལས་ནས་དྲན་རྒྱུ་རེད་རང་འཇགས་འདི་རེད། ཨ་ལས་ངའི་བློ་བཟང་ལགས་ཀྱི་དྲི་བ་འདི་ཡང་ད་དྲི་བ་གཉིས་བསྐུར་སོང་། ཨ་ནི་TTP་ལ་བོར་ཌི་མེམ་བར་དེ་བསྡད་ནས་ཡང་ཅ་ཐམ་གྱི་བོར་ཌི་མེམ་བར་ལ་ཞུགས་ཀྱི་རེད་པས། འདི་གཉིས་ཆ་བོར་ཌི་མེམ་བར་གནང་གི་རེད་པས། གཉིས་པ་འདི་ཧ་ད་འདི་གལ་སྲིད་འདི་ནང་ཕྱག་ལས་གནང་མཁན་དེ་ཚོ་འདི་ཕའི་ནན་ཤལ་ཀོན་ཕི་ལིག་དང་དེ་ནས་དངུལ་གྱི་བེ་ནི་ཕིཊ་ཡོད་རེད་པས། དྲི་བ་དང་པོ་འདི་ངེད་ཀྱི་དེ་རིང་ཐག་ཚང་མ་ལ་ཞུ། ལགས་སོ་ཐུགས་རྗེ་གནང་བློ་བཟང་ལགས། ཁྱེད་རང་དྲི་བ་དང་པོ་དེ། TTP་གི་རྒྱུན་ལས་དེ་ཊེ་ཕམ་ནང་ལ་བསྡད་ཆོག་གི་རེད་ཆོག་གི་མ་རེད། ཊེ་ཕམ་གི་རྒྱུན་ལས་དེ་ཕ་གི་ལ་བསྡད་ཆོག་གི་རེད་ཆོག་གི་མ་རེད་ཟེར་ནས་གཅིག་གསུངས་འདུག་ཨ། འོ་དེ་དེ། སྤྱིར་བཏང་ནས་ང་རང་ཚོ་བའི་ལོ་ནང་ལོགས་ལ་བསྡད་ཆོག་གི་མ་རེད་ཟེར་ནས་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ང་ལ་སྟོན་རོགས་གནང་རེད་པ། ད་ལྟ་མི་མང་མང་པོ་ཅིག་འདུག་རེད་པ། དེ་ང་ལ་སྟོན་རོགས་གནང་། སྐར་མ་གཅིག་ཞུ་ན་སྐར་མ་གཅིག་ཞུ་ན་དེ་ང་ལ་སྟོན་རོགས་གནང་རེད་པ། གང་ལ་ཟེར་ན་ངས་ཅིག་ཞུ་ཡོད་པ་དེ་ལ། TTP་འདི་སྤྱི་མཐུན་ཚོགས་པའི་གི་སབ་སི་ཌི་རི་LLC་རེད། སྤྱི་མཐུན་ཚོགས་པའི་གི་རང་རེད། ཁ་ཁ་ཡིན་ན་བའི་ལོ་ལ་ག་རེ་བྲིས་ཡོད་རེད་ན་ཚོགས་པ་ཁ་ཁ། ཨོ་ག་ནའི་ཟེ་ཤན་ཁ་ཁ། འདི་ཨོ་ག་ནའི་ཟེ་ཤན་ཁ་ཁ་མ་རེད་པ། འདི་བྱས་ནས་ང་རང་ཚོ་ད་ལྟ་བསྡད་བསྡད་ཡོད་རེད། སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ང་ཚོ་གང་ག་བསྡད་བསྡད་འདི་རེད། འདི་སྒང་ལ། ད་ལྟ་དེ་གཟིགས་པ་ཡིན་ན་ང་ཚོ་ལི་གལ་གྱི་ཡིག་ཆ་དེ་གའི་གང་ག་གཟིགས་པ་ཡིན་ན་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཨེག་ཛི་ཀིའུ་ཊིབ་ཀོ་མི་ཊི་ནང་ལ་བསྡད་ཀྱི་རེད་ཟེར་ནས་ཡོད་རེད། ད་ག་ནང་བཞིན་རྒྱུན་ལས་རྣམ་པ་ཚོ་གིས་ད་ག་རང་གསུང་གི་ཡོད་རེད། དེ་ལབ་དུས་ཙམ་པ། ང་རང་ཚོ་ཕར་ཚུར་ཀོན་ཕི་ལིག་ཅིག་ཆགས་དགོས་པ་དེ་བྱས་རེད། ཨ་ནི་ད་ལྟ་དྲི་བ་གཉིས་པ་དེ་ང་རང་ཚོ་འདི་བར་ལ་ཕའིཊ་པེ་ཤ་ཡོད་རེད་ལབ་ནས་ཞུས་འདུག་ད་འདི་ངས་ད་ལྟ་གསལ་བཤད་བྱེད་དགོས། ང་རང་ཚོ་ཆ་ནས་ང་རང་ཚོ་རྒྱུན་ལས་ལས་ཀ་བྱེད་མཁན་ཆ་ནས་ང་རང་ཚོ་པེ་ཤ་ཟ་གི་ལབ་ནས་དམིགས་ཡུལ་ཁོ་རང་འཁྱེར་ཡོད་མ་རེད། དང་པོ་འགོ་བཙུགས་དུས་ཙམ་པ་ནས་ང་རང་ཚོ་ད་འདི་ལས་གཞི་འདི་ཡག་པོ་རེད། ལས་གཞི་འདི་བཟང་པོ་རེད། ལས་གཞི་འདི་བྱས་ན་ཡག་པོ་ཡོད་རེད། HOH་སྤྱི་མཐུན་ཚོགས་པ་རང་གི་ཆེད་དུ་ཡིན་ན་པེ་ཤ་འདི་སྤྱི་མཐུན་ཚོགས་པ་རང་ལ་བབས་ཀྱི་རེད། བབས་པ་མ་ཟད་ང་རང་ཚོ་རབ་བྱུང་བ་ཡིན་ན་ང་ཚོ་ཕ་གིའི་བཀའ་ཤག་CTA་ལ་ང་ཚོ་ཕན་ཐོགས་ཀྱི་རེད། མི་སྐྱོ་པོ་ཡིན་ན་ཕྲུ་གུ་ཡིན་ན་ཡོད་པ་ཡིན་ན་ཁོ་རང་ཚོ་ལ་སི་པོན་སར་བྱས་ནས་སློབ་གྲྭ་ལ་བཏང་ཐུབ་ཀྱི་རེད། དམིགས་ཡུལ་དེ་འོ་དེ་འཁྱེར་ནས་བྱེད་ཀྱི་ཡོད་རེད། ང་ཚོ་པེ་ཤ་ཟ་གི་ལབ་ནས་ང་ཚོ་དམིགས་ཡུལ་འཁྱེར་ནས་དེ་འདྲ་ཅིག་བྱས་ཡོད་མ་རེད། དེ་འདྲ་བྱས་ནས་བྱས་པ་ཡིན་ན་ང་ཚོ་ལས་ཀ་གཞན་དག་ཅིག་བྱས་ནས་འགྲིག་གི་རེད། ལོ་གསུམ་ཕྱིན་སོང་། ང་རང་ལས་ཀ་བཞག་ཡིན། ང་ལས་ཀ་གཉིས་ཡོད། ལས་ཀ་གཉིས་ནས་ལས་ཀ་གཅིག་བཞག་ཡིན། ཡོད་རྒྱུ་གཅིག་དེ་ངས་པར་ཊའིམ་ལ་ཕྱིན། པེ་ཤ་ཟ་ཡག་གི་དམིགས་ཡུལ་ཁོ་རང་འཁྱེར་མེད། དེ་འདྲ་བྱས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་དུང་ཡིན་ནའི་མུ་མཐུད་ནས་ཡིན་ནའི་ད་ལྟ་ང་རང་ཚོ་ལས་གཞི་དེ་ཕྱིན་མེད་ན་ཟ་ཡག་གི་ལམ་ཁ་ཁོ་རང་ཡོད་མ་རེད། རི་ཡལ་སི་ཊེཊ་གི་སྤྱི་བཏང་ངས་ཅིག་ཞུ། རི་ཡལ་སི་ཊེཊ་གི་ཚོང་དེ་རེད་པ། ཨོ་པན་ཀི་ལི་ཡར་རེད། གང་ག་ཊེན་ཛེག་ཤན་ཝ་ཡར་འགྲོ་གི་རེད། པེ་ཤ་ག་རེ་སླེབས་པ་ཡིན་ནའི་བེང་ཊུ་བེང་ཝ་ཡར་འགྲོ་གི་རེད། ཨན་ཌར་ཊེ་བལ་བྱེད་མཁན་དེ་གང་ཞིག་ངས་གོ་མ་སོང་རེད་པ། ད་གལ་སྲིད་ཁྱེད་རང་གིས་དེ་མཁྱེན་གྱི་ཡོད་ན་དེ་སྐད་ཆ་ཁ་ཁ་རེད། འོ་དེ་ཅིག་ཞུ་འདོད་བྱུང་། ལགས་སོ། ཐུགས་རྗེ་གནང་། ཡ་རྗེས་མ་ནེག་སི་ཡོད་སོང་། དྲི་བ་དྲི་བ། ད་ལྟ་དེ་ཊི་བེ་ཊན་པྲོ་ཇེཀ་དེ་ཐོག་ཐུག་ན་ད་དཔེ་ཡག་པོ་འདུག་དེ་ཡིན་ནའང་ང་ཏོག་ཙམ་སེམས་ཁྲལ་འདྲ་ཞིག་འདུག་གང་ཡིན་ཟེར་ན། སྐུ་ངོ་སྲིད་སྐྱོང་གིས་གསུངས་འདུག་ད་ལྟ་ང་ཚོ་དེ་སྒོར་མོ་ས་ཡ་4་ཡ་ཡ་དེ་ལ་སྐྱེད་ཀ་མ་རེད་མ་མེད་པ་མ་རེད། དེ་བེང་ལ་བཞག་པ་དེ་གཅིག་པ་ཡིན། སྐྱེད་ཀ་བརྒྱ་ཆ་ག་ཚོད་ནས་3་མིན་ན་4་ཅིག་ཡོད་གསུངས་སོང་། དེ་སྐྱེད་ཀ་སྤྲད་དགོས་ཀྱི་ཡོད་ན་ང་ཚོ་ཚོགས་པ་དེ་ལ། ལོ་གཅིག་ལ་འབུམ་གཅིག་དང་སྟོང་ཕྲག་20་ཙམ་སྐྱེད་ཀ་ཁོ་རང་ཕར་སྤྲད་དགོས་འདུག་ད་ལྟ་ང་ཚོ་ཚོགས་པ་ལ་དངུལ་དཔལ་འབྱོར་དེ་ཡག་པོ་ཞིག་མེད་པ་ཡིན་ཙང་། ཕ་མ་དེ་ཚོ་ཇ་བཙོང་བག་ལེབ་བཙོང་དེ་འདྲ་དེ་འདྲ་ཐབས་ཤེས་བྱེད་དགོས་འདུག་དེ་ད་ལྟ་སྟོང་ཕྲག་གཉིས་ང་ཚོ་ཁ་ཚེ་ག་ཚོད་རེད། གྷི་རེན་རག་ཡ་དེ་སྟོང་ཕྲག་10་རག་རེད། 50་རག་ཟེར་དུས་ལག་པ་དོ་སྣང་ཆེན་པོ་ཐོག་ནས་ལག་པ་ཚག་ཚག་ཟ་གི་འདུག་ད། འབུམ་གཅིག་དང་སྟོང་ཕྲག་20་ཅིག་ང་ཚོ་སྒང་ལ་བབས་སོང་ན་འདི་ང་ཚོ་འཁྱེར་ཐུབ་ཀྱི་རེད་མ་རེད། ད་ལྟ་ང་ཚོ་སྔོན་མ་འགོ་ཚུགས་དུས་ནས་བྱས་ནས་ད་ལྟ་བར་ལོ་མང་པོ་ཞིག་ཚོགས་པ་དེ་དང་མི་མང་དང་སྤྱི་པ་དང་དེ་ཚོའི་བསམ་བློ་བཏང་ནས་ཡར་རྒྱུག་དགོས་ཀྱི་ན་རེད། མར་རྒྱུག་དགོས་ཀྱི་ན་དེ་འདྲ་བྱས་ནས་ད་ཚོགས་པ་ཚོགས་ཁང་གཉིས་སུ་ཅིག་བསྐྱངས་ཡོད། ད་ལྟ་ཅིག་ཨོ་ཕིས་ཅིག་བུ་ལོན་ནང་ཡག་པོ་ཞིག་ཡོད་པ། ད་དེ་ལ་ཉེན་ཁ་ཞིག་ཡོང་བསམ་ནས་ནི། སེམས་ཀྱིས་མ་བཟོད་ནས་འདི་ནི་ངས་བསམ་འཆར་བཏང་གི་འདི་ག་འདྲ་བྱེད་དགོས་རེད། འདི་སྤྲད་དགོས་ཡོད་རེད་མ་རེད། སྤྲད་དགོས་ན་ག་འདྲ་སྤྲད་ཀྱི་རེད། ང་ཚོ་སྤྲད་ཀྱི་རེད་པས། ཚོགས་པ་འདི་ལ་བབ་གི་མ་རེད། ལྗིད་ཁོག་དེ་ཚོགས་པ་འདི་ལ་བབ་གི་མ་རེད། ང་ཚོ་ག་ཚོད་རེད། TBT མེམ་བར་གྱི་འགན་དང་ཚང་མ་འཁྱེར་གྱི་ཡིན། འདི་བྱེད་ཀྱི་མ་རེད་ཟེར་ན་འདི་མ་བབ་པའི་ནི་འགན་དང་འདི་ཡིག་ཆ་དེ་དེ་ཚོ་ཅིག་མི་མང་ལ་ཡིན་གཅིག་མིན་གཅིག་གསལ་པོ་ཞིག་དགོས་ཀྱི་ཡོད་མ་གཏོགས་མ་འོངས་པ་ལ་དཀའ་ལས་འཕྲད་སོང་ན། དེ་ནས་ང་མེད་ཁོ་མེད་ལབ་པ་ཡིན་ན་ཡང་ཉེན་ཁ་ཆེན་པོ་ཞིག་གཏོང་གི་འདུག་འདི་མ་གཏོགས་གཞན་དག་དགག་བྱ་དང་ག་གེ་མེད། ང་ཚོ་ད་ལོ་རྒན་གོག་ཆགས་ཡིན་ད་ཁང་པ་གསར་པ་ཉོས་ཕར་ཅིག་འགྲོ་ཡ་དེ་འདི་འདྲ་བསམ་བློ་ཚད་མི་འདུག་གཞན་ཚོ་གང་འགྲོ་ན་ཡག་པོ་འདུག་དེ་ཡིན་ན་ཡང་ད་ལྟ་ཁང་པ་ལ་ཅིག་ཁང་པ་ཞིག་ཉོས་ན་ཡང་རྗེས་མ་ང་ཚོ་ད་ལོ་རྒན་གོག་ཆགས་དུས་ཁང་པ་ད་ལྟ་ཡོད་པ་ཅིག་བཙོང་དགོས་རེད་བ། འདི་བཙོང་ནས་ཕ་གི་འགྲོ་ན་ཡང་རྗེས་མ་ཁང་པ་འདི་ཕ་གི་ཅིག་བཙོང་དགོས་ཐུག་ན་ང་ཚོ་མར་ཀེཊ་འདི་རྒྱ་ཆུང་དུ་འགྲོ་དུས་ཡང་དཀའ་ལས་འཕྲད་མི་ཡོང་ཡ་བསམ་པའི་འདི་འདྲ་སེམས་ཁྲལ་ར་ཡོང་གི་འདུག་འོ་འདི་ང་རང་གི་བསམ་ཚུལ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ངས་ཁྱེད་རང་བསམ་ཚུལ་གསུངས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡིན། དངོས་གནས་རེད། ད་རྣམ་པ་ཚོ་ཐུགས་བསམ་དང་ཐུགས་བསམ་དེ་འདྲའི་དགོངས་མཁན་མང་པོ་ཡོད་ཀྱི་རེད་ལ། ད་ག་ནང་བཞིན་ཐུགས་ཁྲལ་གནང་མཁན་མང་པོ་ཡོད་ཀྱི་རེད། ངས་འདི་གསལ་པོ་བྱས་ནས་ཞུ་ན་བསམ་སོང་། ད་ང་རང་ཚོ་ད་ལྟ་གོང་ལ་ཞུ་རྒྱུ་འདྲ་པོ་རང་རེད། Real estate གི་ཊེ་རན་ཛེག་ཤན་དེ་གའི་དེ་མི་གཅིག་ལ་བབས་དགོས་པ་མ་རེད་ལ། མི་གཅིག་ལག་པ་ལ་ཡང་འགྲོ་དགོས་པ་མ་རེད། ས་ཆ་ཉོས་པ་ཡིན་ནའི་ཉོ་མཁན་དང་བཙོང་མཁན་བར་ལ་བསྡད་ཀྱི་རེད། གཅིག་དེ་ལ་ཡོང་གི་མ་རེད་བ། ད་ལྟ་ང་རང་ཚོ་གི་འགྲོ་སྟངས་ནི་ག་འདྲ་རེད་ཟེར་ན། Office of Tibet སྐུ་ངོ་དོན་གཅོད་ཚང་ནས་ཕྱག་དངུལ་ཅིག་ཡོང་གི་ཡོད་རེད་པ། ད་ལྟ་སླེབས་ཡོད་མ་རེད། ད་ལྟ་སྐད་ཆ་བཤད་ནས་འགྲོ་གི་ཡོད་རེད། ད་ལྟ་རེད་པ། ཕ་ནས་ཁ་ཤས་ལ་ཨ་པྲུབ་བྱས་པ་རེད། དེ་ཡིན་ནའི་ད་ལྟ་ཕ་ནས་སླེབས་ཡོད་མ་རེད། གལ་སྲིད་ད་ང་རང་ཚོ་གང་ག་ཚ་ཚ་འུར་འུར་ཡག་པོ་བྱས་ནས་ཕྱག་ལས་གནང་ནས་དེ་འདྲ་ཅིག་བྱུང་པ་ཡིན་ན། ད་ཕ་ནས་སླེབས་ཀྱི་ཡོད་པ་ཡིན་ན་རེད་པ། ས་ཆ་བཙོང་མཁན་གྱི་ད་དཔེར་ན་ཆ་བཞག་ངས་འདི་ཞུས་པ་ཡིན་ན། ད་ཨོ་ཀེ། ས་ཆ་དེ་གའི་གང་ག་འགྲིག་པ་བྱས། ད་ཕ་གི་ལ་ཁང་པ་རྒྱག་རུ་ཆོད་པ་བྱས། སི་ཊི་གི་ཡིན་ནའི་ཆོག་མཆན་གང་ག་སྤྲད་པ་བྱས། ཨ་དང་པོ་ངས་འདི་ཞུས་ན་ཟེར་བ། དགོངས་དག་དགོངས་དག་ད་ངས་སྐད་ཆ་གོ་ཁ་ས་འགྲོ་གི། ད་ང་ཚོ་ཨ་ལ་དང་པོ་ང་ཚོ་ས་ཆ་གཟིགས་ཡས་སྔོན་ལ་ང་ཚོ་ལས་ཀ་མང་པོ་ཞེ་པོ་བྱས་ཡོད་རེད། ཀོན་ཊིན་ཇེན་སི་མང་པོ་ཅིག་བྱེད་དགོས་རེད་པ། ཀོན་ཊིན་ཇེན་སི་ནང་ལོགས་ལ་ད་ང་ཚོ་ཁང་པ་རྒྱག་ཆོག་པ་འདུག་མི་འདུག་ཛོ་ནིང་རག་གི་འདུག་མི་འདུག་ག་འདྲ་འདི་ཆ་ཚང་ཅིག་བྱེད་དགོས་རེད། ད་ཆ་ཚང་ཅིག་ང་ཚོ་འགྲུབ་པ་ཆགས་ཤག་པ། གང་ག་ཅིག་འགྲིག་པ་ཡིན་ན། ཨ་ནི་གོང་བཅག་ཡ་དང་སྤར་ཡ་དང་དེ་གའི་གང་ག་བྱས་འདི་ཡས་འགྲིག་པ་ཡིན་ན། ད་ང་རང་ཚོ་བློ་ཚིམ་པ་དང་འདོད་པ་ཡོད་རྒྱུ་ཅིག་ང་ཚོ་གོང་ཅིག་ང་ཚོ་རྒྱག་ཐུབ་པ་ཡིན་ན། ཨ་ནི་ང་ཚོ་སྐུ་ངོ་དོན་གཅོད་ལ་ཞུས། ཨོ་ཀེ། ད་ང་རང་ཚོ་པེ་ཤ་དེ་རེ་ཌི་རེད་ཤག་ད་ང་ཚོ་དེ་འདྲ་ཅིག་བཏང་ཡ་རེད་ཤག་ཁོང་རྣམ་པ་གིས་ཝ་ཡར་བྱས་ནས་བཙོང་མཁན་གྱི་བེང་ཨེ་ཀའུན་ཊི་ནང་འགྲོ་གི་རེད། ང་ཚོ་ལག་པ་ལ་ཡོང་གི་ཡོད་མ་རེད། ད་ང་རང་ཚོ་གི་གན་རྒྱ་ནང་ལོགས་ལ་ང་ཚོ་ཊེན་ཊེ་ཊིབ་ཨེ་གྷི་རི་མེན་ཊི་ཌ་རེཕ་ཊི་བཟོས་ཀྱི་ཡོད་རེད། དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ཡིན་ཞུས་པ་ཡིན་ན་རེད་པ། ས་ཆ་དེ་བུ་ལོན་མ་དག་བར་དུ་Office of Tibet གི་རེད། འདི་དང་པོ་གཅིག་འདི་རྣམ་པ་ཚོ་ངེས་པར་དུ་སེམས་པ་ལ་བཞག་རོགས་གནང་། དཔེར་ན་ཆ་བཞག་པ་ཡིན་ན། ད་ང་རང་ཚོ་ཡིན་ན་རེད་པ། ང་ཚོ་མོ་ཊ་གཅིག་ཉོ་ག་ཕྱིན་པ་ཡིན་ནའི་བུ་ལོན་ལ་གཟིགས་པ་ཡིན་ན། བུ་ལོན་མ་དག་བར་དུ་མོ་ཊ་དེ་ང་ཚོ་མ་རེད། ཕ་གིར་མོར་གེཇ་སྤྲད་པ་བྱེད་དགོས་རེད་པ། མོར་གེཇ་དག་སོང་མ་གཞི་ཊའི་ཊལ་ཀི་ལིན་ཆགས་དགོས་མ་རེད། ཀི་ལིར་ཆགས་དགོས་མ་རེད། ད་ག་ནང་བཞིན་ས་ཆ་ཡིན་ནའི་ད་ག་རེད། ཁང་པ་ཡིན་ནའི་ད་ག་རེད། ད་ལྟ་ཁང་པ་ང་ཚོ་གཟིགས་དུས་ཙམ་པ། ཕ་གིར་དོན་གཅོད་ཨོ་ཕིས་ནས་ང་ཚོ་ཕྱག་དངུལ་ཅིག་ཡོང་དུས་ཙམ་པ་དོན་གཅོད་ཀྱི་ཆགས་དགོས་རེད། ཊའི་ཊལ་དེ་དོན་གཅོད་ཀྱི་ཆགས་དགོས་རེད། དེ་བུ་ལོན་དེ་མ་བཅོལ་བར་དུ་ཁོ་རང་ཚོ་གི་རང་རེད། རེད་པ། ཨ་ནི་ད་ལྟ་སྐྱེད་ཀ་གསུང་གི་འདུག་ག་སྐྱེད་ཀ་དེ་ང་རང་ཚོ་སྤྱི་མཐུན་ཚོགས་པ་གིས་ཐུགས་ཁྲལ་གནང་དགོས་མ་རེད། གང་ལ་ཟེར་ན། ང་ཚོ་ཕ་གིའི་ས་ཆ་དེ་གའི་གང་ག་འགྲིག་ཚར་བ་ཡིན་ན། ང་རང་ཚོ་ལ་མི་མང་འདི་འདུག 367འདུག་རེད་པ། མཉམ་ཞུགས་གནང་མཁན། དེའི་ནང་ནས་མི་མང་པོ་ཅིག་གིས་ད་ལྟ་ཡིན་ནའི་ད་ལྟ་ང་ཚོ་ཨི་མེལ་དེ་འདྲ་ཡོང་གི་འདུག་རེད་པ། ཁོ་རང་ཚོ་སྔ་འདོན་སྤྲད་ཀྱི་ཡིན་ཟེར་ནས། ག་དུས་སྤྲད་དགོས་རེད། སྔ་འདོན་སྤྲད་ཀྱི་ཡིན་ཟེར་ནས་ཞུ་མཁན་ནི་མང་པོ་ཞུ་གི་འདུག་ཁོ་རང་ཚོ་ནས་སྔ་འདོན་གཅིག་པོ་ཅིག་ལེན་འདུག་ཡིན་ནའི་རེད་པ། ང་ཚོ་བུ་ལོན་དེ་འཇལ་དགོས་རེད། བུ་ལོན་འཇལ་དགོས་རེད། དེ་རྣམ་པ་ཚོ་ཐུགས་ཁྲལ་གནང་དགོས་མ་རེད་ཟེར་གི། ད་ང་རང་ཚོ་འདི་ཐུགས་བསམ་ཅིག་འདི་བྱས་པ་ཡིན་ན། ད་ང་རང་ཚོ་ལོ་གསུམ་དཀའ་ལས་ཞེ་པོ་བརྒྱབ་པ་རེད། འདི་ནང་ལོགས་ལ་རི་སར་ཆི་བྱས་པ་རེད། ལི་ག་ལི་བྱས་པ་རེད། ད་ང་རང་ཚོ་གི་ལོ་ཇི་ཀ་ལི་བྱས་པ་རེད། གང་ག་བྱས་པ་རེད། ང་ཚོ་སྤྱི་མཐུན་ཚོགས་པ་ལ་གནོད་སྐྱེལ་ཡས་ཀྱི་ལས་ཀ་འདི་ང་ཚོས་ནམ་ཡང་བྱེད་ཀྱི་མ་རེད། ག་དུས་ནས་ད་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་གནོད་མ་སྐྱེལ་ཡས་ཀྱི་ཆེད་དུ་རང་ལོ་ཡར་ལ་ཆེད་མངགས་3000ལྷག་སྤྲད་ནས་ང་ཚོས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་རྣམ་པ་ཚོ་འདི་ཐུགས་ཁྲལ་གནང་དགོས་མ་རེད། འདི་ལ་གནོད་སྐྱེལ་གྱི་མ་རེད་ཟེར་ནས་ཞུ་ཡ་ཡིན། དྲི་བ་ཡོད་ན། དྲི་བ་དྲི་བ། ལགས་སོ། ཐུགས་རྗེ་གནང་། ད་ཐུགས་རྗེ་སྐར་མ་གཉིས་དེ་ཕལ་ཆེར་ནོར་ནོར་ཁོ་མ་རེད་བསམ་འདུག་རོ་ཡ། ད་ང་རང་ཚོ་དེ་མི་ཉུང་ཙམ་ཡིན་པ་འདུག་རོ། དེ་འདི་ན་ནི་དུས་ཚོད་དེ་ཏོག་ཙམ་མང་བ་སྤྲད་ཐུབ་ན་ང་ཚོ་ཆ་རྐྱེན་མང་བ་སྤྲད་དགོས་ཡོད་ཡག་པོ་ཡིན་གྱི་འདུག་བསམ། སོ་སོས་དེ་འདྲ་ཞིག་ངས་ནི་འབོད་སྐུལ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་དང་པོ་དེ་ལ་ཨ་ནི་ཊི་བེཊ་TPT ཨ་ནི་འཆར་གཞི་དེ་ལས་དོན་དེ་འགོ་དང་པོ་བཙུགས་དུས་སྐབས་སུ་དེ་ནས་ཚང་མ་ཧ་གོ་ཡོད་རེད་བ། དེ་ལ་ ཨ་ནི་དང་པོ་ལྷ་དབང་ལགས་རེད་འདུག་ཟླ་བ་བཀྲ་ཤིས་འདུག་ཨ་ནི་སྐལ་བཟང་ལགས་ཕལ་ཆེར་དེ་འོག་ལ་ཡོད་ན་མེད་ན་ངས་ཧ་གོ་མེད་དེ། ད་མི་ཉུང་ཙམ་ཞིག་འདུག་ད་ངས་ད་ཅི་ངས་ནས་བཀའ་མོལ་གནང་སོང་། འགོ་བཙུགས་དུས་ཁོ་རང་ནས་ཨ་ནི་སོ་སོ་ཚོགས་པའི་གི་ཁོངས་ལ་མ་ཡིན་པའི་གི་སོ་སོ་ཟུར་ལ་འགུལ་ལ་ཡིན་པའི་གི་ཐོག་ནས་འདྲ་བོ་ཞིག་སྐད་ཆ་བྱས་ནས་དེ་རིང་བཙུགས་པའི་འདྲ་བོ་ཞིག་སོ་སོ་གི་ཧ་གོ་གི་ཡོད་རེད་བ། ཡིན་ན་དེ་དུས་ག་དུས་མི་ཡོང་དུས་མང་པོ་ཞིག་གི་བྱེད་ཡག་གི་འཆར་གཞི་བྱས་འདུག་སེ་བྱས་ནས། ཨ་ནི་མཐའ་མ་མཐའ་རྗེས་དེ་ལ་ཨ་ནི་དེ་གཅིག་ཁོང་འདྲ་བའི་མ་ཆོག་ཟེར་ན་ད་ལོ་ཏོག་ཡག་པོ་ཞིག་འགྲོ་ས་མ་རེད་བསམ་བསམ་འདྲ་བ་ཞིག་ཆགས་པའི་གི་ཐོག་ནས། ཨ་ནི་དེའི་རྗེས་ལ་གྲོས་བསྡུར་མང་པོ་ཞིག་བྱས་ནས། ཨ་ནི་ང་འདྲ་བ་ཚོགས་གཙོ་སྐབས་སུ་དུ་བ་ནས་ལ་ཨ་ནི་སྤྱི་འཐུས་ཚོགས་པའི་མཉམ་དུ་སྤྲེལ་སྤྲེལ་བཏང་ཡག་གི་ཐོག་ནས་ཨ་ནི་འབད་བརྩོན་འདྲ་བ་ཞིག་མང་བ་ཞིག་བྱས། དེ་ནས་ཨ་ནི་ཚོགས་གཙོ་དེའི་གི་རྗེས་ལ་ཟུར་པ་ཡོང་རྒྱུ། ཀུན་དགའ་ཉི་མ་གི་སྐབས་སུ་དུ་བ་ལ་ཨ་ནི་གཅིག་ཕྱོགས་གཅིག་ནས་བརྗོད་ན་རྒྱུན་ལས་ནང་ལོགས་ལ་སུམ་ཆ་གཉིས་ཀྱི་ནང་ལོགས་འདང་མེད་པའི་གི་ཐོག་ནས་ཨ་ནི་སྐད་ཆ་བཤད་རེད། ཨ་ནི་མ་དེ་འབྲེལ་བ་མེད་པའི་གི་ཐོག་ནས་ཨ་ནི་ཡིན་ན་ཡང་མཐའ་མ་མཐའ་རྗེས་དུ་བ་སྲིད་སྐྱོང་དེ་ཚོས་ཕེབས། སྲིད་སྐྱོང་རྗེས་ནས་ཕར་བཀའ་མོལ་འདྲ་བ་ཞུ་ཡ་བྱས་མ་བྱས། ཨ་ནི་མཐའ་མ་མཐའ་རྗེས་དུ་བ་ལ་ཡང་ཡང་བསྐྱར་ཞིག་ཨ་ནི་ཅན་སི་ཞིག་ལེན་ནས་ལ་ཨ་ནི་གཅིག་ཊི་བེཊ་བཏང་སྟེ་སྤྱི་འཐུས་ཚོགས་པའི་མཉམ་དུ་སྤྲེལ་སྤྲེལ་བཏང་ཡས་གི་ཨ་ནི་དེ་འདྲ་ཞིག་གི་གྲོས་བསྡུར་འདྲ་བ་ཞིག་ཅིག་ཡིན་པའི་གི་སྐད་ཆ་ཞིག་ཡོད་རེད་བ། དེ་ཡིན་དུས་ལ། ཨ་ནི་ད་ལྟ་ཉེ་བའི་གི་རིང་ལ་ཨ་ནི་ད་ལྟ་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་གི་འགན་མར་བཀའ་མོལ་གནང་བ་རེད། ཨ་ནི་ད་ལྟ་ཚ་ཡ་ཞིག་དེ་མགྱོགས་པ་ཐག་མ་ཆོད་པ་ཡིན་ན་ཨ་ནི་ཕ་གི་ས་ཆ་ལི་ལུང་ལེག་གི་ས་ཆ་ད་ལི་ལུང་ལེག་ནང་ལ་འདུག་གསུངས་ཡོད་མ་རེད། ཨེ་ཀར་80་ཡིན་རྒྱུ་དེ་གི་ས་ཆ་དེ་མགྱོགས་པ་ཤོར་གི་ཡོད་རེད་ཟེར་ཡ་ཞིག་སྐད་ཆ་བཤད་རེད། ད་དེ་ཡོངས་གྲགས་རེད་བ། ཚང་མས་གི་གཟིགས་དེ་ཡོད་རེད། དྲ་རྒྱ་ཁོ་རང་ཕ་གི་དྲ་སྒམ་ཁ་རོག་འདུག་སེ་ཡོད་རེད། ང་རང་རང་གི་རྫུན་མ་དང་འདི་འདྲ་བཤད་ཆོག་རྒྱུ་རྩ་བ་ཉིད་ནས་མ་རེད། ད་མི་སུ་ཞིག་གིས་བལྟས་པ་ཡིན་ན་ལ་སྤྱི་འཐུས་གྲོས་ཚོགས་ནང་ཡིན་མཁན་དེ་ཨ་ནི་བཙན་བྱོལ་ནང་ཡིན་མཁན་གྱི་སྤྱི་འཐུས་ནང་ལོགས་ལ་ང་ད་ལུང་ཚན་ཟེར་གི་ཡིན་ན་འདྲ་རེད། ཆོས་བརྒྱུད་ཁག་གི་ཟེར་གི་ཡིན་ན་འདྲ་རེད། སྐུ་ཚབ་ཡོངས་སུ་ཚོགས་པའི་གི་མདུན་ལ་ཨ་ནི་སྲིད་སྐྱོང་གི་བཀའ་མོལ་གནང་བ་རེད་ཡ། དེ་ཡིན་དུས་མགྱོགས་པོ་ཐག་མ་བཅད་པ་ཡིན་ན་ཕ་གི་ས་ཆ་དེ་ཤོར་གི་རེད་ཟེར་ཡ་ལ་སོགས་པ། ཨ་ནི་ས་ཆ་དེ་ག་འདྲ་རྩིས་ཞིབ་དེ་སྐོར་དེ་ཁེལ་མི་འདུག་བ་འདི། འོ་ཡ། ག་རེ་བྱས་ནས་ཁེལ་གི་ཡོད་མ་རེད། ཡང་ན་འདི་ནས་འདི་ང་རང་ཚོ་གི་འདི་ནས་ཕར་རི་པོར་ཊི་བྱེད་ཡིན་དུས་སུ་ཚང་མས་གི་ཨ་ནི་སུ་ཞིག་གི་མཐོ་ཚད་འདྲ་བོ་ཞིག་གི་ཐོག་ནས་སྐད་ཆ་བཤད་ནས་ཡ་ཞུ་ཡོད་རེད་བས། དངོས་གནས་བྱས་ན་གཏན་འཁེལ་ཡོད་པ་ར། ས་ཆ་དེ་ཉོ་ཚར་བས་ད་རྦད་ཀློ་ཟིང་བཟོ་ཡག་གི་ཆེད་དུ་འདྲ་བོ་ཞིག་སྲིད་སྤྱི་ཁོ་རང་ཡིན་ན་འདྲ་རེད། ཚོང་གཉེར་སུ་ཡིན་མིན་དེ་བྱས་སྐད་ཆ་བཤད་ཨོ་ཕར་བྱས་ཨེག་སེབ་བྱས་པེ་པར་ཝོརཀ་བྱས་ཡ་བྱས་དེ་བྱས། སྲིད་སྤྱི་ཁོ་རང་འདྲ་བོ་ཡིན་ན་ལ་སྲིད་སྤྱི་ཡིན་ནས་རྫོང་ནི་དུ་བྱས་ཏེ་ཚང་མ་ལས་ཀ་ས་ཆ་དེ་གི་ནང་ལོགས་ལ་མི་ཚང་300་400་ཞིག་ག་རེ་ཞིག་རྒྱག་གི་ཡོད་ན་ཚང་མ་བརྟག་དཔྱད་བྱས་ནས་བརྒྱ་ཆ་ནང་གཏན་འཁེལ་བ་ཞིག་བྱས་ནས་ལ་ཡར་ཞུ་དགོས་དགོས་རེད། དེ་འདྲའི་གི་ལྟ་བ་ལ་ཞིག་ཆགས་སོང་བ་རེད། ད་ཆགས་སྟངས་དེ། དེ་ཡིན་དུས་ད་རེས་རྩིས་གཞི་འདུག་སེ་བསྟན་ཏེ་ས་ཆ་ནང་ཁོ་རང་གཏན་ཁོ་རང་གང་མི་འདུག་བ། ད་ཀླད་ཀོར་ནང་བཞིན་རང་རེད་དེ་བ། ད་ལྟ་དེ་རྩིས་གཞི་བཟོ་བ་ཡིན་ན། གང་ནས་སྲིད་སྐྱོང་གིས་གསུང་བ་ན་འདྲ་རེད། ང་ཚོ་འོག་ནས་ཡར་ཞུ་བ་ཡིན་ན་འདྲ། ཚང་མ་རྦད་ནོར་བསྡད་པ་བཟོ་འདྲ་ཆགས་བསྡད་འདུག་བ། ང་རང་བསམ་པ་ལ། དེ་ངས་སུ་གཅིག་ལ་ནག་པོ་བྱས་ཟེར་གྱི་མེད་ད། སོ་སོ་ནང་འདྲ་བ་ཞིག་སྤྱི་ཚོགས་ཡིན་ན་ལ་ངས་ཁ་ཐུག་ཁོ་ན་ལབ་ཀྱི་ཡིན། མ་འགྲིག་པ་དེ་འགྲིག་མི་འདུག་ཟེར་ནས་ཞུ་གི་ཡོད་མ་གཏོགས་ཆོལ་ཁ་ཆོས་ལུགས་དབྱེ་འབྱེད་ནི་རྩ་བ་ཉིད་ནས་མེད། ང་ལ་ཚོར་བ་ཆེ་ཤོས་ཤིག་ག་རེ་ཡིན་ཟེར་ན་སོ་སོ་བོད་རིགས་སྤྱི་མཐུན་ཚོགས་པ་མེད་ལ། དངོས་གནས་དྲང་གནས་སོ་སོ་ལུང་ཚན་ཟེར་གི་ཡོད་ན་སོ་སོ་བོད་ཆོལ་ཁ་གསུམ་དེ་གི་བརྩེ་བ་འདྲ་བོ་ཞིག་སྐྱེ་ས་ཞིག་གི་སོ་སོ་འདི་ཆགས་རེད། དེ་ཡིན་པ་མ་ཚད་ན་ང་ལ་འཇོན་ཐང་ཟེར་གང་ཡང་མེད་དེ། ལོ་ངོ་ལྔ་དྲུག་གི་ནང་ལ་སྤྱི་འཐུས་ཚོགས་པའི་གི་རྒྱུན་ལས་ནང་ལོགས་ལ་ཐག་བཅད་ནས་སུ་ཞིག་གི་དཀའ་ལས་འདྲ་མིན་རྒྱག་མཁན་ཞིག་ད་དུང་ལ་རྒྱག་བསྡད་མཁན་ཞིག་ཡིན། མི་མ་འགྲིག་པ་ཚོ་ལ་འགྲིག་གི་མི་འདུག་ཡག་པོ་གནང་དགོས་ཀྱི་རེད། སྤྱི་འཐུས་ཚོགས་པ་དེ་གལ་ཆེན་པོ་རེད། ག་དུས་ཡིན་ན་ཞུ་བསྡད་མཁན་ཞིག་ཡོད། དེ་རེད་ཡིན་དུས་ང་རང་འདྲ་བ་ལ་སེམས་འཚབ་ཡོད། ཏན་ཏན་སེམས་འཚབ་ཡོད། ད་རེས་དེ་ལ་རོགས་ཡ། སེམས་འཚབ་ཡོད། སྤྱིར་བཏང་གི་ལས་དོན་འདི་ཡག་པོ་ཡིན་རྒྱུ་རེད་དེ། ཁོང་ཆོག་གི་རེད་དུ་མ་ཆོག་གི་ཟེར་གི་ཡོད་དེ། ཡིད་ཆེས་བྱེད་ཐུབ་ས་མ་རེད། དྲང་པོ་བཤད་དགོས་རོགས་ཡ། གང་ཡིན་ཟེར་ན་ཞུ་བ་ཡིན། ད་ཡག་བྱས་མ་བྱས་བོད་རིགས་སྤྱི་མཐུན་ཚོགས་པའི་གི་མཉམ་དུ་ཚུར་སྤྲད་སྤྲད་འདྲ་བོ་ཞིག་བཏང་འདྲ་བྱས་པ་ཡིན་ན། དེ་ཏག་ཏག་ཞིག་བསྡད་ཀྱི་འདུག་བསམ་བསམ་ཞིག་ངས་རྩ་བ་ཉིད་ནས་དྲན་གྱི་མི་འདུག་རོགས་ཡ། ཡང་ན་ད་གིན་གང་ལ་ཞུ་བ་ནང་བཞིན་ཞིག་རེད། ཨ་ནི་ས་ཆ་དེ་གལ་སྲིད། ད་མི་ལིན་ཆུ་ཤུལ་ཙམ་ཞིག་ལྷག་ཙམ་ཞིག་གི་ཨ་ནི། ང་ཚོ་བཙན་བྱོལ་གཞུང་ནས་མར་རང་རང་གི་ཐོག་ནས་འདུག་སེ་གནང་བ་རེད་ཟེར་ཞུ་ཡ་དེ། ཨ་ནི་བཙན་བྱོལ་གཞུང་གི་དོན་གཅོད་ཀྱི་བརྒྱུད་ནས་དོན་གཅོད་རང་རེད་ཟེར་ཞུ་བ། ཨ་ནི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གི་མེམ་བར་ཡིན་མཁན་དང་དོན་གཅོད་གཉིས་བར་ག་རེ་བྱས་ནས་དྲི་ལན་བཏང་བ་རེད། ཡང་མིན་ན་དོན་གཅོད་རང་འགན་འཁུར་ནས་ལ་དོན་གཅོད་རང་གི་ཚོགས་ཆུང་ཞིག་དེ་ཚོགས་ནས་ཁོ་རང་ལ་ལས་འགན་སྤེལ་འགྲོ་འགྲིག་གི་འདུག་ཨ་ཡ། ག་རེ་བྱས་ནས་སྤྱི་འཐུས་ཚོགས་པ་དེ་ཉིན་མོ་སྤྲད་སྤྲད་བཏང་བ་རེད། ད་ག་ནང་བཞིན་ཅིག་གི་ད་ལྟ་དེ་ནང་མི་300་ལྷག་ཅིག་ཡོད། ཕྱི་ལོགས་ནས་མི་ག་ཚད་མང་པོ་ཞིག་འདུག་རོགས་ཡ། དེ་ཚོ་མེམ་བར་ཡིན་མཁན་དང་ནང་མེམ་བར་ཡིན་སྤྲད་སྤྲད་མ་གཏོང་གི་ཡོད་དེ། ང་ཚོ་མེམ་བར་ཡིན་མཁན་ལ་ཁེ་བ་ག་རེ་འདུག་རོགས་ཡ། དེ་ཞུ་ཡ་ཡིན། དེ་འདྲ་ཡིན་དུས་ལ་ནི་དེ་ཚོ་གཅིག་བྱས། གཉིས་ཐད་ཀྱི་ཐོག་ནས་ལ་ནི་ང་ཚོ་ད་ལྟ་འདི་གང་ལ་ཞུ་བ་ནང་བཞིན་རེད། རྒྱུན་ལས་ནང་ལོགས་ལ་ཕྱག་ལས་གནང་མཁན་གི་འདུག་ཨ་ནི་TPT་གི་ཨ་ནི་ལས་བྱེད་ལས་འགན་སྤེལ་མཁན་གཉིས་ནང་ལོགས་སྤྲད་སྤྲད་རྩ་བ་ཉིད་ནས་མ་གནང་ན་ཡག་པོ་འདུག་གང་ཡིན་ཟེར་ན་སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་ན་ལ་རྒྱུན་ལས་ཐེངས་མ་གཉིས་བྱས་མཁན་2017་གི་སྔོན་ལ་ད་ང་ཚོ་ཡིག་ཐོག་ལ་གལ་མི་སྲིད་ག་འདྲ་སྒྲིག་འདུག་སྒྲིག་གཞི་སྲིད་གཞི་དེ་གང་ཡང་ཡོད་རེད་དྲན་གི་མི་འདུག་སྟེ། ཨ་ནི་ག་རེ་ཟེར། ངག་ཐོག་ནས་ལ་ཨ་ནི་མི་རྒན་པ་དེ་ཚོ་ཚང་མ་བཀའ་མོལ་གནང་དུས་སྤྲད་སྤྲད་རྩ་བ་ཉིད་ནས་མ་གནང་བ་བྱས། སྤྱི་འཐུས་ཚོགས་པའི་ལས་བྱེད་ཡིན་ན་ཨ་ནི་སྤྱི་འཐུས་ཚོགས་པ་གི་ལས་བྱེད་རང་བྱས། གཞོན་ནུ་ཡིན་ན་འདྲ། བུད་མེད་ཡིན་ན་འདྲ། Student for Free Tibet ཡིན་ན་འདྲ་རེད། ཨ་ནི་ དེ་འདྲའི་གི་ལས་གཞི་ག་རེ་ཡོད་ན་སོ་སོ་དབྱེ་འབྱེད་ཤེས་ནས་དབྱེ་བ་ཤེས་ནས་ལོགས་ཀ་ལོགས་ཀ་བྱས་ན་ཡག་པོ་འདུག་ཟེར་ཞིག་སྔོན་མ་ཚོགས་པ་དེ་ལ་ཚགས་ཚུད་པོ་དང་མ་འོངས་པ་ཡག་པོ་ཡོང་ཡག་གི་ཆེད་དུ། ད་ད་འདིའི་ཚུལ་ཤིག་ལ་སྤྲེལ་སྤྲེལ་ལོག་ཏུ་སྤྱི་འཐུས་གྲོས་ཚོགས་ནང་ལ་ག་ཚད་རྙོག་གླེང་མང་པོ་བྱུང་སོང་། མི་ནི་སོ་ཊ་བྱ་འདྲེ་རོགས་དེ་ཚོ་ཚང་མ་དེ་ལས་ནང་ལོགས་ལ་མཐུན་པོ་མེད་པ་བྱུང་། ཊི་བི་ཊི་གི་ལས་གཞི་ཡིན་པ་ཞིག་ཡོད་ཅེས། སྤྱི་འཐུས་ཚོགས་པའི་ལས་གཞི་ཡིན་དེ་འཇུག་ར་ཅེས། ཨ་ནི་ཕ་ཕྱོགས་ཀྱི་འདེད་པ་དེ་ལ་རང་བརྟེན་ནས་ལ་ནི། སྐད་ཆ་བཤད་དུས་ལ་ཡང་སོ་སོ་གི་འདེད་པ་དང་རང་འགྲོ་ཡག་གི་ཆེད་དུ། རྒྱུ་ལས་ནང་ལོགས་ལ་མ་མི་ཤི་མི་གི་ཐོག་ནས་མ་འགྲོ་བ་དེ་འདྲའི་ཐོག་ནས་བཀའ་མོལ་མང་པོ་བྱས་ཏེ་སོང་། དེ་ཚོ་ཚང་མ་ཏག་ཏག་རྩ་བ་ཉིད་ནས་བསྡད་གི་མི་འདུག་ཟེར་ནས་ངས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཚང་མ་ལོང་ཡིན་ལ་ཐུགས་རྗེ་གནང་། དང་པོ་ཁྱེད་རང་གིས་སྤྱིར་བཏང་ནས་དྲི་བ་དུ་མར་འདུག་བསམ་ཚུལ་འདྲ་པོ་ཅིག་རེད་ཤག་སྔོན་མ་ང་རང་ཚོ་ཊི་ཌི་པི་དེ་སྒེར་པའི་ཐོག་ནས་བྱས་པ་རེད། ཨ་ནི་དེའི་ཐོག་ལ་ང་རང་ཚོ་སྒེར་པ་བྱས་ནས་འགྲོ་དུས་ཙམ་པ་འགྲོ་མ་ཐུབ་ནས་ཨ་ནི་སྤྱི་མཐུན་ཚོགས་པའི་འོག་ལ་སྤྲེལ་སྤྲེལ་བཏང་ནས་སླེབས་པ་རེད། ཨ་ནི་དེ་ལ་དུས་ཨ་ནི་ངག་དབང་སྒྲོལ་དཀར་སྐབས་ལ་ཡང་ཏག་ཏག་ཅིག་མ་བྱུང་། ཨ་ནི་དེའི་རྗེས་ལ་ཁོང་ཡིན་ལ་སྐབས་ལ་ཡང་ཏག་ཏག་ཅིག་མ་བྱུང་། དེ་འདྲས་བྱུང་བ་རེད་ཟེར་ནས་བཀའ་མོལ་ཞིག་གནང་སོང་། དེ་ངས་ག་རེ་ཞུ་ཡོད་ན་འདི་བདེན་པ་མ་རེད་ཟེར་ནས་ཞུ་ཡ་ཡིན། འདི་གི་བདེན་པ་བརྒྱུད་ནས་འདི་ལ་བདེན་པའི་གཏམ་བཤད་ཡོད་མ་རེད། དང་པོ་ང་རང་ཚོ་མི་དྲུག་ཅིག་ཡོད་རེད། དང་པོ་ང་ཚོ་འཆར་གཞི་བཀོད་དུས་ཙམ་པ་མི་གསུམ་ཡོད་རེད། ཀུན་དགའ་ལགས། ཀུན་དགའ་ལགས་ཟེར་དགོངས་དག་སྐལ་བཟང་ལགས། ཟླ་བ་ལགས་ང་ཚོ་ཡོད་རེད། དེ་ནས་ཨ་ནི་མི་གསུམ་འདི་སླེབས་རེད། ང་ཚོ་ཕར་སི་ཚོགས་འདུ་རང་དང་ཚོགས་འདུ་དང་ཤོས། ཚོགས་འདུ་དང་ཤོས་ལ་ང་ཚོ་སྐད་ཆ་དང་ཤོས་ཁོ་རང་ག་རེ་བྱས་རེད་ཟེར་ན། ལས་གཞི་འདི་ང་ཚོ་སྤྱི་མཐུན་འོག་སྤྱི་མཐུན་ཚོགས་པའི་མངའ་འོག་ནང་ལ་འགྲོ་བ་རེད། ཡིད་བཞིན་ནོར་བུ་ཚེ་བཙུར་དང་དེ་དང་མནའ་སྐྱེལ་ནས་སྐྱེལ་ཆོག་ང་རང་ཚོ་བྱེད་ཀྱི་ས་ནས་ལ་ཡོད་མ་རེད། ང་རང་ཚོ་འདིའི་ལས་གཞི་འདི་ཆེན་པོ་གལ་ཆེན་པོ་ཅིག་རེད། སྤྱི་མཐུན་ཚོགས་པའི་མངའ་འོག་ནང་ལོགས་ལ་འགྲོ་ན་ཡག་གི་རེད་ཟེར་ནས་ང་ཚོ་དེ་དུས་ཙམ་པ་ནས་ང་ཚོ་འདི་བྱས་སྐད་ཆ་འདི་བྱས་བཞག་རྒྱུ་རེད། ད་ག་ནང་བཞིན་ངག་དབང་སྒྲོལ་དཀར་སྐབས་ལ་ཡིན་ནའི་ངག་དབང་སྒྲོལ་དཀར་ལགས་ཀྱིས་ཁས་རྐྱང་གནང་བ་ཡག་པོ་འདུག་ཟེར་ནས་ཡི་གེ་ཡོད་རེད། ང་ཚོ་ད་ལྟ་ངག་དབང་སྒྲོལ་དཀར་ལགས་ཀྱི་ཡི་གེ་ཡོད། ད་ལྟ་ངས་ད་ལྟ་རྣམ་པ་ཚོ་གི་ཅིག་ཀློག་རོགས་བྱེད་ཟེར་ནས་ངས་ཀློག་ཆོག་དེ་འདྲ་རེད། ངག་དབང་སྒྲོལ་དཀར་ལགས་ཀྱིས་ག་རེ་བྱུང་བ་རེད་ཟེར་ན། དེའི་སྐབས་དེ་ལ་ངས་གསལ་པོ་བྱས་ནས་ཞུས་དགོས། ད་ཕྱི་གསལ་ནང་གསལ་གསུང་གི་འདུག་ན་ངས་ཕྱི་གསལ་ནང་གསལ་བྱེད་དགོས། དེའི་ནང་ལོགས་རྒྱུན་ལས་ཁ་ཤས་ངས་མ་རྒྱུན་ལས་ཞུས་ཡོད་རེད། ང་ཚོ་ཚོགས་འདུ་ཚོགས་རེད། སྐུ་ངོ་དོན་གཅོད་ཕེབས་པ་རེད། སྐུ་ངོ་བཀྲ་ཤིས་ལགས་ཕེབས་པ་རེད། ང་ཚོ་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་དུས་ཙམ་པ་ང་ཚོ་TDP LLC under TAFM subsidiary བཟོས་དུས་ཙམ་པ། བསྟན་ནོར་ལགས་ཀྱིས་དེ་དུས་དངུལ་གཉེར་རེད། བསྟན་ནོར་ལགས་ཀྱིས་ག་རེ་གསུངས་པ་རེད་ཟེར་ན། བསྟན་ནོར་ལགས་ཀྱིས་ཁོ་རང་ཚོང་རྒྱག་གི་ཡོད། ཁོ་རང་ཚོང་རྒྱག་གི་ཡོད། ཁོ་རང་ལ་LLC ཡོད། LLC གཉིས་བརྡབ་གསིག་ཐེབས་ཀྱི་རེད་ཟེར་ནས་གསུངས་པ་རེད། LLC གཉིས་བརྡབ་གསིག་ཐེབས་ཙམ་པ་ཁོ་རང་གི་ཊེག་སི་འདི་ཕའི་ནལ་ཊེག་སི་ཁོ་རང་ཚོ་ཊེག་སི་སབ་མིཊ་བྱེད་དུས་ཙམ་པ་ཁོ་རང་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་ཟེར་ནས་ཁོ་རང་ཡོང་དེ་འདྲ་ཅིག་གསུངས། དེ་དུས་སྐལ་བཟང་ལགས་ཡོད་རེད། ང་ཡོད་རེད། ང་ཚོ་LLC གི་འགྲོ་སྟངས་བསྡད་སྟངས་ང་ཚོས་ཤེས་ཀྱི་ཡོད། དཀའ་ངལ་འཕྲད་ཀྱི་མ་རེད། LLC ལབ་པ་རྒྱུ་མཚན་ཁོ་རང་འདི་limited liability འདི་ལ་བོ་ཌི་གཅིག་ལ་ལའིཕ་གཅིག་ཡོད་རེད། དེ་སོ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 ་ཅིག་ཆགས་འགྲོ་གི་རེད། ཊེག་སི་རྒྱག་པ་ཡིན་ནའི་ཁ་ཁ་ཤ་མི་གཅིག་གིས་LLC སྟོབས་ན་བཞི་ལྔ་བཟོས་ཐུབ་ཀྱི་རེད། འདི་ལ་ཊེག་སི་རྒྱག་པ་ཡིན་ན་ཁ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 ་རྒྱག་ཡ་ཡོད་རེད། ཡིན་ནའི་ད་དེ་དུས་བསྟན་ནོར་ལགས་ཀྱིས་འདི་འདྲ་ཅིག་གསུངས་སོང་། དེ་གསུངས་དུས་ཨ་ནི་སྐད་ཆ་ཡར་མར་ནར་ནར་དུས་ཙམ་པ་ངག་དབང་སྒྲོལ་དཀར་ལགས་ཀྱིས་ནེག་སི་ཚོགས་འདུ་དེ་ཁོ་རང་ཚོ་གི་ཅར་ཊར་སི་ཀུལ་གྱི་ཚོགས་འདུ་ཞིག་ཡོད་རེད། དུས་ཚོད་ཟིན་ཚར་རེད། ཚོགས་འདུ་ད་ག་རང་ལ་རེད། དུས་ཚོད་ཟིན་ཚར་རེད། ཨ་ནི་དེ་དུས་ངག་དབང་སྒྲོལ་དཀར་ལགས་ཀྱིས་ད་ང་ཚོགས་འདུ་གཞན་དག་ལ་འགྲོ་དགོས་འདུག་ང་ཚོ་ཅར་ཊར་སི་ཀུལ་གྱི་ཚོགས་འདུ་འགྲོ་དགོས་འདུག་ད་ང་འགྲོ་ཡ་ཡིན། ཨ་ནི་དེ་སྐད་ཆ་དེ་རྗེས་ལ་བཤད་ནས་འགྲིག་གི་འདུག་ཟེར་ནས་དེ་འདྲ་བྱས་ནས་བྱུང་རྒྱུ་རེད། མ་གཞི་ང་རང་ཚོ་ཕ་གི་ལ་ཨུ་ཚུགས་བརྒྱབ་ནས་འདི་ནང་ལོགས་སྤྲད་སྤྲད་བཏང་ག་ཕྱིན་ཁོ་རང་ཚོའི་འདོད་པ་མེད་ནས་བཞག་རྒྱུ་དེ་འདྲ་གལ་དགོས་ཀྱི་མ་རེད། དེ་ངག་དབང་སྒྲོལ་དཀར་ལགས་ཀྱི་ཡི་གེ་ཆ་ཚང་ཅིག་ང་འདི་ལ་ཡོད་རེད། དེ་ཡི་གེ་རེ་རེ་གཟིགས་ཀྱི་ཡིན་ནའི་ངས་རྣམ་པ་ཚོ་ལ་ཕུལ། འོ་དེ་འདྲ་རེད། དེའི་རྗེས་ལ་ཀུན་དགའ་ཉི་མ་ལགས་ཕེབས། ཀུན་དགའ་ཉི་མ་ལགས་ཕེབས་རེད། ཀུན་དགའ་ཉི་མ་ལགས་ཕེབས་དུས་ཙམ་པ་ཀུན་དགའ་ཉི་མ་ལགས་ཀྱིས་ཉམས་ཞིབ་ཡང་དག་པ་ཅིག་བྱས་སོང་། གང་ག་ཌི་ཊེལ་གང་ག་གཟིགས་སོང་། ད་དེའི་ནང་ལོགས་ལ་ང་རང་ཚོ་གི་ལོ་ཡར་ལ་འབྲེལ་བ་བྱེད་རྒྱུ་གི་ལོ་ཡར་གྱི་ཨི་མེལ་གྱི་ཡི་གེ་ཅིག་ང་ཚོ་གི་སྤྱི་མཐུན་ཚོགས་པ་ལ་ཕུལ་ཡོད་རེད། ཀུན་དགའ་ལགས་ལ་ཧར་ཌི་ཀོ་པི་ལོ་ཡར་གྱི་ཡིག་ཚང་ནས་རང་ཡི་གེ་འདི་དགོས་ཡོད་གསུངས་པ་རེད། འདི་ཨི་མེལ་དང་ཧར་ཌི་ཀོ་པི་གི་དཀའ་ངལ་འདི་བར་དེ་ལ་ཨ་ནི་ཀུན་དགའ་ཉི་མ་ལགས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཁྱེད་རང་ཚོ་ཧར་ཌི་ཀོ་པི་ལོ་ཡར་གྱི་ཡི་གེ་མི་འདུག་འདི་བྱས་ནས་ཁྱེད་རང་ཚོ་སོ་སོ་བྱེད་རོགས་བྱེད་ཟེར་ནས་འདི་གསུངས་པ་རེད། སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་ངས་ལན་ངས་ཆ་ཚང་གི་ལོ་རེ་སྐར་མ་གཅིག་སྐར་མ་གཅིག་ཤོད་ན་ད་ཁྱེད་རང་གསུང་དུས་ཙམ་ངས་འདི་བྱས་སོང་། ད་དེ་འདྲའི་གསུངས་པ་རེད། དེ་རྒྱུན་ལས་གང་ག་ཡོད་རེད། དེ་དུས་རྒྱུན་ལས་གོང་མ་གང་ག་ཡོད་རེད། དེའི་རྗེས་ལ་ལམ་སང་ངེད་ཀྱིས་ཨོ་དེ་འདྲ་ཡིན་ན་ང་ཚོ་འདི་ང་ཚོ་བར་དེ་ལ་མི་སི་ཨན་ཌར་སི་ཊེན་ཌིང་བྱས་ཤག་དེ་འདྲ་ཡིན་ན་ངས་ལམ་སང་བྱས་ཆོག་ཟེར་ནས་ལམ་སང་ལོ་ཡར་ལ་སྐད་ཆ་བཤད། པེ་ཤག་ཡོད་མ་རེད་ང་ཚོ་ལ། པེ་ཤག་ཡོད་མ་རེད། ཟླ་བ་ལགས་ཀྱིས་བཏང་བ་རེད། ལོ་ཡར་དང་གཅིག་ནས་སྔོན་མ་ཁྱེད་རང་ལ་ང་ཚོ་ཨི་མེལ་ལ་བཏང་བཞག་རྒྱུ་ཡི་གེ་འདི་ང་ཚོ་ལ་ཧར་ཌི་ཀོ་པི་ཅིག་བཏང་རོགས་བྱས་དང་། ཨ་ནི་སྤྱི་མཐུན་ཚོགས་པ་ལ་ཡང་བཏང་རོགས་བྱས་དང་ཟེར་ནས་ང་ཚོ་འོ་དེ་འདྲ་བཏང་བ་རེད། དེ་བཏང་ཙམ་ཡི་གེ་དེ་སླེབས་ཚར་བ་གཞུག་ལ་ཨ་ནི་སྐུ་ངོ་ཉི་མ་ལགས་ཀྱིས་གཟིགས་ཚར་བ་གཞུག་ལ་ཨ་ནི་སྐུ་ངོ་ཉི་མ་ལགས་ཀྱིས་འོ་ད་ཡི་གེ་དེ་འབྱོར་བ་ཡིན་ན་ད་ཡི་གེ་དེ་གའི་ལོ་ཡར་གྱི་ཡི་གེ་དེ་གའི་ཆ་ཚང་ཅིག་ཡོད་པ་ཡིན་ན་ད་འགྲིག་གི་འདུག་ཟེར་ནས། Next month ད་རང་ལ་ཡང་རྒྱུན་ལས་སྒང་ག་ཚོགས་འདུ་ཚོགས། ཚོགས་འདུ་ཚོགས་ནས་ཡར་ལེན་པ་རེད། འོ་དེ་བྱུང་རྒྱུ་རེད། འདི་དེ་འདྲའི་བྱས་ནས་དེ་འདྲའི་བསྡད་རེད། འོ་ཨ་ནི་ད་ལྟ་ཁྱེད་རང་གི་གཞན་དག་དེ་real estate གི་དེ་ག་འདྲ་ཟེར་ཟེར་གྱི་རེད། མ་རེད་ད་ལྟ་རྫོགས་ཡ་མེད། ད་real estate གི་real estate གང་ཅིག་ད་real estate གི་སྐད་ཆ་མ་ཞུ་བའི་ངས་ལབ། ད་real estate གི་བཀའ་མོལ་དེ་ཞུ་མེད། ད་ད་ལྟ་ཁྱེད་རང་གིས་འདི་གསུངས་འདུག་ཨ། ད་ལྟ་བར་དུ་གས་འགོ་བྱུང་འདུག་ཟི་རོ་རེད་ཤག་ད་ལྟ་ང་རང་ཚོ་གས་འགོ་བྱས་མི་འདུག་ཟི་རོ་རེད་ཤག་ཀླད་ཀོར་རེད་ཤག་ཟེར་བ། ཀླད་ཀོར་རེད། ད་ལྟ་ད་རེས་གས་འགོ་བྱུང་མི་འདུག་ཟེར་ནས་གསུངས་འདུག་ཨ། ད་རེས་གས་འགོ་བྱུང་མི་འདུག་ད་ངས་འདི་ཅིག་ངས་གཏམ་དཔེ་ཅིག་ཞུ་གི་ཡིན་ད། དཔེར་ན་ཆ་བཞག་ན་ཁྱེད་རང་རང་རེད་བ། ཁྱེད་རང་རང་དམིགས་ཡུལ་ཤེས་ཡོད་རེད། ད་ང་རང་ནང་མི་ཆེན་པོ་ཆགས་ཀྱི་འདུག་རེད་བ། ཁང་པ་ཆེན་པོ་ཅིག་ཉོ་དགོས་འདུག་ཨ་མ་ནང་པེ་ཤ་ཅི་ཡང་ཡོད་མ་རེད། བེང་ལ་པེ་ཤ་སློང་ཡས་ཀྱི་དམིགས་ཡུལ་ཅིག་ཁྱེར་བསྡད་པ། བེང་ལ་པེ་ཤ་རེ་བ་རྒྱག་པ་རེད། བེང་ལ། བེང་ལ། བེང་གིས་ཨོ་ལྟ་གི་བྱེད་ཀྱི་ཡིན་ཟེར་ལབ་རེད། ཨོ་ཁེ། ལྟ་གི་བྱེད་ཀྱི་ཡིན། ཤོག་གུ་དང་གས་ཁུ་ཅིག་approval letter དང་ཤོག་གུ་དང་ཁྱེད་རང་ལ་ཁས་རྒྱག་བྱས་ཡོད་མ་རེད། ལྟ་གི་བྱེད་ཀྱི་ཡིན་ད་ཟེར་ལབ་རེད། ཁྱེད་རང་གི་སི་ཊེ་ཇི་འོག་འདི་ལ་ཕྱིན་ནས་ཁྱེད་རང་ཁང་པ་ཉོ་ཡ་དང་ཡི་གེ་ཀློ་སིང་དང་འདི་གའི་གང་ག་བྱེད་ཐུབ་རེད། ཕ་གིར་ཕྱིན་ནས་ཁྱེད་རང་ས་ཆ་ཁང་པ་དེ་རི་ཨལ་ཊར་ལ་འབྲེལ་བ་བྱས། ཁང་པ་ཉོས། ཨོ་ཕར་སྤྲད། བེང་གི་བུ་ལོན་ཁྱེད་རང་ལ་རག་ཡ་ཡོད་པ་དེ་ཁྱེད་རང་གཏན་འཁེལ་ཡོད་མ་རེད། ཁྱེད་རང་གང་ག་ཁང་པ་བྱས་ཀློ་སིང་དང་གང་བྱེད་ཐུབ་རེད། བྱེད་ཐུབ་མ་རེད། འགྲོ་སྟངས་དེ་འདྲ་མ་རེད། ག་རེ་བྱེད་དགོས་རེད་ཟེར་ན། དང་པོ་ལོན་ཞུ་ཡ་གི་འབད་བརྩོན་བྱེད་དགོས། ད་ག་ནང་བཞིན་ལོན་ཕ་གིར་སྤྲད་མཁན་དེ་ཚོ་གི་approval letter ཅིག་ཡོད་པ་ཡིན་ན་approval letter དེ་འཁྱེར་ནས་རི་ཨལ་ཊར་ཅིག་འབྲེལ་བ་བྱས། ཁང་པ་ཅིག་བལྟས། ཁང་པ་ཅིག་བལྟས་ནས་འདི་ལ་སི་ཀུ་རི་ཊི་ཅིག་སྤྲད། earnest money ཅིག་སྤྲད། དེ་ནས་སྐད་ཆ་བཤད། ཨ་ནི་དེ་ཌིལ་དེ་གི་ཌིལ་སོང་ན། ཨ་ནི་བེང་དེ་མཉམ་དུ་འབྲེལ་བ་བྱས། དེ་ནས་ཀློ་སིང་ཡོང་གི་རེད་བ། ལག་པ་ལ་གས་ཁུ་ཆོད་མ་རེད། ང་ཚོ་ག་འདྲ་སེ་ཀློ་སིང་ལ་སླེབས་ཀྱི་རེད། སླེབས་ཁོ་རང་ཡོད་མ་རེད། འོ་དེ་ཚོ་ས་ཆ་འདི་གའི་ད་ལྟ་ང་རང་ཚོ་གི་པེ་ཤ་བཏང་ནས་བྱས་པ་ཡིན་ན་འགྲོ་སོང་ཁ་མེད་མེད་མེད་ཕྱིན་ཚར་རེད། དེ་ནས་ང་རང་ཚོ་འབད་བརྩོན་བྱས་ནས་ག་ཚོད་ཐུབ་ཐུབ་པེ་ཤ་བཏང་མ་དགོས་པ་བྱས་ནས་ང་ཚོ་དེ་སུ་པར་ཕི་ཤལ་ལས་ཀ་སུ་པར་ཕི་ཤལ་ལས་ཀ་ལྷག་ཅིག་ང་ཚོ་བྱས་ཚར་རེད། དེ་ནང་པ་ལོ་གསུམ་ཕྱིན་པ་ནས་ཨ་ན་ཞར་པོ་ཅིག་ང་ཚོ་དེ་ནས་སྤྱི་མཐུན་ཚོགས་པ་ནས་ཨ་ན་ཞར་པོ་ཅིག་བཏང་ཡོད་མ་རེད། འོ་དེ་བཞིན་འགྲོ་རྒྱུ་རེད། དེ་སོང་ན་ཟི་རོ་རེད་འདུག་ཟེར་ཙང་མ་དེ་ཁྱེད་རང་ནོར་བ་རེད་ཟེར་ནས་ཞུས་ཡིན། ཨ་ནི་ཞིབ་འཇུག་ཚོགས་པ་མི་ལྔ་བཟོས་ཡོད་པ་དེ་ཅི་ཟེར། ཨ་ནི་དེ་ད་ལྟ་ལི་གལ་གྱི་ལས་ཀ་དེ་ཨ་ནི་འོ་ད་ལི་གལ་གྱི་སྐུ་ངོ་ཉི་མ་ལགས་ཀྱིས་ད་ལོ་ཡར་ལེན་ཡ་ད་དང་པོ་ཕར་སི་ཊི་ཊའིམ་ཨོ་ཊ་ཝ་སྐབས་ལ་ལོ་ཡར་ཅིག་ལེན། ཨ་ནི་སྐད་ཆ་བྱུང་གང་ག་བྱས་པ་རེད། དེའི་རྗེས་ལ་ཡིན་ནའི་སྐུ་ངོ་ཉི་མ་ལགས་ཀྱིས་ཡང་བསྐྱར་ལོ་ཡར་ཅིག་ལེན་བྱས། ཨེཌ་ཝའི་ཛ་རི་ཀོ་མི་ཊི་ཅིག་བཙུགས་གནང་། ཨེཌ་ཝའི་ཛ་རི་ཀོ་མི་ཊི་ནང་ལོགས་ལ་ཤོར་བྱས་ན་མི་དྲུག་ཡོད་རེད། དེ་ཡིན་ནའི་མི་དྲུག་ནས་མི་གསུམ་ཨ་ནི་དེ་ལི་གལ་གྱི་ལས་ཀ་ཕྱག་ལས་གནང་ཐུབ་མི་འདུག་ཟེར་ནས་ཁོ་རང་ཚོས་གནང་ཡོད་མ་རེད། ཨ་ནི་མི་གསུམ་ཞུས་པ་རེད། མའོ་ཀྲོ་ལགས་བྱས། ཨ་ནི་ཌོག་ཊར་ཚེ་དབང་དངོས་གྲུབ་ལགས་བྱས། འཇིགས་མེད་གོ་རབ་ལགས། ཁོ་རང་ཚོ་གི་ཕྱག་ལས་དེ་ག་རེ་རེད་ཟེར་ན། སྤྱི་མཐུན་ཚོགས་པའི་མངའ་དབང་ནང་ལོགས་ལ་TTPསྡད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལི་གལ་ལི་ཟེར་ཡ་དེ་རེད། ཨ་ནི་ཁོ་རང་ཚོ་གིས་ད་ག་ནང་བཞིན་ལོ་ཡར་ལ་ཐུག་འབྲེལ་བ་བྱས་གང་ག་བྱས་བྱས་ཚར་ནས་དེ་འདྲ་ཞིག་བྱུང་བཞག་པ་ཅིག་རེད་ཟེར་ཞུ་ཡ་ཡིན། ཨ་སོ། ངས་འདི་ད་ལྟ་འདི་ཐ་ཞིག་ཡིན་ལ་འགྲོ་བ་འདི། ཏིས་ཞུ་རོགས་བྱ། ཏིས་ཞུ་རོགས་བྱ། སྐར་མ་གཅིག་ཡོད་ད་འདི་འདི། ད་འདི་ཁྱེད་རང་དྲི་བ་བསྐུར་ས་ས་ཏིས་ཞུ་རོགས་བྱ། ངས་སྒྲིག་འཛུགས་འགྲེལ་བཤད་རྒྱག་སོང་། གསལ་བོ་ཞིག་བྱ་ཡིན། ཨ་ལས་ཏིས་ཞུ་རོགས་བྱ། ནོ་ནོ་ནོ། ཏིས་ཞུ་རོགས་བྱ། ད་ང་ནོ་ནོ་ནོ། ཁྱེད་རང་ཏིས་ཞུ་རོགས་བྱ། ང་འདི་ཨོན་ལའིན་དྲི་བ་ཞིག་ལེན་གྱི་རོ། ད་འདི་ངས་སྒྲིག་འཛུགས་དེ་འོ་དེ་གཏན་འབེབས་བྱེད་རོགས། འོ་དེ་ཏིས་ཞུ་རོགས་བྱ། ངས་ལེན་གྱི། མི་ཊིང་འདི་ང་རེ་གུ་ལེཊ་བྱེད་དགོས་རོ། ང་དེ་ཨོན་ལའིན་མི་ཊིང་དེ་ལེན་ཡིན། ད་དེ་ཨོན་ལའིན་དྲི་བ་གཅིག་ག་རེ་སླེབས་ཤག་ལབ་ན། བྱམས་པ་རི་ཛི་པུ་ར་ནས། And does the buyer gets any discount percentage for buying the land or building a house ལབ་ཤག་ར། Since the builder is getting about 300 houses as a whole ལབ་ཤག་ད་དེ་སྐལ་བཟང་ལགས་ལ་དྲི་བ་ཡིན་ན། ཚོགས་གཙོ་ལགས། ད་ལྟ་རྟགས་གསལ་གནང་མཁན་རང་བྱས། དྲི་བ་གནང་མཁན་རང་བྱས། ཏག་ཏག་འགྲིག་གི་མི་འདུག་ཨ། ཏག་ཏག་འགྲིག་གི་མི་འདུག་ཨོན་ལའིན་ལས་ཀྱི་དེ་ང་ཚོ་འདུག་ང་ཚོ་འདུག་ཨ། བསྟན་པ་ལགས། བསྟན་པ་ལགས། ད་གིན་འོ་ད་ང་རང་ཚོ་དེ་བསྟན་པ་ལགས། བསྟན་པ་ལགས། བསྟན་པ་ལགས། ང་རང་ཚོ་རྒྱུན་ལས་མ་ཞུས་ལ། ང་རང་ཚོ་རྒྱུན་ལས་མ་རྒྱུན་ལས་ཡིན། ཡིན་པ་ཅིག་ལ་སོ་སོ་ལས་འགན་ཡོད་རེད། ལས་འགན་བྱེད་ལ། ཚོགས་གཙོ་གི་སྟངས་འཛིན་གནང་མཁན་ཚོས་ལན་རྒྱག་ཡས་དེ་འདི་ཏག་ཏག་བསྡད་ཡོད་མ་རེད། འདུག་འདུག་འདུག་དེ་དྲི་བ་གཅིག་ལ་ལས་ཨོན་ལའིན་དྲི་བ་གཅིག་ལ་ལས། དེ་ད་ལྟ་ལའིབ་གཟིགས་ཞུ་བཞག་དེ་དྲི་བ་གཅིག་སླེབས་སོང་ཨོན་ལའིན་ནས། འདི་གི་ལན་གཅིག་རྒྱག་ཡིན། ད་ཨོན་ལའིན་ལ་བྱམས་པ་ལགས་ཀྱི་དྲི་བ་གཅིག་འདུག་དྲི་བ་དེ་ལ་ཨ་ནི་ང་ཚོ་ག་ས་ཌིས་ཀའུན་ཁེ་ཡང་དེ་འདྲ་རག་གི་རེད་པས་ལབ་ནས་བཀའ་མོལ་ཅིག་བྱུང་བཞག་རེད་པ། དེ་ང་ལ་དྲི་བ་དེ་མང་པོ་ཞེ་པོ་ཅིག་སླེབས་སོང་། ཨ་ནི་རྣམ་པ་ཚོ་ལ་ངས་མང་ཆེ་ལན་རྒྱག་ཡིན་པ་ལ། ད་དེ་དེ་འདྲ་རེད། ད་རྣམ་པ་ཚོ་ལ་ཞུས་ན་ཁེ་ཡང་ཡོད་མ་རེད། ད་ཞུ་ཞུ་དགོས་རེད། ད་ང་རང་ཚོ་ས་ཆ་ཕོན་ཆེན་པོ་ཅིག་སྟབས་གཅིག་ལ་གཟིགས་དུས་ཙམ་པ་ང་ཚོ་ཧོལ་སེལ་གཟིགས་རྒྱུ་འདྲ་པོ་རེད་ད། ང་རང་ཚོ་ཨིན་ཌི་བི་ཇུ་ཨལ་ས་ཆ་ཅིག་གཟིགས་ཡ་ཐེབས་པ་ཡིན་ན་རི་ཊེལ་ལ་གཟིགས་རྒྱུ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པ། གོང་ཆེ་ཡོད་རེད། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ངེད་ཅག་ད་ལྟ་མར་ཀེཊ་ལ་གཟིགས་པ་ཡིན་ན་ལོཊ་གཅིག་གཟིགས་དགོས་བྱུང་སོང་ན་315,000་བཟོས་བཞག་པ་ནི་ཡ་ནས་ཡ་ལ། དེ་འདྲ་རེད། ད་ང་རང་ཚོ་ཆེན་པོ་ཅིག་སྟབས་གཅིག་ལ་གཟིགས་པ་ཡིན་ན་ད་འདི་བགོ་བཤའ་རྒྱག་ནས་འགྲོ་དུས་ཙམ་པ་གོང་ཁེ་ཆགས་ཀྱི་ཡོད་རེད། རྒྱ་གོང་ཁེ་ཆགས་འགྲོ་གི་ཡོད་རེད། འདི་སྔོན་མ་ངས་བྱམས་པ་ལགས་ལ་ཅིག་ཞུ་ཡ་བྱུང་། འདི་ཏན་ཏན་ང་རང་ཚོ་ཧོལ་སེལ་ཅིག་ཉོས་ནས་ང་རང་ཚོ་ནང་ཁུལ་དེ་འདྲ་ཅིག་བྱས་པ་ཡིན་ན་ཁེ་ཕན་ཡོད་རེད། ས་ཆ་ལ་ཡིན་ནའི་ཁེ་ཕན་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ཁང་པ་སྐྱོན་གནང་བ་ཡིན་ནའི་ད་ཁང་པ་གི་ཌི་ཛའིན་དང་པེ་ཊརན་འདྲ་པོ་ཅིག་བྱས་ནས་འགྲོ་བ་ཡིན་ན་མེ་ཊི་རི་ཡལ་ཀོསཊ་ལ་ཡིན་ནའི་གོང་ཁེ་གི་རེད། ཨ་ནི་ལེ་བར་ཀོསཊ་ལ་ཡིན་ནའི་གོང་ཁེ་གི་རེད། ཨ་ད་ག་ནང་བཞིན་ཕ་ནས་ལག་ཆ་ད་ག་ས་ཅ་ལག་ཡིན་ནའི་མང་པོ་ཅིག་དབོར་དགོས་བྱེད་ཀྱི་རེད་པ། དབོར་དུས་ཙམ་པ་ཡིན་ན་དཔེར་ན་ངས་དཔེ་མཚོན་ཅིག་ཆུང་ཆུང་ཅིག་ཞུས་པ་ཡིན་ན། ལམ་ཁ་ཌྲའིབ་ཝེ་ཅིག་བཟོ་གི་ཡོད་པ་ཡིན་ན། ཌྲའིབ་ཝེ་ཅིག་བཟོ་གི་ཡོད་ན་ཌྲའིབ་ཝེ་བཟོ་ཡ་གཅིག་པུ་ཅིག་ལ་ལག་ཆ་མང་པོ་ཅིག་དགོས་ཡིན་ན་ཁང་པ་གཅིག་ལ་གཅིག་པུ་ཡོང་ན་འགྲོ་སོང་གཅིག་འགྲོ་གི་རེད་པ། ཁང་པ་མང་པོ་སླེབས་པ་ཡིན་ན་འགྲོ་སོང་འདྲ་མཉམ་འདྲ་པོ་ཅིག་འགྲོ་གི་རེད་པ། དེ་བྱེད་དུས་ཙམ་པ་གང་ག་སེ་ཝིང་རེད། འོ་དེ་ཞུ་ཡ། མང་པོ་ག་ཚོད་མཉམ་དུ་བྱས་པ་ཡིན་ན་ཨོ་བི་ཡས་ལི་གོང་ཁེ་ཆགས་ཀྱི་རེད་པ། དེ་ཅིག་ཞུ་འདོད་སོང་། ཐུགས་རྗེ་ཆེ། ད་དེ་གོ་སྐབས་གནང་བ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་སྔ་པོ་བྱས་ནས་ཡོང་ཡ་གི་རྩ་བ་ཉིད་ནས་མ་རེད་མ་རེད། ངས་ནི་སྒྲིག་འཛུགས་དེ་འགྲེལ་བཤད་ཞིག་རྒྱག་ཐུབ་ཡ་ཡང་འོ་དེ་བྱས་ནས་སྒྲིག་འཛུགས་ཚང་མ་ཏག་ཏག་ལ་བསྡད་ འདུག་ཕྱི་གསལ་ནང་གསལ་རེད། དེ་ང་རང་ཚོ་དེ་ནས་ཨོན་ལན་ལ་སླེབས་མཁན་ མ་རེད་མ་རེད། ཡིན་ནའི་དྲི་བ་དྲི་ལན་དེ་ཡག་པོ་འགྲོ་ཡ་ཆེད་དུ་ངེད་ཀྱིས་འདི་ངས་སྒྲིག་འཛུགས་ཤིག་གཏན་འབེབས་བྱས་སོང་ཨ། འོ་དེ་བྱས་ནས་ཡག་པོ་ཞིག་བྱ་རོགས་བྱེད། ཡང་དྲི་བ་དྲིས་ལན་དེ་མར་བཀག་བཞག་གི་ཡོད་པ་ཞིག་ལ། ད་ལྟ་དེ་ཀུན་དགའ་ཉི་མ་གི་སྐབས་སུ་ཚོགས་གཙོ་གི་སྐབས་སུ་རེད་བ། ད་ལྟ་དེ་TPT་དང་TFM་གཉིས་ཀྱི་ནང་ལོགས་སྤྲད་སྤྲད་བཏང་བའི་སྐབས་སུ་བ་ལ། ཨ་ནི་ཀུན་དགའ་ལགས་ཀྱི་སྐབས་སུ་བ་ལ། ཨ་ནི་རྒྱུན་ལས་ནང་ལོགས་ལ་སུམ་ཆ་གཉིས་ཀྱི་ནང་ལོགས་ལ་ཨ་ནི་TPT་མཉམ་ཞུགས་བྱས་ཡག་གི་ཐོག་ནས་ལ་མི་འདུག་བྱུང་ཡོད་བྱུང་ཡོད་མ་རེད་དྲི་བ་གཅིག་དེ་བྱས། འོ་ཡ། རྒྱུན་ལས་ནང་ལོགས་ལ་སྐུ་ཚེ་སོང་ཡ། མ་རེད། ད་རྒྱུན་ལས་ནང་ལོགས་ང་ཚོ་ག་དུས་ཡིན་ན་ལ་སུམ་ཆ་གཉིས་སྐོར་འགྲོ་དགོས་ར། རྒྱུན་ལས་11་12་དེ་ནང་ལོགས་ལ་ཨོ་དེ་ལགས་སོ་དེ་ཞུ་ཡ་ཡིན། ཕྱོགས་གཉིས་ཐད་ཀྱི་ཐོག་ནས་ད་གིན། ཕྱོགས་གཉིས་ཐད་ཀྱི་ཐོག་ནས་ད་གིན་དེ་ག་ས་དེ་ལྷ་དབང་ལགས་ཀྱི་འགྲེལ་བཤད་རྒྱག་སྟངས་ཁང་པ་དང་པོ་ཉོ་དུས་ནས་ལ་ཨ་ནི་སོ་སོ་བན་དུ་ཅིག་ཅིག་འགྲེལ་བཤད་མང་པོ་རྒྱབ་དེ་ཚོ་ཚང་མ་མཁྱེན་ཡོད་རེད། ང་ཚོ་ཚང་མ་ཁང་པ་ཡིན་ངེས་རྐྱང་རྐྱང་ཡོད་བ། ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་གི་བཀའ་མོལ་གནང་དུས་སྐབས་སུ་ལ། ས་ཆ་གཉིས་ནང་ལ་གཅིག་ཉོས་ནས་ཤོག་རེད། ད་ལྟ་གཅིག་ཡོང་རྒྱུ་ཡོད་ཞིག་པ་རེད། མགྱོགས་པོ་གཏན་འབེབས་མ་བྱས་པ་ཡིན་ན་ས་ཆ་དེ་ཤོར་གི་རེད་ཟེར་ཡ་ཞིག་གི་ལབ་སུ་བཅུག་པ། གཏན་འབེབས་ཏོག་ཙམ་གཏན་འབེབས་མ་བྱུང་བ་ད་ས་ཆ་ག་བ་ཡིན། དེ་ཞུ་ཡ་ཡིན་རོགས་ཡིན། ལོ་ཐོ་དེ་གང་ཡིན་མ་གཏོགས་གཞན་པ་ ལ་ལྗགས་ལན་ཅིག་ཕུལ་ཆོག་ས་ཆའི་སྐོར་ཅིག་ཡོད་རེད་བ། འདི་ས་ཆའི་སྐོར་འདི་ལ་ངེད་ཀྱིས་འགྲེལ་བཤད་ཞུས་ཆོག་ར། ང་རང་མགོ་ནས་ཞུ་བ་འདི་ཡོད་ར། ལའི་ནོ་ལེག་གི་ས་འདི་ཡིན་པ་ཡིན་ན་ང་ཚོས་འདི་དངོས་གནས་ས་ར། ས་ལ་ཆུ་དཔེ་ཉུང་ཉུང་ས། དེ་ནས་འགྲོ་ཕྱོགས་བདེ་པོ་ས་ཐད་ཐད་དཔེ་ཡག་པོ་ཅིག་མཐོང་བ་རེད་བ། ང་རང་ཚོའི་གོང་ཚད་ཡིན་པ་ཡིན་ན་ང་རང་ཚོའི་དངོས་གནས་སྤྲད་ཐུབ་ས་རེད་བསམ་ཡ་ཅིག་ཨ་ནི་ང་ཚོས་ཀྱི་ཞིབ་འཇུག་བྱས། ཨ་ནི་འདི་སྒང་ལ་ཡ། གནམ་གྱི་ས་བརྡུངས་ན་བྱས་ཡོད་མ་རེད་བ། ད་གིན་ཞུས་པ་ནང་བཞིན་རེད། ད་ལྟ་ཁ་ཆེའི་གི་ལས་འཆར་ཅིག་ཡི་གེ་སླེབས་བྱས་རེད་བ། གཞུང་གིས་ཨེ་པུ་རུབ་བྱས་ནས་ཀྱི་མི་མང་གིས་མ་བྱས་པ་ཡིན་ན་ག་ག་བྱས་ཡོད་མ་རེད། ང་ཚོ་ད་ཁོ་ཚོ་ལས་རྦད་ཆུང་བ་རེད་བ། ད་གནས་སྟངས་འདི་འདྲའི་ཅིག་ཆགས་དུས་ད་ང་ཚོ་ཁྲོམ་ལ་ཡང་བསྐྱར་ཅིག་བལྟས་དུས་བྷི་ལི་ཡན་གྱི་125ས་མཐོང་རེད་བ། ས་འདི་ཡིན་པ་ཡིན་ན་ད་དུང་ང་ཚོས་ཀྱི་དཔེ་ཡག་པོ་མཐོང་སོང་། དྲང་པོ་བཤད་པ་ཡིན་ན་དང་པོ། ཨ་ནི་རྗེས་ལ་ང་ཚོས་ཀྱི་ཞིབ་འཇུག་ཡང་བསྐྱར་ཡང་བསྐྱར་བྱེད་དུས་བྷྲོ་ཀར་དེ་གིས་ཁྱེད་རང་ཚོ་གི་བེང་གི་ཡི་གེ་ཁྱེར་ཤོག་ཟེར་རྡོག་རྡོག་ལབ་ན་ཞིབ་འཇུག་སྣོན་པ་བྱེད་དགོས་ཡོད་ན་ཨ་ཁོས་འདི་རྗེས་ལབ་མི་འདུག་ར། ཁོ་རང་ལ་ཡིན་པ་ཡིན་ན་ཡིག་ཐོག་ལ་ད་ངེད་ཀྱི་རྒྱུན་ལས་ལ་ཕུལ་ཡོད་ར། Letter of Intent offer གཞན་པ་ཅིག་གིས་སླེབས་བྱུང་ར། ཨ་ནི་དེ་ནས་ཁྲོམ་ནས་ལུག་ནས་མར་ཐོན། ཟླ་བ་ཁོ་རང་ཁ་ཤས་ཤིག་མར་མཐོང་ཡ་མི་འདུག་གནས་སྟངས་འོ་འདི་འདྲ་ཆགས་པ་རེད་ར། འདིའི་སྐབས་དེ་ལ་གྲོས་ཚོགས་ཀྱིས་འགྲོ་བསྡད་ར། ད་འདི་ང་ཚོ་ས་འདི་སོ་སོ་གཅིག་ལེན་དགོས་འདུག་བསམ་ན་ ཤོག་གུ་ཁོ་རང་བཏོན་མེད་ན་ཕར་ཕྱོགས་བྲོ་ཀར་དེ་གིས་ཡག་པོ་བྱེད་ཀྱི་ཡོད་མ་རེད་ར། ད་ཡང་སྐད་ཆ་དེ་གཅིག་མཐུད་པ་ཡིན་ན་དྲི་བ་དང་ལན་དེ་ཚོ་ར་གནས་སྟངས་དེ་འོ་དེ་འདྲ་ཞིག་རེད་ཟེར་ན་ཞུ་ཡིན། ད་དྲི་བ་དེ་འདི་ལ་ངས་དྲི་ས་དེ་འགྲིག་ད་འདི་འགྲིག་ད་འདི་དེ་མ་རེད། ཁོ་རང་གི་གསལ་བཤད། ནོ། ལི་གལ་ལེ་ཊར་དེ་གའི་གང་ག་དེ་ལ་ང་ཚོ་འབྲེལ་བ་བྱེད་རྒྱུ་དེ་གའི་གང་ག་ཡོད་རེད། ནོ། འདི་ལི་གལ་ལབ་དགོས་པ་མ་རེད། སྐལ་བཟང་སྐྱོང་གིས་enough answer རྒྱག་ངས་སྤྲད་ཆོག་ག་དངོས་གནས་བྱས་ན་ང་ཁ་སང་གཟའ་ཉི་མ་ལ་ངས་འདི་ཞུས་ཚར་ཡིན་ན་ང་ཞུ་དགོས་མེད་ན་ཁོ་རང་གིས་ཁོ་རང་མཚན་བཀྲ་ཤིས་ལགས་རེད་ད་ངས་དེ་མ་ཧ་གོ་སོང་། ཁོ་རང་ཡར་ལངས་ནས་ང་ལ་གཅིག་ལབ་ཟེར་བ། ཕ་རའི་ཌེ་ལ་ཚོགས་འདུ་ཡོད་རེད། མ་ཚོགས་འདུ་གྲོལ་ནས་ངས་དེ་ལ་གཅིག་ཡོང་ཕ་རའི་ཌེ་ལ་ཚོགས་འདུ་ཡོད་རེད། ཁོང་ཚོས་ང་ཡོང་རྩིས་མེད་ད་ཡོང་དགོས་དོན་དག་ཡོད་རེད་བསམ་ཟེར་བ་ད་ངས་བྱས་ཙང་ངས་ཞུ་ཡས་འདི་ཡིན། ད་TBT board member དང་TBN གི་ board member གཉིས་མཉམ་དུ་བྱས་པ་ཡིན་ན་ཀོན་ཕི་ལིག་ཊི་ཡོང་ཡས་དེ་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། འདི་བོད་པའི་ཐོག་ནས་བཤད་པ་ཡིན་ན་ཁེ་ཕན་ནང་འཛིང་ཟེར་ཞིག་འདུག་བ། དེ་བི་ཛི་ནེ་སི་ནང་འདུག་རེད་བ། ང་རས་བསྒྱུར་བ་ཡིན་ན་འདོད་ཕྱོགས་གཉིས་འགལ་ཟླ་འགྲོ་ཡའི་ཉེན་ཁ་འདི་ཡོད་པ་འདི་ངས་དཔེ་མཚོན་བཞག་པ་ཡིན་ན། ང་དེ་ལན་རྒྱག་མཁན་དེ་རེད་མི་གདའ། ཉེ་ཆར་གྱི་བི་ཌི་ཡོ་དེ་ཚོ་ནང་ལ་ཕྱི་ཟླ་2་པའི་ནང་བི་ཌི་ཡོ་གཉིས་ཐོན་པ་རེད་བ། TBT spokesperson དང་TBN གི་vice president གི་བི་ཌི་ཡོ་གཉིས་ཐོན་དུས་ག་ལ། TBN གི་ག་ས། TBT spokesperson གིས་ག་རེ་གསུངས་ཟེར་ན། སྤྱི་ཟླ་2་པའི་ཏ་རིག་9་ལ་ཚོགས་འདུ་ཛ་དྲག་ཅིག་བསྐོངས་པ་ཡིན། ཨ་ནི་དེ་ལ་ཚོགས་འདུ་དེ་ལ་ད་ཕལ་ཆེར་པེ་ཤག་གཡར་ཡ་དེ་དོན་དག་ཅིག་རྒྱུན་ལས་ཅིག་འཁྱེར་དགོས་ཡོད་ས་རེད། དེ་རྒྱུན་ལས་མང་མོས་ནས་ཨ་ནི་ཡོང་ས་མ་རེད་ལབ་བྱས་ནས་ཚོགས་འདུ་གྲོལ་བ་རེད། ནའོ་ TBT spokesperson གིས་ག་རེ་ལབ་པ་རེད་ལབ་ན་ངས་མིང་བཏོན་མི་འདུག་ང་མིང་སྒེར་ལ་གས་མེད་ད། ཨ་ནི་ཚོགས་འདུ་གྲོལ་སོང་ཙང་ངས་ཀྱིས་ཨ་ནི་incident report file བྱས་ཡིན། Incident report against TFM members. ང་ལོ་60་བརྒལ་ནས་སླེབས་སོང་། ང་འདི་འདྲའི་ཁྱོན་ནས་གོ་མ་མྱོང་། ད་བོད་པའི་ནང་ཚོགས་ལ་incident report file བྱེད་རྒྱུ་དེ་ད་conflict of interest བྱུང་མ་སོང་བས། ད་ལྟ་གཅིག་འདི་རེད་བ། དེ་ངས་དྲི་བ་ཡིན། ད་བྱུང་མ་སོང་བས་དྲི་བ་ཡིན། ད་ཁ་སང་ང་དྲི་བ་མི་འདུག་ཟེར་འདུག་གཉིས་པ་དེ་ག་རེ་ཟེར་ན། སྤྱི་འཐུས་གྲོས་ཚོགས་ཚོགས་འགྲོ་སྐབས་དུ་བ་ལ་ཨ་ནི་འདི་ང་ཚོས་འགན་ལེན་ཐུབ་ས་མ་རེད་ལབ་ནས་རྒྱུན་ལས་མང་མོས་བདུན་གྱིས་ད་འདི་བི་ཌིའོ་ནང་ནས་རེད། ད་རྒྱུན་ལས་མང་མོས་བདུན་གྱིས་ཡོང་ས་མ་རེད་ལབ་ནས་ཡི་གེ་ཕུལ་བ་རེད། སྤྱི་འཐུས་གྲོས་ཚོགས་ལ། ཚོགས་གཙོ་དང་TBT board spokesperson ད་ལྟ་རྒྱུན་ལས་སུ་ཡོད་འདི་ཡང་བསྐྱར་ཡི་གེ་ཞིག་བཏང་ནས་ཨ་ནི་ཁོ་ཚོས་ཀྱི་ལབ་པ་འདི་ང་ཚོ་overrule བྱེད་ཀྱི་ཡིན། ང་ཚོགས་གཙོ་ཡིན། དབང་ཚད་ཡོད། ད་འདི་conflict of interest མ་རེད། Conflict of interest དེ་ད་གིན་TBT spokesperson ཁོ་རང་གིས་གསུང་ཡས་ལ། ཨ་ནི་ཚོགས་པ་ལོགས་ཀ་དེ་འདྲ་ཡིན་ན་མ་གཞི་ཚོགས་པ་གཅིག་ནང་འདི་conflict of interest ཡོང་དེ་མ་རེད། དངོས་འབྲེལ་བྱས་པ་ན་ཚོགས་པ་གཅིག་གི་ནང་ལ་རེད་བ། ཚོགས་པ་འདྲ་བོ་གཉིས། ཚོགས་པ་མི་མཐུན་གཉིས་ནང་ལ་རྒྱུན་ལས་གཉིས་བསྡད་པ་ན་conflict of interest དེ་ད་ངས་ད་ལྟ་དཔེ་མཚོན་བཞག་སོང་བ། གཅིག་རེད། གཉིས་པ་དེ་ལ་ང་ཚོའི་bylaw དེ་ཡོད་མེད་སྐད་ཆ་མ་རེད། ནང་ག་ས་practice གི་ཐོག་ཕྱིན་པ་ཡིན་ན། མི་གཅིག་རྒྱུན་ལས་གཉིས་བསྡད་པ་ཡིན་ན་དུས་ཚོད་བཏང་ཐུབ་ཀྱི་ཡོད་མ་རེད། བཏང་མ་ཐུབ་པ་དེ་ཁ་སང་ང་ཚོ་དེ་ཉི་མ་ལྔ་ནང་ལ་གསུང་ཆོས་ཆེན་པོ་དངོས་གནས་ཀྱི་བལ་ཡུལ་ནས་ཕེབས་ནས་དགེ་བཤེས་ལགས་སྐད་གྲགས་ཆེན་པོ་དེ་ཕེབས་དུས་ག་ལ་ང་ཚོ་རྒྱུན་ལས་ག་ཚོད་ཀྱིས་ཕ་གིར་ཕེབས་ཐུབ་སོང་། ག་ཚོད་ཕེབས་ཐུབ་མ་སོང་། ད་དེ་མི་ཚང་མ་ཤེས་ཤེས་པ་རེད་བ། རྒྱུན་ལས་ཕེབས་མ་ཐུབ་མཁན་དེ་ཚོ་ནང་མི་བཏང་སོང་། དཀོན་མཆོག་གསུམ་སྐྱེ་དམན་བཏང་སོང་། ད་ཁོ་རང་ཡོང་། དེ་རྗེས་ལ་ནང་མི་ཡོང་། སྐྱེ་དམན་ཡོང་། གཞན་དག་ཅིག་གིས་སྤུན་ཀྱག་བཏང་། དེ་འདྲ་བྱས་སོང་། ད་དེ་ཡང་ངས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཡོང་གི་རེད་ཟེར་མི་དང་ཁྱེད་རང་ཚོའི་ནང་ཁུལ་སྐད་ཆ་རེད་བ། དེ་བཏང་ཐུབ་ཡོད་མ་རེད། དེ་ནས་ད་ལྟ། No, no, listen. No, no, no. I know, I know, I know. Everybody has question. Yes, I know. དྲི་བ་གལ་ཆེ་ཞིག་རེད་བ། དྲི་བ་ཞིག་རེད་བ། ད་དྲི་བ་ཞིག་མ་བརྗོད་ད། དྲི་བ་ཞིག་མ་བརྗོད་ད། TFM གི་non-profit, non-governmental organization རེད། Tibet Town ལ་restaurant, healthcare, spiritual, culture center, daycare, fitness, museum འདི་million dollar གི་འདི་enterprise མ་ཤག་འདི་billion dollar གི་enterprise ར། འདི་ཨ་ནི་TFM non-profit organization གི་ག་འདྲས་manage བྱེད་ཀྱི་རེད། གཅིག་བྱས། ད་ད་དུང་ཚར་ཟེར་བ། ང་intimidate མ་བྱེད་རོགས་བྱེད། ཨོ་ཀེ། ང་དངོས་གནས་ཁོ་རང་ང་དགའ་བོ་ཁྱོན་ནས་མེད། ད་དེ་བི་ཌིའོ་རྒྱག་ཡ་དེ་ཚོ་དང་པོ་ཁོ་རང་ནས་དེ་ང་ཚོ་ད་ལྟ་བར་དུ་ལོ་60་བརྒལ་ཟིན་ན་ང་ཚོ་ཚོགས་འདུ་ག་ཚོད་ཚོགས་ཡོད་རེད། སི་ཀུ་རི་ཊི་སྐད་བཏང་བ་དང་སི་ཀུ་རི་ཊི་སྐད་བཏང་བ་དང་བི་ཌིའོ་རྒྱག་པ་དང་དེ་འདྲ་བྱུང་ཡོད་མ་རེད་ད། དེ་འདྲ་བྱུང་ཡོད་མ་རེད་ད། འདི་ང་ཚོ་གཅིག་གཅིག་ལ་དཔེ་དེ་ཁོ་རང་ཡིད་ཆེས་མེད་པ་དང་གཅིག་གཅིག་ལ་intimidation. I felt really intimidated with the security there and video camera on. འདི་ལྟར་བྱས་བཅའ་ཁྲིམས་ལ་གནོད་སྐྱེལ་སོང་བའི་ཁས་ལེན་རག་སོང་། འདི་ཞུ་ཡ་ཡིན། འདི་ལན་འདི་ཚོགས་གཙོ་རྒྱབ་ན་སྐུ་མཁྱེན། འདི་no, no, ཚོགས་གཙོ་ལ་རྒྱབ་དང་། No, no, འདི་མང་ཆེ་བ་ཚོགས་གཙོ་ལ་རེད་དོ། དེ་ཚོགས་གཙོ་ལ་རེད་ཤག་ལྷ་བ་ལགས། ལྷ་བ་ལགས། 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 འདི་དྲི་བ། No, no. འདི་དྲི་བ་འདི་ཚང་མ་ཚོགས་གཙོ་ལ་རེད་ཤག Exactly, general body meeting ལ་བྱེད་སོང་ར། མ་རེད། འདི་དྲི་བ་འདི་ཚོགས་གཙོ་ལ་རེད་ཤག This is a privilege we are giving. འདི་དྲི་བ་འདི་ཚོགས་གཙོ་ལ་རེད་ཤག་འདི་དྲི་བ་འདི་ཚོགས་གཙོ་ལ་རེད་ཤག་ཚོགས་གཙོ་ལ་དྲི་བ་དེ་ཚོགས་གཙོ་ ཚོགས་གཙོ་ལ་རེད་ཤག་འདི་ལྷ་བ་ལགས། ལྷ་བ་ལགས། ཚང་མ་ལ་ཡོད་པ། ལྷ་བ་ལགས་དཔེ་མང་པོ་ཞིག་ཞུ་ན། འདི་ལན་འདི་ཚོགས་གཙོ་ལ་རེད་ཤག་འདི་མ་རེད། འདི་ལན་འདི་ཚང་མ། ད་ལྟ་འདི་གོང་ལ་ཞུས་པ་ཡིན། འདི་གོང་ལ་ཞུས་པ་ཡིན། ད་ལྟ་ཡིན་ནའི་བསྐྱར་དུ་ཞུ་གི་ཡོད། ད་ལྟ་bylaw ནང་ལོགས་ལ། Bylaw ནང་ལོགས་ལ་སྤྱི་མཐུན་ཚོགས་པའི་གི་subsidiary གི་རྒྱུན་ལས་གཅིག་གིས་བྱས་ཆོག་མ་རེད་ཟེར་མཁན་དེ་bylaw ཡོད་པ་ཡིན་ན་ང་ལ་སྟོན་རོགས་གནང་། ད་ལྟ་རང་སྟོན་རོགས་གནང་། རེད་བ། Language དེ་འདྲ་ཅིག་བྲིས་ཡོད་པ་ཡིན་ན་ང་ལ་ད་ལྟ་རང་སྟོན་རོགས་གནང་ཟེར་ནས་ཞུ་ཡ་ཡིན། ང་ལས་ཀྱི་ད་ལྟ་འདི་ལ་ཡིན་ན་སྤྱི་མཐུན་ཚོགས་པ་ཡིན་གྱི་རེད། ང་ར་འདི་སྤྱི་མཐུན་ཚོགས་པ་དང་TPT དང་འདི་མ་ར། ང་ཚོ་ལ་non-profit bylaw དགོས་གོ། Non-profit bylaw དགོས་གོ། ལགས་ལ་ལན་ཚོགས་གཙོ་ལ་བསྐྱོན་ན་ལན་ཚོགས་གཙོ་ལ་བསྐྱོན་དང་། ཚོགས་གཙོ་ལ་བསྐྱོན་དང་། ཁ་ཅིག་ནས་ལ་ཚོགས་གཙོ་ལ། མ་རེད། ཁྱོད་རང་ཞུ་གནང་དང་། ཚོགས་གཙོ་ལ་བཤད་རྒྱུ་དང་། ཚོགས་གཙོ་སྤྱི་མཐུན་ཚོགས་པའི་ཚོགས་གཙོ་འགན་འཁྱེར་ནས་ག་རེ་བཤད་ན་འགྲིག་གི་ཡོད་རེད། ང་ཚོས་respect བྱེད་ཀྱི་རེད། ཡིན་ནའང་རེད་བ། ལྷ་བ་ལགས་ཁྱོད་རང་ཞུ་གནང་དང་། དང་པོ་ཏོག་ཙམ་བཤད་མང་དྲགས་སོང་ད། སོ། བཤད་མང་དྲགས་ཤག་མ་གསུངས་ན་ད་རེས། མ་རེད་མ་རེད། No, no. ལྷ་བ་ལགས་ང་ཚོ་ཚོགས་གཙོ་ལ་ཞུ་ཕར་ཅིག་ཕུལ་དང་། ཨོ་ཁེ། ཨ་ལས་ཧ་ད་འདི་ཨ་ཅག་ལགས་འདི་ག་ས་security དེ་སྐད་བཏང་ཡ་ད། ཨ་ནི་ཧ་ད་ད་སྤྱི་མཐུན་ཚོགས་པའི་གི་ཚོགས་འདུ་འདི་གམ་ལ་security སྐད་བཏང་ཡོད་མ་རེད་ལ་གསུངས་སོང་ཡ། ད་ཧ་ད་འདི་ང་ཚོའི་གི་security སྐད་བཏང་ཡ་ད་སྐད་མ་བཏང་ཡ་འདི་མི་མང་རང་ལ་རག་ལས་ཀྱི་རེད་རོ། ང་ཚོའི་general body meeting ག་འདྲས་འགྲོ་གི་འདུག་དེ་ནས་ང་རང་ལ་ཡང་མི་མང་གཅིག་གི་ལབ་ཁ་སང་general body ཚོགས་ཆེན་ག་འདྲས་འགྲོ་བ་དང་ག་འདྲས་ཅིག་confrontational ཆགས་པ་དང་ཁོ་རང་དེ་ལ་ལོ་རྒན་པ་ཅིག་ཞུ་དུས་སྒང་ནས་ཁོ་རང་ཚོ་དངངས་སྐྲག་དང་འཚབ་སྐྲག་ཡོད་པ་འོ་དེ་ཞུས་ནས། ང་ཚོའི་གི་ཚོགས་ཁང་དེ་ལ་ཚོགས་འདུ་ཡག་པོ་འགྲོ་ཡ་དང་ཟང་ངེ་ཟིང་ངེ་མེད་པ་དང་damage མ་ཆགས་ཡ་དེ་འགན་ཧང་སང་ཡ་ཆེན་པོ་ཆགས་ཀྱི་ཡོད་རེད་རོ། འོ་དེ་བྱས་ནས་ངེད་ཀྱི་security སྐད་བཏང་ཡིན། སུ་གང་ལ་intimidation ཨིན་འདྲ་ཡོད་མ་རེད། ཁོ་རང་ལ་guide འདི་ག་རེ་བྱས་ཡོད་ལབ་ན་meeting འདི་smooth transition འགྲོ་ཡ་གི་guide བྱས་ཡོད་རེད་རོ། ད་འདི་དྲི་བ་གཅིག་རེད་ཤག་བསམས་རེད། ཨོ་ཁེ། ད་ང་དྲི་བ་ཅིག Conflict of interest ཟེར་འདི། ཨོ་ཁེ། Wait, wait, wait. བཟོ་རོགས་གནང་། དེ་conflict ཡོད་མེད་དེ་ཚོ། ཨོ་ཡ། Conflict of རྒྱུན་ལས་གཉིས་conflict ཆགས་ཡོད་ཤག་ད་འདི་ལྷང་ལ་འདི་ངས་ནི་འགྲེལ་བཤད་རྒྱག Conflict of interest ཡོད་མ་རེད། TTP is part of a TAFM ལ་འགྲེལ་བཤད་མང་པོ་ཞིག་རྒྱག་ཚར་སོང་། ད་འདི་གང་འགྲེལ་བཤད་ཐོལ་པ་རྒྱག་གི་མེད། མ་རག་ན་ཨ་ནི་འདི་རང་ཡིན་ར་འགྲེལ་བཤད། ཐུགས་རྗེ་ལགས། དེ་online ཅིག་འདུག online ཅིག online ཅིག་ཐུགས་རྗེ་ཚང་མ་མི་མང་ཚང་མ་ལོ། ད་ལྟ་ངས་ཚིག་ཟིན་ནང་བཞིན་བྱེད་ཀྱི་དེ་online ལ་ག་རེ་བསྐྱོད་པ་དེ་ད་ག་རང་ངས་ཀློག་ཆོག་བྱས་རེད་བ། འདིར་ཤག་དམིགས་བསལ་གྱི་TTP གི་independent ད་member ལའོ་རེད། ད་རྒྱུན་ལས་ཚོ་ལ་རེད་ཤག Are board members of TTP independent and free from conflict of interest ལབ་ཡ་འདི་ད་ཞུ་གི་འདུག་མི་མང་གིས་ད་དམིགས་བསལ་གྱི་དེ་ཐོག་ལ་མི་མང་མང་པོས་ཀྱིས་དོ་སྣང་ཞུ་གི་ཡོད་ཟེར། Conflict of interest ཡོད་རེད། དེ་བྱས་ན། What safeguard are there for financial mismanagement in future, including kickback from vendor like engineer? ད་ང་རང་ཚོ་གི་ལས་གཞི་དེ་མུ་མཐུད་འགྲོ་དུས། འདི་ལ་engineer དང་མེད་སོགས་པ་དང་དེ་ཚོ་vendor like engineer, architect and construction company བྱས། ཨ་ནི་real estate བྱས། འདི་བྱེད་དུས་འདི་ལ་conflict of interest ཆགས་ཀྱི་རེད་ཆགས་ཀྱི་མ་རེད། འདི་ཞུས་ཤག་ཡིན་འགྲོ་ཡིན་འགྲོ་ཤེས་ཀྱི་དེ། ཡིན་འགྲོ་ཤེས་ཀྱི་དེ། འདི་ངས་ད་གིན་ནས་ཞུས་པ་ཡིན། ད་ལྟ་ད་དྲ་རྒྱའི་ཐོག་ནས་དྲི་བ་བཀོད་མཁན་ལ་བྱ་ལས་ཡིན། ད་གིན་ནས་ངས་ཞུས་པ་ཡིན། ད་conflict of interest དེ་ང་རང་ཚོའི་bylaw ནང་ལོགས་ལ་དམིགས་བསལ་དེའི་དོན་དག་ལ་ཡོད་མ་རེད། ང་རང་ཚོ་TTP འདི་ང་རང་ཚོ་ མཐུན་ཚོགས་པའི་གི་སབ་སི་ཌི་རི་རེད། ལྔ་པ་ནང་ལ་རེད། Under the TAFRM umbrella. དེ་བྱེད་དུས་ཙམ་པ་དེ་ང་རང་ཚོ་སེ་པ་རེཊ་དེ་འདྲ་གང་ཡང་མ་རེད། ད་གཅིག་པ་འདྲ་པོ་ཆགས་བསྡད་རེད། དེ་བྱེད་དུས་ཙམ་པ་ཀོན་ཕི་ལིཀ་ཨོཕ་ཨིན་ཊེ་རེ་སི་ཊི་ཡོང་གི་ཡོད་མ་རེད། གཉིས་ནས་ད་ང་རང་ཚོ་སྔོན་མ་ནས་ཞུས་བསྡད་ཡ་རེད། ད་ལྟ་ང་རང་ཚོ་ལས་གཞི་འདི་ད་ལྟ་འགྲོ་བསྡད་ཡ་རེད། ད་ལས་གཞི་འགྲོ་དུས་ཙམ་པ་ང་རང་ཚོ་གི་ད་ཕ་གི་བླུ་པི་རིན་ཊི་བཟོ་མཁན་དེ་ང་རང་ཚོ་ཕ་གི་ཚུལ་ཁྲིམས་ལགས་ཞུ་མཁན་ཞིག་ཡོད་རེད། ཁོ་རང་གིས་ཕྱག་རོགས་གནང་ནས་ད་ལྟ་བར་དུ་བཟོས་པ་རེད། མི་ལ་བཟོ་དགོས་བྱུང་སོང་ན་གོང་ཆེན་པོ་ཞེ་པོ་གནས་ཚར་རེད། ལོ་གསུམ་ཕྱག་རོགས་གནང་སོང་ད་ལྟ་བར་དུ། མི་ལ་སྤྲད་དགོས་བྱུང་བ་ཡིན་ན་ད་དེ་འདྲ་བཟོ་ཡ་དེ་འདྲ་ལ་གོང་ཆེན་པོ་ཞེ་པོ་གནས་ཚར་རེད། ང་ཚོ་ལ་པེ་ཤག་ཡོད་མ་རེད། པེ་ཤག་རིན་མེད་བྱས་ནས་ཁོ་རང་གིས་ད་ལྟ་བར་དུ་ཕྱག་རོགས་གནང་བཞུགས་ཡོད་རེད། ད་ལྟ་ནས་ཁོ་རང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་གཞུག་མ་དེ་འདྲའི་ལས་ཀ་ཅིག་ལས་གཞི་དེ་འགོ་བཙུགས་དུས་ཙམ་པ་ཨོ་པན་བིཌ་ལེན་ཡ་རེད། ཕ་གི་བིལ་ཌར་སུ་སླེབས་ཀྱི་འདུག་གོང་ག་ཚད་འདྲ་པོ་ཅིག་རྒྱག་གི་འདུག་ཁོ་རང་ཚོ་ནས་ང་ཚོ་ཁེ་ཕན་ག་རེ་ཅིག་རག་གི་འདུག་དེ་གས་གང་ག་གཙང་མ་གཙང་རྐྱང་ཨོ་པན་བྱས་རེད། དེ་ང་རང་ཚོ་ད་ལྟ་ཕྱི་གསལ་ནང་གསལ་མེད་པ་དང་ང་རང་ཚོ་གི་ཅིག་ནང་ལོགས་ལ་ཅིག་བྱས་ནས་ཅིག་བྱས་འདྲ་པོ་དང་དེ་འདྲ་ཁྱོན་ནས་ཡོད་མ་རེད། གཙང་མ་གཙང་རྐྱང་རེད། ད་ལྟ་ང་རང་ཚོ་ལས་གཞི་འདི་གོམ་པ་སྤོས་དགོས་བྱེད་དགོས་རེད། གོམ་པ་མ་སྤོས་གོང་ནས་ང་ཚོ་ཐག་རིང་པོ་གི་བསམ་བློ་བཏང་ནས་དཀའ་ངལ་ཅིག་གཏོང་གི་འདུག་ཟེར་ནས་ང་ཚོ་བསྡམས་བཞག་ཡ་ཡོད་མ་རེད། ང་རང་ཚོ་གོམ་པ་སྤོས་ནས་འགྲོ་དགོས་རེད། གདོང་ལེན་བྱེད་དགོས་རེད། ག་པར་སླེབས་ཀྱི་འདུག་འགྲོ་ས་བར་དུ་སླེབས་ཐུབ་པ་བྱེད་དགོས་རེད། ད་ལྟ་ང་རང་ཚོ་བིལ་ཌར་སུས་བེད་སྤྱོད་བཏང་གི་རེད། ང་ཚོ་ཨིན་འདྲ་བྱེད་ཀྱི་རེད། གཡོག་བྱེད་ཀྱི་རེད། རྨོ་བྱེད་ཀྱི་རེད་ཟེར་ནས་དེ་འདྲ་ཞུས་པ་ཡིན་ན་རེད་བ། ང་ཚོ་དང་པོ་ནས་ཁོ་རང་ང་ཚོ་ཨོབ་སི་ཊེ་ཀལ་མང་པོ་ཅིག་བཏོན་ཚར་རེད། ཡིན་ནའི་རྣམ་པ་ཚོ་གིས་ཐུགས་བསམ་བཞེས་རྒྱུ་དེ་ལ་ཐེང་ཀིའུ་ཞུ་ཡ་ཡིན། ཀོན་སརན་ཡོད་རྒྱུ་དེ་ལ་ཐེང་ཀིའུ་ཞུ་ཡ་ཡིན། ཡིན་ནའི་རྣམ་པ་ཚོ་ཐུགས་ཁྲལ་གནང་དགོས་མ་རེད། ང་རང་ཚོ་སྐབས་དུས་ལ་བིལ་ཌར་སུ་སུ་སླེབས་ཀྱི་ཡོད་མེད་ནས་ཨོ་པན་བྱས་ཡ་རེད། སུ་གིས་ག་ཚད་རྒྱག་ཐུབ་ཀྱི་འདུག་ག་རེ་བྱེད་ཐུབ་ཀྱི་འདུག་ཁེ་ཕན་ང་རང་ཚོ་སྤྱི་པ་ལ་ག་རེ་རག་གི་འདུག་མེན་ང་རང་ཚོ་ཕོ་ཀ་སི་དེ་ང་རང་ཚོ་ཁེ་ཕན་སྤྱི་པ་ལ་རག་དགོས་ཡ་གི་ང་ཚོ་བསམ་བློ་བཏང་གི་ཡིན། མ་གཞི་མི་གཞན་དག་གི་ཨ་མ་ནང་ལ་འགྲོ་ཡ་གི་བསམ་བློ་རྒྱུན་ནས་བཏང་གི་མེད། གོང་དེ་ཞུ་ཡ་ཡིན། ད་དེ་ཐོག་ང་རང་གི་དྲི་བ་ཞུ། དེ་ཞུ་དེ་ཞུ་ན། དང་པོ་ཉིད་ལ་ང་ཚོ་ད་དུས་ཚོད་སྐར་མ་10་བར་མི་འདུག་ར། ཨ་ནི་ཡིན་དུས་ཙམ་པ། ད་ང་ཚོ་ཕེ་སི་དང་པོ་རེད་ར། ཕེ་སི་དང་པོ་ཡིན་དུས་ཙམ་པ་ལག་པ་ལ་པེ་ཤག་ཡོད་མ་རེད། མིག་ལྟ་ག་འགྲོ་གི་རེད། ཨམ་པ་སྟོང་པ་འགྲོ་གི་རེད། ང་ཚོ་གྲོགས་པོ་ཆེན་ལགས་ར། ཨ་པུ་རུ་ཝལ་རག་རེད། Yes, of course. CTA་ནས་ཨ་པུ་རུ་ཝལ་རག་རེད། ཁྱེད་ད་ཚང་མ་ཡོད། མི་ཚང་མ་མཁྱེན་གྱི་རེད། ཨ་པུ་རུ་ཝལ་ཡོད་ན་ཡང་ཨ་མའི་སྒང་ལ་བ་གི་པེ་ཤག་སྟེར་མ་རེད་ད། བ་གི་སྟོང་པ་རེད་ད་ང་ཚོ་ར། བ་གི་སྟོང་པ་གུ་མ་ཅན་འགྲོ་གི་རེད་ད། མིག་ལྟ་ག་འགྲོ་གི་རེད། སི་ཊེ་ཇི་འདི་སླེབས་པའི་རང་ད། འདི་འདི་རེད། འདི་ཝན་ར། གཉིས་པ་ག་ལ་ད་ཀོན་སརན་མང་པོ་འདུག་ར། ག་རེ། Conflict of interest དང་ཀོན་སརན་མང་པོ་འདུག Obviously, very, very, very good questions. ངས་སྡུག་ཅག་མ་རེད་ལབ་འདུག་དངོས་གནས་ཁོ་ར་དྲི་བ་ཡག་པོ་འདུག་དྲི་བ་མང་ཆེ་ཀོན་སརན་གྱི་དྲི་བ་རེད་འདུག་དེ་ཡིན་དུས་ཙམ་པ་ཕྱོགས་གཅིག་སྒང་ལ་སེམས་ཁྲལ་ཆེ། དངངས་སྐྲག་ཆེ། དེ་འདྲ་མང་པོ་ཞུ་འདུག་ད་ངས་ཚོར་བ་འོ་འདི་སླེབས་ཀྱི་འདུག་ར། འོ་འདི་ཨིན་ཇི་ཐོག་ལབ་ན། I'm reading the room ར། ཚོར་བ་ག་འདྲ་སླེབས་ཀྱི་འདུག་ད་འདི་དྲི་བ་མང་ཆེ་ད་ཞེད་སྣང་ཆེ། དངངས་སྐྲག་ཆེ། ད་ག་འདྲ་བྱུང་གི་ཡོད་མེད་དེ་མང་པོ་འདུག་ར། ཡིན་ནའི་གི་ང་ཚོ་ད་མིག་ལྟ་ག་འགྲོ་དུས་ཙམ་པ་བ་གི་སྟོང་པ་འགྲོ་གི་རེད་བ། དེ་དུས་ཙམ་པ་ད་ང་ཚོ་ལས་ཀ་མང་པོ་ཡོད་ར། ད་ལས་ཀ་མང་པོ་ཡོད། ངས་ཚང་མ་བཏོན་སོང་། Phase 1, phase 2, phase 3, phase 4 ལས་ཀ་མང་པོ་ཡོད་ར། ད་ང་ཚོ་གོམ་པ་གཅིག་རྒྱབ། གོམ་པ་བཞི་ལྔ་མང་པོ་རྒྱག་ཡོད། དེ་ཡིན་དུས་ཙམ་པ་ལན་ལ་དྲི་བ་མང་བ་ཡོད་ར། ད་ obviously ར། ཡིན་ནའི་གི་ང་ཚོ་ལན་ཚང་མ་མེད། ལན་ཚང་མ་བྱས་གཙང་མ་བྱས་རྡོག་རྡོག་ལབ་ཐུབ་ཡ་མེད། ག་ཅི་ལབ་ན་ང་ཚོ་ད་གོམ་པ་གཅིག་པུ་རྒྱག་ཡ་མ་རེད། གོམ་པ་བཞི་ལྔ་མང་པོ་རྒྱག་ཡ་རེད། དེ་ཡིན་དུས་ཙམ་པ་སྐད་ཆ་རྡོག་རྡོག་ད་10་minutes ར། དེ་ནས་གཞུག་ལ་ང་ཚོ་མ་འོངས་པ་དེ་ཚར་པབ་ལིག་མི་ནིཊ་བྱས་ཚར་མ་རེད། 10་minutes. Questions? སུ་ཐུགས་ཆེ་གནང་། ད་འདི་བར་གསེང་དེ་ལ་དང་པོ་དེ་ཚན་ཞིབ་ལ་འགྲེལ་བརྗོད་གནང་པ་ཐུགས་རྗེ་ཆེ་ར། ཨ་ནི་ད་མི་མང་རྣམ་པ་མང་པོ་ཕེབས་ཤག་ར། ཨ་ནི་ TTP གི་ཕྱག་ལས་གནང་མཁན་ཡིན་ན་རེད། ང་ཚོ་སྤྱི་མཐུན་ཚོགས་པའི་རྒྱུན་ལས་ཕྱག་ལས་གནང་མཁན་ཡིན་ན་རེད། དེང་གི་བདག་པོ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ས་གནས་མི་མང་དང་ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟའི་གི་ཨ་ནི་མེམ་བར་ཡིན་བཞིན་པ་དེ་ཚོ་གི་ད་དེ་ཚོ་གི་དབང་ཚད། དེ་ཚོ་གི་རེ་བ། དེ་ཚོ་གི་སེམས་ཁུར། དེ་ཚོ་གི་དོགས་པ་དེ་ཚོ་སེལ་དགོས་དེ་གལ་ཆེན་པོ་རེད། བྱེད་དུས་ད་འདི་གཤམ་དེ་ལ་ང་འདི་ཡིན། TTP གི་ཐོག་ལ་ང་ཚོ་སྤྱི་མཐུན་ཚོགས་པའི་རྒྱལ་ལོས། ངས་ཕལ་ཆེར་ཚིག་དེ་བེད་སྤྱོད་བཏང་ན་འགྲིག་གི་འདུག་བསམ་གྱི་འདུག་མ་མེད་ཐོག་ནས་ར། གསལ་བཤད་བྱས་དེ་ར་གོ་སྐབས་ཤིག་སྤྲད་རོགས་བྱེད། གོ་སྐབས་དང་པོ་དེ་ག་ས་དེ་གསལ་བཤད་དང་པོ་དེ་འདི་ཡིན། ང་ཚོ་ད་ལྟ་གི་འགྲོ་བཞིན་པའི་གི་རྒྱུན་ལས་དེ་2024་ཕྱི་ཟླ་7་པ་ནས་བྱས་ད་དུས་ད་ལྟའི་བར་དུ། TTP དང་བོད་རིགས་སྤྱི་མཐུན་ཚོགས་པའི་བར་གྱི་ཚོགས་འདུ་ཐེངས་དང་པོ་དེ་ཕྱི་ཟླ་5་པའི་གི་ཚེས་4། རེས་གཟའ་འདི་རེད། ཕྲའི་ཌེ་པ་སངས་འདིའི་བར་དུ་ང་ཚོ་གི་ཊི་ཊི་པི་གི་ཐད་ཀར་དང་ང་ཚོ་ཁོ་རང་ཚོ་རྣམ་པ་ངོས་ནས་ང་ཚོ་ལ་ཡ་གསལ་བཤད་འགྲེལ་བཤད་ཨབ་ཌེཊ་གང་ཡང་བྱུང་ཡོད་མ་རེད། བྱུང་པ་འདི་ཨོ་ཕི་ཤལ་ལི་བྱུང་པ་དེ་སྤྱི་ཟླ་5་ག་རེ་ཟེར་དེ་2025་གི་སྤྱི་ཟླ་5་པའི་གི་ཚེས་4་རེས་གཟའ་འདི་ཡིན། རེས་གཟའ་པ་སངས་དེ་ནི། སྐབས་དེ་དུས་ལ་ཡང་ང་ཚོ་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ང་དྲུང་ཆེ་གི་ལས་འགན་ངོ་བོའི་ཐོག་ནས་ངས་གནས་ཚུལ་ཆ་ཚང་ཡིག་ཐོག་ཕབ་པས། དེ་མ་ཚད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ང་ཚོ་ཚོགས་འདུ་འགོ་བཙུགས་པ་ནས་བྱས་ནས་གཞུག་བར་དུ་ཊི་ཊི་པི་གི་བཀའ་མོལ་ག་རེ་གནང་ཡོད་མེད་རེད་བ། ང་ཚོ་རྒྱུན་ལས་ངོས་ནས་བཀའ་མོལ་ག་རེ་གནང་ཡོད་མེད། ལན་འདེབས་ག་རེ་བྱས་མེད་དེ་ཚོ་ཆ་ཚང་རེ་ཀོཌ་ཡོད། ཁ་པར་ནང་ལོགས་ལ་ཡང་རེ་ཀོཌ་བྱེད་ཀྱི་ཡིན་ལབ་ཡ་དེ་ཁོང་རྣམ་པ་ཚོར་ཞུས་ཡིན། ཞུ་དགོས་ཡ་དེ་ག་ལབ་ན་ང་ཚོ་བཀའ་མོལ་རིང་ཐུང་སི་མང་པོ་ཆགས་སྲིད་ཀྱི་རེད། རེད་དེ་ང་ཚོ་སྤྱི་བཏང་རྒྱ་གར་བོད་ར་བྱས་དེ་ནི་མེད། ཡིན་པ་ཡིན་ན་སླད་མ་འོངས་ལ་ཡང་རྙོག་གླེང་བྱུང་བ་དང་། ཡང་གཅིག་རིང་སི་ཐུང་སི་དང་བདེན་པ་མིན་པའི་སྐད་ཆ་མང་པོ་བཤད་སོང་ན་འདི་སྒྲ་སྒམ་འདི་བཀྲམ་གྱི་ཡིན་ཟེར་ནས་གསལ་པོ་གསལ་རྐྱང་ཞུས་ཡིན། ད་ལྟའི་ཆ་ལ་གནས་སྟངས་ད་ག་རང་ཡིན། གནས་སྟངས་གཉིས་པ་དེ་གལ་ཆེ་ཤོས་དེ་ལ་ང་ཚོ་ད་ཡོད་ཀྱི་སྤྱི་འཐུས་ཚོགས་པའི་རྒྱུན་ལས་མང་མོས་ཐོག་ནས་རྣམ་པ་ཚོ་གི་སྤྱི་ཚོགས་ནང་ལ་ཡང་ཅིག་ཡང་གོ་བ་འདྲ་མི་འདྲ་མང་པོ་རྒྱབ་མཁན་ཡོད་ས་རེད། འདྲ་མི་འདྲ་མང་པོ་གོ་བ་ལེན་ཕྱོགས་ཐོག་ལ་འདྲ་མི་འདྲ་མང་པོ་ཅིག་བྱུང་ཡོད་ས་རེད། ཡིན་པ་ཡིན་ན་རྣམ་པ་ཚོ་དེ་རིང་གསལ་པོ་གསལ་རྐྱང་ཞུ་ཡ་ལ་ཡ། ང་ཚོ་སྤྱི་འཐུས་ཚོགས་ད་ལྟ་རྒྱུན་ལས་གསར་པ་སྤྱི་ཟླ་7་པ་ནས་སླེབས་ནས་བྱས་ནས་སྤྱི་ཟླ་8་2024་གི་སྤྱི་ཟླ་8་པ་ནང་ལོགས་ལ་ཡང་ང་ཚོ་ད་རེས་ཚོགས་འདུ་ལ་ཡང་ལྷ་དབང་གིས་སྤྱི་འཐུས་ཚོགས་པའི་སྐབས་སུ་ཊི་ཊི་པི་སྐབས་ལ་ཡང་འགྲེལ་བཤད་ཅིག་སྤྱི་བཏང་དེ་འདྲ་དེ་འདྲ་རེད་ཟེར་ན་ཁོ་རང་དེ་ཊི་ཊི་པི་གི་ངོ་བོ་ཐོག་འདི་གས་གནང་ཡོད་མ་རེད། ཁོ་རང་རྒྱུན་ལས་འདི་ན་ཡོད་ཙང་ཁོ་རང་གིས་འདི་འགྲེལ་བཤད་ཅིག་གནང་སོང་ར། སྐབས་དེ་དུས་ཡིན་ན་སོ་སོ་དེ་དུས་ཚོགས་གཞོན་རེད། ཡ་གལ་སྤྱི་བོ་སྐྱིད་སྡུག་གི་དབྱར་སྐྱིད་ཡིན། ཡིན་ན་གལ་ཆེན་པོ་བརྩིས་ནས་ཡ་དྲ་ཐོག་ལ་ཡ་ཆུ་ཚོད་1་དུས་ཚོད་བཏང་པ་ཡིན། ང་འདི་ཆེད་དུ་ཆེད་མངགས་ཡོང་གི་ཡིན། དྲི་བ་བཀོད། དུས་དེ་ནས་བྱས་ནས་ད་ལྟའི་བར་དུ་ང་ཚོ་ཊི་ཊི་པི་ལ་ཡ་ལས་གཞི་དེ་ལ་ཡ་དགག་པ་ཟེར་དེ་ནམ་ཡང་རྒྱབ་མེད། ད་འདི་རྒྱ་ཆེ་མང་ཚོགས་མཁྱེན་དེ་གལ་ཆེན་པོ་ཡིན་ད་རོ། ང་ཚོ་གི་ག་རེ་ཞུས་ལབ་ན་ཐུགས་རྗེ་གཟིགས། ཕྱི་གསལ་ནང་གསལ། དྲང་པོ་དྲང་རྐྱང་། ལྷག་པར་དུ་མི་མང་ལ་ཡ་གོ་བ་ལོག་པ་ལེན་ཡ་དང་གནས་ཚུལ་གོ་བརྡ་མ་འཕྲོད་པ་དེ་འདྲས་མ་བྱེད་རོགས་གྱིས། རོ། ང་ཡིན་ན་དང་པོ་ལབ་མཁན་དེ་ཡིན། གནས་ཚུལ་ག་ས་ལས་གཞི་དེ་ཡག་པོ་རེད། ལྷག་པར་དུ་ཕྱི་དང་རིག་གཞུང་སྐད་ཡིག་ཐོག་ནས་ལྷག་པར་ག་ས་100%་གི་ཡག་པོ་རེད། ཡིན་པ་ཡིན་ན་རྣམ་པ་ཚོ་གི་ད་ལྟའི་གནས་སྟངས་ཅིག་འགྲེལ་བཤད་རྒྱབ་སྟངས་དང་སྐད་ཆ་ཅིག་སྔོན་གྱི་བཤད་པ་དེ་དེ་རིང་འགྱུར་བ་བཏང་། དེ་རིང་བཤད་པ་དེ་སང་ཉིན་འགྱུར་བ་བཏང་ཡ་དེ་ལ་ཡ་བློ་འཚབ་འདུག་ཟེར་བ། གནས་ཚུལ་དེ་ཚོ་གཙང་མ་བྱས་ན་རྒྱབ་སྐྱོར་བྱས་ལ་ཐེ་ཚོམ་མེད། གནས་ཚུལ་དེ་ཚོ་གཙང་མ་མ་བྱས་པའི་རྒྱུ་མཚན་གྱི་ཐོག་ནས་དཀའ་ངལ་འདུག་ཡིན་པ་ཡིན་ན་ཡང་རྒྱུན་ལས་སྤྱི་མོས་དང་མང་མོས་དགོངས་པ་འདོན་པའི་རྒྱབ་ས་ལ་ཡང་དགོངས་པ་འདོན་པའི་རྒྱབ་ཐེ་ཚོམ་མེད་ཟེར་ནས་གསལ་པོ་གསལ་རྐྱང་ཞུས། ང་ཚོ་རྒྱུན་ལས་མང་མོས་ཀྱི་ད་ག་རང་ཡིན། ང་ཚོ་དཔེར་ན། ད་དེ་ངས་ཁ་པར་དེ་ག་ས་དེ་མི་ནི་མི་ནི་སི་དེ་འགག་སོང་མ་གཞི། སྤྱིར་བཏང་དེ་ང་ཚོ་དཀའ་ངལ་ཡོང་དགོས་ཡ་གི་རྒྱུ་དེ་ཚོ་ག་རེ་འདུག་ལབ་ན། དཔེར་ན་ཕྱི་གསལ་ནང་གསལ་མ་ཡིན་ན་དཔེ་མ་བཞག་ན་ཡོང་གི་མི་འདུག་རྣམ་པ་ཚོ་ལ་ཡ་ད་ལྷ་བ་ལ་ངས་ཕྱི་གསལ་ནང་གསལ་ཞིག་ཞུས་བཞག་གི་ར། དགོངས་འགལ་མེད་པ་བྱེད་ར། ང་སྤྱིར་བཏང་ང་རང་གཉིས་ཀ་རྒྱུན་ལས་རེད། མང་ཚོགས་གཟིགས་བསྡད་ཡོད་རེད། དཔེར་ན་ད་དེ་དཔེ་མཚོན་གཅིག་རེད་ད་ར། ཁ་སང་ང་ཚོ་ཆུ་དེ་ཊི་ཊི་པི་གི་ངོས་ནས་སྤྱི་འཐུས་ཚོགས་པའི་རྒྱུན་ལས་ཚོ་ལ་ཡ་ཨབ་ཌེཊ་གནང་བའི་སྐབས་དུ་ལ་ཡ་བཀའ་མོལ་གཅིག་ག་རེ་གནང་ལབ་ན། དེ་ངས་ཨིན་ཇི་ཐོག་ནས་གསལ་པོ་གསལ་རྐྱང་བྲིས་ཡིན། སྐལ་བཟང་སྐྱབས་ལ་ཡང་བསྐྱར་ངས་ཀློག་ཡིན་ར། དེ་རིང་ངས་དེ་ཀློག་དགོས་སོང་། མ་གཞི་དེ་ངས་ཀློག་ཤེས་ན་ཡ་སར་སྐར་མ་1་ཞུ་བ། དེ་སྐར་མ་དེ་གཅིག་བཀག་ན་ད། ཡ་ད་ངས་ལབ་བཞག་དགོངས་འགལ་མ་ཞུ། ག་རེ་ལབ། རྒྱུན་ལས་རེད་བ། རྒྱུན་ལས་ལ་དུས་ཚོད་དེ་འདྲ་སྟེར་ཐུབ་ག་བ། ཡ། རྒྱུན་ལས་ལ་ཀུ་ཅི་དེ་དུས་ཚོད་སྤྲད་རོགས་ཞུ་མ་གཏོགས་ར། ད་ལྟ་དེ་སྐར་མ་དེ་སྐར་མ་1་ཞུ། སྐར་མ་1་ཞུ། ར། སྐར་མ་1་ཞུ། དང་པོ་ད་ངས་དེ་ཆ་དུས་ཚོད་འཕྲོ་བརླག་འགྲོ་ས། སྤྱི་བཏང་ནས་དེ་རིང་རྒྱུན་ལས་ཁོངས་སུ་བྱས་ནས་ཕེབས་མི་འདུག་ད་མི་མང་ཁོངས་སུ་བྱས་ནས་དྲི་བ་བཀོད་ཡ་ད་དེ་གས་གནང་གི་འདུག་ཨ། ངས་རྒྱུན་ལས་ཀྱི་ད་ལྟ་རྒྱུན་ལས་མང་མོས་སྤྱི་མོས་ངས་དང་པོ་ནས་ངས་ཟེར་སོང་། ངས་ཀྱི་ཚིག་བེད་སྤྱོད་བཏང་སྟངས་དེ་རྒྱུན་ལས་མང་མོས་ཀྱི་ཐོག་ནས་ར། མང་མོས་ཚད་མཐོ་པོ་གི་ཐོག་ནས་གསལ་བཤད་ཞུ་ཡ་དེ་འོ་འདི་ཞུ་གི་ཡོད་ད། ཁ་སང་གི་ག་རེ་ཞུ་གི་ཡོད་ལབ་ན། བླན་གྱི་གནས་སྟངས་དེ་རྩ་བ་ཉིད་ནས་ང་ཚོ་ལ་ཡ་ཨེ་པི་ལི་ཀེ་བལ་མི་འདུག་ཟེར་ཚིག་ད་ག་རང་བེད་སྤྱོད་བཏང་སོང་། ད་བཏང་རོགས། ད་ཡང་དེ་རིང་ཡོད་པ་འདྲ་ཞིག་སྐད་ཆ་བཤད་ཀྱི་ཡོད་རོགས། ས་ཆ་གཞན་པ་ད་གནས་ཚུལ་འདི་འདྲས་ད་ངས་དཔེ་མཚོན་བཞག་གི་འདུག་འདི་ངས་སྐྱག་རྫུན་བཤད་རྒྱུ་དེ་མ་རེད་ད་རོགས། བླན་གྱི་ཨེ་ཀར་80་གནས་སྟངས་དེ་རྩིས་མེད་ཡིན། དེ་སྒྲ་སྒམ་ཡོད་ད་ཡང་རོགས། རྣམ་པ་ཚོ་ཡང་སྒྲ་སྒམ་དེ་ངས་དུས་ཚོད་བཀག་ཆ་དེ་བྱས་པ་དེ་འགྲིག་བཞག་ཡོད་རོགས། གསུང་ས་དེ། ཡིན་ན་དེ་རིང་ཡང་under process ཡིན། དེ་འདྲའི་གཏམ་མི་གནང་གི་ཡོད། སྐར་མ་1་བཞག་གོ་ང་། Let me finish first, then you can start. ད་ལྟ་ཡག་པོ་འདུག་ཞུས་མེད་ད། འདིའི་སྐབས་ལ་ཡག་པོ་མཐོང་བ་རེད་ཞུས་པ་ཡིན་ད། No, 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 no. What I trying to say, འདི་ངས་ག་རེ་ལབ་པའི་ཐབས་ཤེས་ཅིག་ང་དང་པོ་མ་ཞུས་ཟེར། ཨོ་ཡ། རྣམ་པ་ཚོ་དཔེར་ན་བཀའ་མོལ་འདི་འདྲའི་གནང་དུས་ཙམ་པར་ཡ་མ་གོ་བ་གོ་བརྡ་ཁྲིད་ཀྱི་མི་འདུག་བརྡབ་གསིག་ཐེབས་ཀྱི་འདུག་འདི་ལ་ཡ་accountability, transparency དེ་སྤྲད་རོགས་གྱིས། འདི་མ་གཞི་ང་ཚོ་འགོག་པ་ནམ་ཡང་རྒྱག་མེད་ལ། ངས་ད་ལྟ་དེ་དཔེ་མཚོན་དྲང་གི་ཡོད་ད། འོ་དེ་དེ་ལ་སོགས་པ་དཀའ་ངལ་ཡོང་གི་འདུག་འོ་དེ་རེད། ད་དེ་ལ་སོགས་པ་ད་ལྟ་དཔེར་ན། ལའོ་ལ་སྐར་མ་1་གསན་རོགས་བྱ། ལའོ། ང་ཚོ་གི་ད་དཔེ་མཚོན་ཡག་ཤོས་དེ་ལ་ཁ་སང་ང་ཚོ་སྤྱི་འཐུས་ཚོགས་པའི་གི་ད་གསལ་བཤད་ཞུས་ཡོད་རེད། ང་ཚོའི་ངོས་ནས་དྲུང་ཆེ་ད་ལྟ་རྒན་ག་བ་ལ་ར། ཁོ་རང་གིས་བཀའ་མོལ་ཞུས་ཡོད་རེད་དེ། ཡིན་ན་བཀའ་མོལ་ཞུ་བ་དེ་ཁོ་རང་གཅིག་པོ་གི་བསམ་བློ་མ་རེད། འགྲེམས་ཚོགས་མ་རེད། ང་ཚོ་རྒྱུན་ལས་སྤྱི་མོས་ཐོག་ནས་ར་ཚབ་བྱས་ནས་གསུངས་ཡོད་རེད། དྲ་རྒྱ་ཁག་ར། དེ་ཡང་མཁྱེན་དགོས་གལ་ཆེན་པོ་ནི་ང་ཚོའི་TTP་ལ་ཞུས་ཡིན་ར། འདི་ཞུ་ཡས་དེ་ང་ཚོ་དེ་ད་གིན་ལྷ་དབང་གིས་མནའ་སྐྱེལ་སོང་། ངས་མནའ་སྐྱེལ་ན་འགྲིག་འདུག་ར། ཀུན་སྤྱོད་གསུམ་པོ་སྤངས་ཚུལ་ར། ང་ཚོ་དེ་རིང་རྙོག་དྲ་བསླང་ཡས་རྩ་བ་ཉིད་ནས་འདོད་པ་མེད་ད། ང་ཚོ་ག་རེ་ཞུས་ལབ་ན་སྤྱི་ཟླ་4་པའི་ཚོགས་འདུ་སྐབས་ལ་ཡ། ད་གྲོས་ཚོགས་ནས་སྐུ་ངོ་སྲིད་སྐྱོང་གིས་སྔོན་རྩིས་ད་ལྟ་གཏན་འབེབས་བྱས་ཏེ་གྲུབ་པ་རེད། ད་མི་ལིང་ཞི་ཐོབ་བསྡད་ཡོད་རེད། ད་དཔེ་ཡག་པོ་རེད། བཀྲ་ཤིས་བདེ་ལེགས་རེད། ད་འདི་ནས་མར་བྱས་ནས་གོམ་པ་མདུན་སྤོས་བྱས་ལ་ཡ། ང་ཚོ་ལས་ལྷག་གལ་ཆེ་ཤོས་དེ་མི་མང་ཚོགས་འདུ་སྤོང་དགོས་རེད། མི་མང་ཚོགས་འདུ་ཡིན་གཅིག་མིན་གཅིག་སྤོང་རོགས་བྱེད་དོན་ཟེར་ནས་ང་ཚོ་དྲུང་ཆེ་ག་ཚོད་དེ་ཚོགས་གཞོན་ངོས་ནས་རེ་སྐུལ་རིམ་པ་གཉིས་གསུམ་ཞུས་རེད། དང་པོ་ཞལ་བཞེས་གནང་རེད་ར། མཇུག་མཇུག་ག་རེ་ཡོང་ལབ་ན། འོ་ད་དེ་དུས་ཚོད་དང་ཡང་མ་བྱས་ནས་མཐུན་གྱི་མི་འདུག་ར། ཡིན་ན་མཐུན་གྱི་མི་འདུག་ལབ་དུས་ཙམ་པ་ལ་ད་ང་ཚོ་དྲ་ཐོག་ནས་YouTube་བརྒྱུད་ནས་འགྲེལ་བརྗོད་གནང་གི་ཡིན་གསུངས་སོང་ར། འགྲེལ་བཤད་གནང་ན་འགྲིག་གི་འདུག་བསམ་སོང་ར། ད་ན་འགྲེལ་བརྗོད་གནང་དུས་ཙམ་པ་ལ་ཡ་TTP་གི་འགྲེལ་བརྗོད་གོ་རྟོགས་སྤེལ་མི་མང་གསལ་བཤད་བྱེད་ཡ་དེ་ཡིན་ན་ང་ཚོ་100%་གང་ཡང་ལབ་ཡ་མེད་ར། ཡིན་ན་ཡང་དེ་ལས་གཞན་པའི་ལྷ་དབང་ག་རེ་གནང་ཡོད་ལབ་ན། མི་མང་འགྲེལ་བཤད་རྒྱབ་པ་ཙམ་ང་ཚོ་ཡ་ལ་སྤྲད་འདུག་ད། ང་ཚོ་གཅིག་བྱས་མ་སོང་གཉིས་བྱས་མ་སོང་དོགས་པ་ཡོད། དེ་རྩ་བ་ཉིད་ནས་བདེན་པ་མ་རེད། འདི་ལ་ཡ་བདེན་པ་མིན་པའི་སྐད་ཆ་ལ་ཡ་ང་ཚོ་གིས་འགྲེལ་བཤད་རྒྱབ་རེད་མ་གཏོགས་གཞན་པ་ང་ཚོ་ཅིག་དགའ་དགའ་སྤྲོ་བཤད་དང་ཅིག་དེ་འདྲ་བྱས་ནས་ང་ཚོ་དོན་བྱ་རྒྱུ་མ་རེད་ད། འོ་དེ་ང་ཚོ་གསལ་བཤད་བྱས་ཅི་ར། ཝེ་ཝེ། ད་ང་ཚོ་ད་ལྟ་ཡོད། ད་ལྟ་ཡོད། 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 ད་ང་ཚར་རོ་ཡོད། ཝེ་ཝེ། དྲི་བ་དྲིས་ལན་ག་ཅིག་སྐར་མ་5་རིང་བཞག་ཡོད། གསལ་བཤད་ཚར་རོ་ཡོད། ད་ང་ཚར་རོ་ཡོད། ཚར་རོ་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 ཚར་རོ། གོ་ད་ཚར་རོ་ཡོད། མ་ད་དུས་ཚོད་མ་རེད་མ་རེད་ད་ལྟ། ད་མ་ཞུ་ན་མ་ཞུ་ན། ཨ་ཚོ་ད་ཆ་ན་མ་ཞུ་ན། ཨེ་དེ་མ་ཞུ་ན་མ་ཞུ་ན། ཨེ་དེ་དགེ་ལེགས་ལགས་ཁྱེད་རང་དྲི་བ་དུས་ཚོད་རྫོགས་ཚར་རེད་རོ། མི་མང་དྲི་ཡ་དུས་ཚོད་སྒུག་ཡ་རེད། ང་ཚོ་10་minutes་གཅིག་པོ། ཁྱེད་ལ་མ་ལ་ངའི་དྲི་བ་མེད། ང་ཚོགས་པ་ངོས་ནས་གསལ་བཤད་ཞུ་གི། མི་ཚང་མ་ལ་སྒྲིག་འཛུགས། ཚོགས་པ་གལ་ཆེན་པོ་རེད་བ། ད་ཚོགས་པ་གལ་ཆེན་པོ་ནི་མི་མང་འགྲེལ་བཤད་རྒྱག་དགོས་རེད་བ། དྲི་བ་དྲིས་ལན་ལ་སྐར་མ་2་2་ཞུས་ཚར་བ་ཚང་མ། སྒྲིག་འཛུགས་འདི་སྒྲིག་འཛུགས་འདི་ཚང་མ་ལ་བསྡད་དགོས་ར་གཅིག་པ། ལགས་སོ། ད་ལྟ་ངའི་དྲི་བ་ཡོད་པ་དང་ངའི་ཚོགས་པ་ངོས་ནས་འདི་ལ་གསལ་བཤད་བྱེད་གོ་སྐབས་སྤྲད་རོགས་བྱེད་ད། འོ་དེར་ད་དེ་ལ་མ་ལ་ར། དེ་ལ་མ་ཚོགས་པ་གི་ཚོགས་གཙོ་ཡིན་དུས་ཁྱེད་རང་དགོངས་པ་བཞེས་དགོས་རེད་ད་ར། ཁྱེད་རང་ད་ལྟ་TTP་ལ་འདི་ར། ཨོ་ཁེ། ད་ད་ལྟ་དེ་འདི་ཡིན་ད། གཉིས་པ་དེ་ལ་ང་ཚོ་དེ་མི་མང་མཁྱེན་རྟོགས་ལ་ཡ་མི་མང་མང་པོ་གི་བློ་འཚབ་འདུག་ར། ད་དེ་རིང་སོང་ས་ཆ་གཉིས་ལ་ཡ་གོམ་པ་རྒྱག་ཡ་ཞིག་འདུག་ས་ཆ་གཉིས་ལ་ཡ་གོམ་པ་བཙུགས་ཡ་དེ་Conflict of Interest་ཡིན་མིན་ལ་དེ་སོ་སོ་གི་understanding་ཐོག་ད་སྐད་ཆ་མང་པོ་བཤད་ཀྱི་འདུག་ར། ང་ཚོ་ཕལ་ཆེར་དེ་རིང་དེ་ད་འདི་ཅི་བྱེད་ཐུབ་ཡ་གི་ངས་ཡོད་མེད་ཧ་གོ་མ་སོང་ར། ད་དབང་གིས་bylaw་བཏོན་ཤོག་གསུངས་ན་bylaw་གི་article་ད་ལྟ་ད་དོན་ཚན་9་དང་ཚེག་234་པ་དེ་ཡོད་རེད་དེ། ཡིན་ན་དེ་ནི་ག་ནས་ག་ནས་སྟོན་གི་མིན་ངས་འདི་ཧ་གོ་མེད། ཡིན་ན་ཡང་ཁ་སང་ངས་TTP་རྒྱུན་ལས་ཚོ་ལ་ཞུས་ཡིན་ར། ཞུ་ཡས་དེ་ངས་སེམས་པ་གཏིང་ཞུས་ཡིན། རྣམ་པ་ཚོ་སྐུ་མཁྱེན། དགོངས་པ་ཡག་པོ་བཞེས་རོགས་བྱེད། དགོངས་པ་ག་ཚོད་རྐང་པ་གཉིས་བཙུགས་ཡས་དེ་ལ་ཡང་དཀའ་ངལ་100%་འདུག་ར། དཀའ་ངལ་100%་བྱེད་དུས་ག་ལ་ན་ང་ཚོ་TTP་དེ་བོད་རིགས་སྤྱི་མཐུན་ཚོགས་པའི་སྟངས་འཛིན་འོག་འགྲོ་དགོས་ཡོད་ན་ར། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁ་སང་TTP་ཕ་གིར་མ་ཞུགས་ན། དཔེ་ད་ལྟ་ང་ཚོ་ད་དཀའ་ངལ་འཕྲད་བཞིན་དཀའ་ངལ་གཙོ་བོ་འཕྲད་བསྡད་དེ་ར། སྤྱི་ཚོགས་དྲ་རྒྱ་ཁག་ལ་ཡིན་ན་རེད། ཡུ་ཊུབ་བཟོ་དགོས་ཡིན་ན་རེད། ཡང་མ་ད་ལྟ་དེ་བཀའ་ཤག་ལ་ད་ལྟ་དེ་ཤོག་གུ་བཏང་དགོས་ཚང་མ་ཡོད། ག་རེ་བྱས་ལབ་ན་སྤྱི་མཐུན་ཚོགས་པའི་རྒྱུན་ལས་འདི་ནང་ལ་ཡོད་རེད་བ། TTP་ལ་ཡོད་རེད་བ། དཀའ་ངལ་ཡོང་ས་གཙོ་བོ་འདི་བྱས་ནས་ཡོང་རེད་ད་ར། ག་ཚད་རེ་སྐུལ་ཞུ་ཡིན། དངོས་གནས་ཀྱི་TTP་ལ་ཡ་དགོངས་པ་འདོན་སྤེལ་རྒྱག་ཡ་དང་ལས་གཞི་དེ་ཚགས་ཚུད་པོ་ཐོག་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་ཡོད་ན། ད་ངས་ད་ཕྱི་གསལ་ནང་གསལ་ལྷ་དབང་ཏཱ་ར་དང་ཟླ་བ་བཀྲ་ཤིས་གཉིས་དགོངས་པ་ག་ས་དགོངས་གཞི་ཡག་པོ་གནང་རོགས་བྱེད། གང་ནས་དགོངས་པ་ཞུ་དགོས་ལབ་མེད། ད་ངས་བསམ་བློ་ཡག་པོ་བཏང་རོགས་བྱེད་ལབ་ནས་ག་ཚད་རེ་བ་ཞུ་ཡིན། དཀའ་ངལ་100%ཡོད་རེད། དུས་ཚོད་ཀྱི་ཆོག་མ་ཆོག་ལབ་ན་ད་རང་རེད། 100%ད། དཔེར་ན་ལྷ་དབང་ལགས་འདྲ་བོ་ཡིན་ན་ཡང་ད་ལྟ་བར་དུ་ང་ཚོའི་རྒྱུད་སྟོད་ལ་ཡང་བཤུ་གཞོག་ཐོག་ནས་ཐེངས་མ་30་40་བདམས་ཚར། ཉི་མ་གཅིག་གི་དུས་ཚོད་ཡོད་པ། དུས་ཚོད་དེ་རྒན་ལགས། རྒན་ལགས། འདི་ཡང་འདི་ང་ཚོ་general body meeting་མ་རེད། ཚོགས་པ་རང་བཞག་རོགས། འདི་བྱས་ན་ང་ཚོ་shut down་བྱེད་དགོས་འདུག We have to shut it down. Shut down་བྱེད་ན་བྱེད། ཁྱེད་རང་གིས་advantage་ལེན་གྱི་འདུག་ཁྱེད་རང་ཚོས་you are going above the rule. You are going above the rule. Please, mic དེ་ལ་ད་དྲི་བ་ལེན་ཡག་Yeah, you are going above the rule. ད་ནི་mic དེ་ལེན་རོགས། Speaker དེ་ལེན་རོགས། Okay, ཚང་མ་ཕར་ཚུར་ལག་པ་འཆང་མ་རོགས་གྱིས། Okay, ང་ལག་པ་མ་འཆང་རོགས་གྱིས། ལག་པ་མ་འཆང་རོགས་གྱིས། Everybody keep their hands off. ལེགས་བྱུང་། Keep their hands off. ཚང་མ་ཕར་ཚུར་ལག་པ་མ་འཆང་། Okay, དེ་ཞུ་གནང་ལ། དེ་དྲ་རྒྱ་ནང་ཕེབས་མཁན་ཚང་མ་འདི་ཞུ་ཡིན། འདི་ནང་ལ་ད་རྒན་ཤོས་འདྲ་བོ་ཅིག་ང་རེད་ཤག་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བྱེད་རྒྱུ། བྱེད་དུས་དཔེར་ན་ད་འདི་གཟིགས་བསྡད་མཁན་སྲིད་སྐྱོང་ཡིན་ན་རེད། དོན་གཅོད་ཡིན་ན་རེད། སྲིད་སྐྱོང་ང་ངོ་ཤེས་ཀྱི་རེད་འགྲོ་བ། སྲིད་སྐྱོང་དོན་གཅོད་ཡིན་པའི་སྐབས་ལ་ལས་ཀ་རྒྱུན་རིང་པོ་གནང་རེད། བྱེད་དུས་ད་ངས་དེ་ལ་བསམ་ཚུལ་ཅིག་བཤད། བསམ་ཚུལ་དེ་གལ་ཆེན་པོ་ཞེ་པོ་ཡིན། བསམ་ཚུལ་དེ་གལ་ཆེན་པོ་ཞེ་པོ་ཡིན་རོ། གང་ཡིན་ལབ་ན། ཨོ་ཁེ། ད་འགྲེལ་བཤད་དཔེ་ཡག་པོ་བརྒྱབ་སོང་། སོ་སོ་རང་འདྲ་བོ་ཅིག་ཡིན་ན། གཞིས་ཆགས་ནས་འཚར་སྐྱོ་ཅིག་ཡིན། སྐད་ཡིག་གཅིག་རིག་གཞུང་གཅིག་མི་རིགས་གཅིག་འདི་འདྲས་ཀྱི་གཞིས་ཆགས་འདྲ་བོ་ཅིག་བཙུགས་ས་རག་ན། འདོད་པ་ཡོད་མཁན་ཅིག་ཡིན། རྒྱབ་སྐྱོར་ཡོད་མཁན་ཅིག་ཡིན། ཡིན་ནའི། ད་དེ་ང་ཚོ་ཨ་རི་ལ་བསྡད་ནས་ལོ་33་འགྲོ་གི་ཡོད་རེད། ང་འདྲ་བོ་ཅིག་ན། རྒྱུན་ལས་བྱས་ནས་ལོ་ད་རྒྱུན་ལས་བྱས་མ་བྱས་བྱས་ནས་ལོ་30་འགྲོ་གི་འདུག་ར་བ། རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་ལ་ང་ཚོགས་གཙོ་ཡིན། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་དོན་གཅོད་ཡིན་པའི་སྐབས་ལ་ང་ཚོགས་གཙོ་ཡིན་ཏེ། བྱེད་དུས་སྲིད་སྐྱོང་ང་མཁྱེན་གྱི་རེད། ངས་སྲིད་སྐྱོང་མཁྱེན་གྱི་ཡོད། ཨ་ནི་སྲིད་སྐྱོང་ལ་ཨ་ནི་གུས་བརྩི་དང་ཚང་མ་ཡོད། བྱེད་དུས་ང་འདི་ལ་ཡིན། ད་ལྟ་ལས་གཞི་འདི་འགོ་བཙུགས་པའི་སྐབས་ལ། ད་ལྟ་ལྷ་དབང་ཏཱ་ར་ཡིན་ན་རེད། ཚང་མ་འགྲེལ་བཤད་རྒྱག་རྒྱུ་འདི་ནང་བཞིན་བྱུང་ཡོད་ཀྱི་རེད། འདི་ལ་ངས་གས་སྐུ་ཞུ་ཡས་མེད། ད་ད་ལྟ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་ལྟ་བོད་མི་སྒྲིག་འཛུགས་ཀྱིས་སྒོར་མོ་ས་ཡ་4་གཏན་འབེབས་གནང་བྱས། འདི་ལ་finance་བྱེད་ཡ་ཅིག་གི་གཏན་འབེབས་གནང་ཚར་དུས། ད་ཡང་ག་ལ་གང་འཚམ་ཅིག་འགྱུར་བ་ཐེབས་རེད། འགྱུར་བ་ག་རེ་ཐེབས་རེད་ལབ་ན། འདི་ག་ས་ཕ་ཡུལ་གྱི་news། སྤྱི་འཐུས་ལྷན་ཁང་ནང་ལོགས་ལ་བཀའ་ཤག་སྲིད་སྐྱོང་གཏན་འབེབས་གནང་པའི་སྐབས་ལ་གནང་ཚར་ནས་next day་དེ་ལ་ཕ་ཡུལ་གྱི་website་ནང་ལ་མི་ནི་སོ་ཊ་གི་བོད་པའི་Tibet Town་བཙུགས་ཡས་ཀྱི་གཏན་འབེབས་ས་ཡ་4་བུ་ལོན་གནང་རེད་ལབ་ནས། འདི་ཕ་ཡུལ་website་ལ་ཡོད་འདི། ཨོ་ཁེ། འདི་གཅིག་བྱས། གཉིས་པ་འདི་ག་རེ་ཡིན་ལབ་ན། ད་ད་ལྟ་དོན་གཅོད་རྣམ་རྒྱལ་ལགས་ཡིན་ན་ཡིན་མཁྱེན་གྱི་རེད། ཨ་རིའི་ནང་ལོགས་ལ་2001་ནས་ང་ཚོ་ཁྲིམས་ཞེ་པོ་ཅིག་འགྱུར་བ་བཏང་སོང་། འདི་ལ་ཁྲིམས་གཅིག་ག་རེ་ལབ་ཀྱི་རེད་ལབ་ན། Patriot Act་2001། Patriot Act་ད་འདི་ང་དེ་ཤར་སོང་ལ་དུས་ཡིན། ཤར་སོང་ལ་ད་ལྟ་འདི་གི་དངུལ་གཉེར་ཡིན་དུས། Treasurer་ཡིན་དུས་གལ་ཆེན་པོ་ཆགས་ཀྱི་འདུག་ད་Patriot Act་2001་འདི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ད་ལྟ་འདི་འདྲས་ཕྱི་ལོགས་གཞུང་གཅིག་གིས་ས་ཡ་4་ཨ་ནི་དངུལ་བཙུགས་ནས་མི་རིགས་གཅིག་སྐད་ཡིག་གཅིག་འདི་ག་རིག་གཞུང་གཅིག་ཆོས་ལུགས་གཅིག་འོ་འདི་འདྲས་ཀྱི་ས་ཆ་རྒྱབ་ཡས་འདི་འདྲས་ད་ཚོགས་པ་འདི་འདྲས་བཙུགས་པ་འདྲ་ཅིག་ཡིན་ན། རྒྱབ་ཐུབ་ཡས་ཁོ་ར་ཡོད་མ་རེད། ད་འདི་ཁྲིམས་འགལ་ཆགས་ཀྱི་ཡོད་རེད། ཨ་རི་གཞུང་གིས་ཁྲིམས་འགལ་ག་འདྲ་ཆགས་ཀྱི་ཡོད་རེད་ལབ་ན་འདི་ཡིག་ཆ་ཡོད། ཡིག་ཆ་དེ་ངས་ད་ལྟ་ཤེས་རབ་ལ་ཕུལ་བཞག་བྱེད་དུས་དེ་ཡིག་ཆ་ཚང་མ་ཡོད། བྱེད་དུས་ད་འདི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། གཞན་དག་མ་གཏོགས་འདི་ས་ཡ་བཞི་དེ་མེད་ན་རེད་བ་ལ་ཨ་ནི་འགྲིག་གི་ཡོད་རེད། མི་རེ་རེ་ད་ལྟ་ལྷ་དབང་ལགས་ཀྱིས་གསུངས་སོང་ཨ། ཁ་ཅིག་གིས་ད་ག་རང་འབད་བརྩོན་གནང་གི་ཡོད་རེད། ཁ་ཅིག་དེ་ཚོ་ག་རེ་གནང་རེད་ལབ་ན། ལོ་5་སྔོན་ལ་མི་རེ་རེ་གིས་སྒོར་མོ་25000་རེ་གིས་སྒོར་མོ་20000་རེ་གཅིག་ཨེ་ཌི་ཝན་སི་སྤྲད་ནས་ཚོགས་པ་འདི་ལ་ཨ་ནི་ཁོ་ཚོས་འབད་བརྩོན་བྱེད་རེད། ག་ལ་གང་འཚམ་སྒྲུབ་རོགས་བྱེད་རེད། མི་མང་གིས་ཨ་རིའི་མི་མང་དཀར་པོ་གིས་འདི་ལ་ངོ་རྒོལ་བྱས་ནས་ད་ལྟ་སི་ཊི་ཁོ་རང་གིས་མོ་ར་ཊོ་རི་ཡམ་བརྒྱབ་བཞག་ཡོད་རེད། བཙུགས་མ་ཆོག་ཡས་ཀྱི། འོ་དེ་འདྲ་ཡིན་དུས་རེད་བ། ང་བྷི་ལེན་ལ་2007་དེ་ད་ལྟ་སྐད་ཆ་བཤད་རྒྱུ་དེ་བྷི་ལེན་གྱི་ས་ཆ་རེད། བྷི་ལེན་སི་ཊི་གི་ཚོགས་འདུའི་ནང་ལ་ཐེངས་མང་པོ་འགྲོ་མྱོང་རྒྱུ་ཡིན། ཡར་ལངས་ནས་སྐད་ཆ་བཤད་ཡིན། བྷི་ལེན་སི་ཊི་ཀའུན་སིལ་གྱི་སི་ཊི་པི་ལེ་ནིང་ཀའུན་སིལ་དང་སི་ཊི་ཀའུན་སིལ་གཉིས་ཆ་གི་ལྟ་བ་ལངས་ཕྱོགས་ག་འདྲས་ཡོད་རེད། ག་རེ་བྱེད་ཀྱི་རེད། ག་ལ་གང་འཚམ་ཤེས་མཁན་ཅིག་ཡིན། བྱེད་དུས་ད་ལྟ་ང་ཚོའི་གི་པི་ལན་ཊི་བེཊ་ཊའུན་ལབ་ཡས་ཀྱི་མིང་དེ་འདྲ་ཆེན་པོ་ཅིག་བཏགས་བྱས་སློབ་གྲྭ་བཙུགས་ཀྱི་དགོན་པ་བཙུགས་ཀྱི་ཨ་ནི་མི་འདྲ་ང་ཚོ་གཅིག་པུ་བསྡད་ཀྱི་ད་འདི་དཔེ་ཧང་སང་ཡ་གལ་ཁག་པོ་རེད། ད་འདི་ཚོ་དངོས་གནས་ཁོ་རང་ད་ང་ད་རིང་ཨིམ་པོ་སི་བལ་ལབ་ན་འགྲིག་གི་འདུག་ད་འདི་བྱེད་ཐུབ་ཡས་ཡོད་མ་རེད། འོ་དེ་འདྲ་ཡིན་དུས་མ་འགྲིག་ན། འོ་དེ་འདྲ་ཡིན་དུས་ད་དེ་བྱེད་འདི་བྱེད་དུས་མ་རེད། མ་རེད། འདི་བྱེད་དུས་མ་རེད། ད་འདི་བྱེད་དུས་ད་ལྟ་དོན་གཅོད་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། བཀའ་ཤག་སྤྱི་འཐུས་རྣམ་པ་ཚང་མ་བསམ་བློ་ཡག་པོ་བཏང་ནས་ད་ལྟ་ས་ཡ་བཞི་འདི་གཏན་འབེབས་བྱས་ནས་ལས་འགུལ་འདི་ལ་ངེད་ཀྱིས་ལྟ་ན་གནོད་སྐྱེལ་ཡོད་རེད། ཡིན་རྒྱུ་ལས་འགུལ་སྒྲུབ་ཡས་ལ། དངོས་གནས་ག་རེ་བྱེད་དགོས་རེད་ལབ་ན་མི་རེ་རེ་25000་5000་བསྡུས། མ་རེད་མ་རེད། 25000་5000་བསྡུས་རེད་བ་ལ། ཨ་ནི་དེ་ལས་ཀ་དེ་སོང་ལས་ཀ་དེ་མ་རེད་ཏིས་པ་ལས་ཀ་དེ་བཙུགས་པ་འདྲ་ཅིག་ཡིན་ན། དཔེར་ན་ཆ་བཞག་ན་ང་འདྲ་བོ་ཅིག་ཡིན་ན་ངེད་ཀྱི་དང་བླངས་དོན་དགོས་འདི་ནང་ལ། ང་འདྲ་བོ་ཅིག་ཡིན་ན་ངེད་ཀྱི་དང་བླངས་དོན་དགོས་འདི་ནང་ལ། འདི་ནང་ལ། སོ་འོ་འདི་ཡིན་དུས་ག་ནས་ད་འདི་ད་ལྟ་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། མ་འོངས་པ་ཇོ་རིན་པོ་ལ་གི་ཡོད་ད་ངས་གང་ཡིན་ལབ་ན། ད་ལྟ་པེ་ཊི་རི་ཡོཊ་ཨེཀ་2001་གི་ས་ཡ་བཞི་ལུང་པ་གཞན་དག་ཅིག་གི་ཨེ་འདི་བལྟས་པ་རེད་ཅིག་ཡིན་ན་ང་ཚོ་ལོ་33་གི་སྤྱི་མཐུན་ཚོགས་པ་ནོན་པོ་རོ་ཕིཊ་འོ་མ་རེད། ནོན་པོ་རོ་ཕིཊ་འདི་དཀའ་ངལ་ཆགས་ན་ཏེས་པ་ཞུ་ན་ཨོ་ཀེ། འོ་འདི་བྱེད་དུས་འོ་འདི་ཞུ་ཡ་ཡིན། ད་གང་བྱུང་བྱས་སྲིད་སྐྱོང་ཡིན་ན་རེད། ད་ལྟ་དོན་གཅོད་ཡིན་ན་རེད། ཨ་ནི་ཁ་པར་དེ་འདྲའི་ཌའི་རེཀ་སྐད་ཆ་བཤད་དགོས་ན་ད་ལྟ་དེ་དོན་གཅོད་ཚང་མ་ཞུས་ན་འགྲིག་གི་རེད། ཐུགས་རྗེ་ཆེ། བསོད་ནམས་སྐུ་ངོ་ཉི་མ་ལགས་འགྲེལ་བཤད་རྒྱོབ། དྲི་བ་ཡོད་རེད་པ། དུས་ཚོད་གཅིག་པུ་ཞིག་གི་སྟེང་ནས་རེད་པ། ཡག་པོ་ཡོད་རེད། ཁ་ཤས་མ་ཁ་ཤས་དུས་དྲི་བ་སྐོར་དུས་ཚོད་སྐོར་དེ་སྟེང་དགོས་འདུག་པ། དྲི་བ་རོགས་པ་འདྲ། ད་དེ་ཐུགས་རྗེ་ཆེ་ཞུ་ཡིན། དེ་རིང་གི་ཊི་བེཊ་ཊའུན་གྱི་ད་དྲི་བ་ཅིག་སླེབས་རེད་བ། ད་ངའི་མིང་དང་འབྲེལ་བ་ཡོད་ཐོག་ནས་ང་གསལ་བཤད་མ་བྱས་རང་བཞིན་སྐྱེས་སོང་བ། ཐོག་མ་དེ་ལ་དང་པོ་ཊི་བེཊ་ཊའུན་གྱི་འགན་འཁྱེར་མཁན་ལྷ་དབང་ལགས་གཙོས་པའི་ཚང་མ་ཐུགས་རྗེ་གནང་། ད་ནང་བཞིན་རྒྱུན་ལས་ཕེབས་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ད་ང་མགྱོགས་པོ་མགྱོགས་པོ་ལབ་ཀྱི་རེད། ད་མང་པོ་ཅིག་ད་ཚང་མ་མཁྱེན་གྱི་རེད། དེ་རིང་འདི་ཚང་མས་ཀྱི་ཚོགས་པ་རང་ལ་ཅིག་བསམ་བློ་བཏང་སྟེ་ཕེབས་རེད། ང་རང་ཚོ་དེ་རིང་འདི་ཕེབས་ཏེ་དོགས་པ་མང་པོ་ཅིག་སེལ་དགོས་ཡ་ཅིག་རེད། འདི་དྲི་བ་ཚང་མ་དྲི་བ་ཡག་པོ་རེད་བསམ་གྱི་འདུག་རེད་བ། ད་ངས་འགྲེལ་བཤད་དེ་ག་རེ་རེད། ང་མདོར་བསྡུས་ཤིག་རྒྱག་གི། ངག་དབང་སྒྲོལ་དཀར་ལགས་ཚོགས་གཙོ་ཡིན་པའི་སྐབས་ལ་ང་རྒྱུན་ལས་རེད། དེ་དུས་ཚོགས་པ་ལ་ཡར་འདུག་འཁེལ་བའི་སྐབས་ལ་རྒྱུན་ལས་སྤྱི་མོས་ཀྱིས་དེ་ལ་རྒྱབ་སྐྱོར་གནང་རེད། རྒྱབ་སྐྱོར་གནང་བ་ནང་བཞིན་ཅིག་གིས་ལས་གཞི་མུ་མཐུད་ནས་འགྲོ་བ་རེད། ང་ཡོད་པའི་སྐབས་ལ་ད་ང་ཚོགས་གཙོ་བྱེད་པའི་སྐབས་ལ་ངེད་ཀྱིས་ད་བརྟན་པོ་བྱས་ནས་རེད་བ། ཚོགས་ཆུང་ཚོ་བཙུགས་ཡོད་མ་རེད། དང་པོ་ཉིད་ལ་དང་པོ་ངས་ཆ་ཚང་ད་ལྟ་ལྷ་དབང་ལགས་གསུངས་ནང་བཞིན་རེད། ཡིག་ཆ་ཚང་མ་ངས་ལྟ་ཡིན། ཡིག་ཆ་གཅིག་གཅིག་གཉིས་ཚང་མ་ལྟ་ཡིན། ངས་ད་དུང་ངས་ཡིག་ཆ་འདི་ལས་མང་ང་ཁྲིམས་རྩོད་རང་གི་ཡིག་ཆ་འདི་དགོས་ཀྱི་འདུག་ཟེར་ཞུས་ཡིན། མཐའ་མ་དེ་ཡིག་ཆ་ལས་ལ་ཏིས་དགོས་རེད། ད་ང་རང་ཚོ་འདི་ང་ཚོ་རྒྱུན་ལས་ནང་ལོགས་ལ་རྩ་བ་ཡིན་དུས་ཨ་ནི་ཚོགས་འདུ་ད་ཡར་མར་ཞིག་ང་ཚོ་འདི་ལས་གཞི་ན་ནིང་ལོ་ལས་གཞི་མང་པོ་ཞེ་པོ་ཅིག་བཀའ་བསྡུར་རྒྱག་ཡོད། དེ་དུས་ང་རང་གིས་དེ་དུས་དུས་ཚོད་ཕར་ལ་ཚོགས་འདུ་དེ་བྱས་ཚོགས་ཐུབ་མ་སོང་། ཡིན་ནའི་ད་ང་ཚོ་ཟླ་བ་ཟླ་བ་ནང་ཚོགས་འདུ་ང་ཚོ་མང་པོ་ཚུགས་ཡོད་རེད། ཚོགས་འདུ་དཔེ་འདྲ་ཞིག་མང་པོ་ཚུགས་ཡོད་རེད་བ། ད་དེ་ང་ཚོ་གཅིག་གཅིག་གཉིས་ཞུས་མ་དགོས་ཞེས། མཐའ་མ་འདི་རྗེས་ལ་ཟླ་དྲུག་གི་ཚོགས་འདུ་ནང་ལོགས་ལ་ཡ་ག་རེ་ཞུས་ལབ་ན། ཡིག་ཆ་ཡོད་ན་ཨ་ནི་ང་ཚོ་མུ་མཐུད་ནས་ཡར་འདུག་ཡར་ལྟ་གི་ཡིན་བྱས། མཐའ་མ་དེ་ཡིག་ཆ་དེ་ཡར་འཁྱེར་སླེབས། ཨ་ནི་ང་ཚོ་ཡིག་ཆ་དེ་ཡར་འཁྱེར་རྒྱུན་ལས་ནང་ལ་ཡར་ད་རེ་ད་རེ་ནང་གི་ཚང་མ་ཞུས་ཡོད། དེའི་རྗེས་ལ་ཨ་ནི་ང་ཚོ་ག་རེ་བྱས་ལབ་ན། ང་ཚོའི་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཆ་ཚང་ཚོགས་འདུ་ཚོགས་ནང་ག་རེ་ཐག་གཅོད་ཞུས་ཡོད་ལབ་ན། ང་རང་ཚོ་གི་ད་ང་ཚོ་གཅིག་པུ་ལྟ་ནས་འགྲིག་གི་མ་རེད། ཡིན་པ་རེད་བྱས་ནས་ང་ཚོ་གི་དེ་ཚོགས་ཆུང་ཞིག་བསྐོས་ཡོད། སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་དང་དངུལ་གཉེར་ཞིག་ལ་བསྐོས་ཡིན་ཙང་། ད་མཐའ་མ་ང་ཚོ་ནང་མི་གསུམ་འཁོད་རེད། ད་དུང་སྔོན་ནས་ཞུས་པ་ནང་བཞིན་རེད་བ། ཁོ་རང་ཚོ་གི་ལས་ཀ་ག་ལབ་ན་ད་ལྟ་ཚང་མ་ལ་སོང་ན་ཞིག་རེད། ད་ནོན་པོ་རོ་ཕིཊ་གི་བའི་ལོ་ད་ལོ་ཡར་དེ་འདྲ་ཅིག་བཏང་ནས་ཁོ་རང་ཚོ་གི་ད་ཆ་ཚང་ཅིག་ཚོགས་འདུ་ཚོགས། ཚོགས་འདུ་ནང་ལ་ང་བཅར་བ་ཡིན། དེ་ནང་ལོགས་ལ་དཀའ་ངལ་མེད་པའི་ད་ག་རེ་ནས་ལོ་ཡར་ཚང་མ་ཚོགས་ནས་ད་དེ་དཀའ་ངལ་ཅི་ཡོད་མ་རེད། འདི་གྲུབ་ཚར་བའི་རྗེས་ལ་ཡང་བསྐྱར་ངས་རྒྱུན་ལས་ནང་ལ་ཡར་འཁྱེར་ནས་ད་ལོ་ཡར་གྱི་དེ་རེད་གསུང་གི་འདུག་ཨ་ནི་ད་ལྟ་ལོ་ཡར་ཀ་མི་ཊི་ཚོགས་ཆུང་གི་དེ་རེད་གསུང་གི་འདུག་འགྲིག་གི་འདུག་ལོ་ཡར་གྱི་གསུང་གི་འདུག་མཐའ་མ་རྒྱུན་ལས་ཀྱི་མོས་མཐུན་ཡོད་པས་ད་དེ་རྒྱུན་ལས་སྤྱི་མོས་ཀྱི་མཚན་རྟགས་བསྐྱོན་རེད། འདུག་བྱས་ནས་ཡར་སླེབས་ནས་ཨ་ནི་ལས་གཞི་འདི་མུ་མཐུད་དུ་འགྲོ་གི་ཡོད་རེད། ད་དེ་ལ་དྲང་པོ་བཤད་ན་རོ་ང་དུས་ཚོད་མང་པོ་བཏང་ཡིན། དྲི་བ་མང་པོ་བཏང་ཡིན། ཐུགས་རེ་མང་པོ་བསྩལ། ང་ཚོ་དྲང་པོ་ཤོད། ངས་འདི་ཕྱི་གསལ་ནང་གསལ་གྱི་ཤེས་ཡོད་རེད་བ། ང་སུ་གཅིག་དེ་ལ་ཡ་འབྲེལ་བ་མེད་རྒྱུན་དུ་ནས་རེད་བ། ང་རང་ཚང་མ་ཁྱེད་རང་དེ་ག་ཚོད་ཡོད་ད་གཅིག་པ་གཅིག་རྐྱང་རེད། ང་ཚོ་དེ་སྒེར་གྱི་རྩ་བ་ཉིད་འབྲེལ་བ་མེད། ལྷག་བསམ་རྣམ་དག་ཐོག་ནས་དུས་ཚོད་བཏང་རེད། དེ་རྗེས་སུ་རང་ཞུ་ཡས་ཡིན་རེད་བ། ད་ད་ལྟ་དེ་རིང་མང་པོ་གཅིག་གིས་སེམས་ཁྲལ་བྱེད་ཀྱི་ཡོད་རེད། ཏན་ཏན་ང་ཚོ་ཊི་བེཊ་རང་གི་བའི་ལོ་ནང་ཡོང་ཆོག་རེད་ཆོག་མ་རེད་ལབ་ཀྱི་རེད་བ། ད་དེ་ངས་དཔེ་མཚོན་ཙམ་ཅིག་ཡིན་རེད་བ། ད་ད་ལྟ་ང་ཚོ་སྔོན་མ་ཟླ་ཉིན་ལོ་ང་ཚོ་གི་ད་ལྟ་ཕེ་ཌ་རལ་སི་པེན་ཌིང་ལབ་ནས་དེ་མི་ལི་ཡོན་3་ཞུས་རེད། མི་ལི་ཡོན་3་ཞུས་ནང་ལོགས་ལ་སློབ་གྲྭ་དེ་ཡར་རྒྱས་བཏང་ཡ་རེད། སློབ་གྲྭ་དེ་ཡར་རྒྱས་བཏང་དུས་སྐབས་དུ་ང་ཚོ་རྒྱུན་ལས་ཀྱི་ལས་ཀ་ལྕོགས་ཡ་ཁོ་རང་ཡོད་མ་རེད། བྱས་ཙང་ཤེས་རིག་ནང་ལོགས་ནས་མི་ལི་ཡོན་3་གྱི་ང་ཚོ་སློབ་གྲྭ་དེ་ཡར་རྒྱག་དགོས་བྱུང་ན་ཚོགས་ཆུང་བཙུགས་ཏེ་ངེས་པར་དུ་དགོས་ཡ་རེད། དེ་ཡིན་ཙང་ཡང་དེ་འདྲའི་ཐོག་ནས་ཡང་ང་ཚོ་Conflict of Interest ལབ་དེ་བཀའ་མོལ་གནང་གི་རེད་རེད་བ། དེ་ངས་Conflict of Interest་དེ་བཀའ་མོལ་གནང་ནས་སྡུག་ག་གང་ཡང་མ་རེད་བསམ་གྱི་འདུག་ང་རང་ཚང་མ་བསམ་བློ་བཏང་ནས་སྤྱི་བ་བསམ་བློ་བཏང་ནས་སླེབས་ཀྱི་ཡོད་རེད། གཅིག་གིས་གཅིག་གི་དོགས་པ་སེལ་ཕྱིར་དེ་རིང་སླེབས་རེད་བསམ་གྱི་འདུག་རེད་བ། ང་ཚོ་ཕྱི་གསལ་ནང་གསལ་ཐོག་ནས་སྐད་བཤད་དེ་རིགས་གལ་དཔེ་ཆེན་པོ་རེད། དཔེ་མཚོན་ཙམ་བྱས་ན་རེད་བ། ང་རང་ཚོ་ཚང་མ་ང་ཚོ་ཁང་པ་ཚང་མ་ཡོད་མཁན་རྐྱང་རྐྱང་རེད། མང་ཆེ་ང་ཚོ་ཁང་པ་400000་ལ་200000་མ་ཟིན་ཅིག་ང་ཚོ་སྐྱེད་ཀ་སྤྲད་ཀྱི་ཡོད་རེད་བ། བྱས་ཙང་ང་ཚོའི་སོ་སོ་སྤུ་གུ་གཅིག་གིས་ཁང་པ་ཉོ་གི་ཡིན་ལབ་དུས་ཕ་མ་ཚོ་གིས་རྩ་བ་ཉིད་ནས་འགྲིག་གི་མ་རེད་དེ་ལབ་ཀྱི་མ་རེད་བ། བྱས་ཙང་ད་ང་རང་འདིའི་ཐོག་ནས་ག་རེ་ཡིན་ལབ་ན་དངོས་གནས་དྲང་པོ་ཤོད། ལས་གཞི་འདི་རྩ་ཆེན་པོ་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་ཁོང་སྲིད་སྐྱོང་གཙོས་པའི་གི་འདི་འདྲའི་ལས་གཞི་གལ་ཆེན་པོ་མཐོང་ཕྱོགས་འདི་གྲོས་ཚོགས་ནང་ལོགས་ཁྱེད་གྲོས་ཚོགས་ནང་ལོགས་ནས་དངོས་གནས་ད་མང་མོས་ཐོབ་རྒྱུ་ཅིག་གི་ལས་གཞི་ཅིག་བརྩི་གི་ཡོད་རེད་བ། ད་འདི་ང་རང་ཚོ་ས་གནས་འདི་ནང་ལ་ཡ་སེམས་འཚབ་100%་ཡོད་ཆོག་གི་རེད། ཡིན་ནའི་ད་དེ་རིང་ང་ཚོ་འདིར་དངོས་གནས་ཚང་མས་གི་ཨ་ནི་སོ་སོ་གི་བསམ་ཚུལ་བཤད་དེ་སྤུན་གཅིག་གིས་གཅིག་ལ་ང་ཚོ་ཕོག་དགོས་ཡ་དེ་ལ་ཡོད་བསམ་གི་འདུག་ལས་ཀ་ག་རེ་ནས་ཕྱི་གསལ་ནང་གསལ་རེད་བ། ང་རང་ཚོ་ད་ལྟ་བར་དུ་གཞིས་ཆགས་ཁག་ནང་ལོགས་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བར་དུ་ང་ཚོ་འདུག་འཚོ་ཐུབ་ཡ་དེ། གཞིས་ཆགས་དང་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཐུགས་རྗེ་བཀའ་དྲིན་ཉག་ཅིག་ལ་བརྟེན་བྱུང་ཡོད་རེད་བ། དེ་མ་འོངས་པ་ང་རང་ཚོ་ལོ་100་ནང་ལོགས་ལ་ཡ་ང་ཚོ་དེ་རིང་སུ་གཅིག་ལྷག་གི་མ་རེད། དེ་ཡིན་དུས་ང་རང་ཚོ་མི་ཐོག་མུ་མཐུད་ནས་གནས་ཡ་ལ་ཡ་དེ་འདྲའི་ཅིག་ཡོང་ཡ་ལ་དངོས་གནས་དྲང་པོ་ཤོད། ང་རང་རླབས་ཆེན་གྱི་ལས་ཀ་རེད་བསམ་གྱི་འདུག་ང་རང་ཚོ་ཕྲུ་གུ་ཡིན་ནའི་ཅིག་མ་འོངས་པ་ང་རང་ཚོ་མི་ཐོག་རྒན་པ་གི་དཀའ་ལས་རྒྱག་ཡོད་ལ་ཡ་ཅིག་ཏན་ཏན་ང་ཚོ་ཉི་མ་ཤར་གི་རེད་བསམ་གྱི་འདུག་ར། ང་ལ་ཡ་དོགས་པ་མང་པོ་ཡོད། དང་པོ་འགོ་ཚུགས་དུས་ངས་དྲི་བ་མང་པོ་བཏང་ཡིན། བཤད་རེས་མང་པོ་བཏང་ཡིན། ང་ཚང་མ་ལ་དེ་རིང་འདི་ནང་ལ་སྐལ་བཟང་སྐྱོ་ལགས་རེད། ལྷ་དབང་ལགས་རེད། ང་ཚོ་རྩེད་མང་པོ་ཤོར་རེད། ད་འདི་ང་ཚོ་རྩེད་ཤོར་ཡ་དེ་སྤྱི་པ་རང་